ད་དང་ཨ་རི་གི་ད་ནང་ཞོགས་ཀས་སྔ་པོ་རེད་བ། ཨ་ནི་ག་ལབ་དགོས་རེད། རྒྱ་གར་གྱི་ཨ་ནི་ཁྱེད་རང་ཚོ་ད་མདང་དགོང་འདྲ་བོ་ཅིག་ཡིན་ས་རེད། ད་མདང་དགོང་ལབ་ན་ད་ལྟ་ཡ་ཁྱེད་རང་ཚོ་ད་དགོང་དག་རང་རེད་བ། དེ་འདྲའི་ཅིག་བར་ལ་ཨ་ནི་བཀྲ་ཤིས་སྟོབས་རྒྱལ་རེད་བ། ཁོའི་མིང་བཀྲ་ཤིས་སྟོབས་རྒྱལ་ལུག་རྫི། ཨ་ནི་ཁོ་ལ་ག་ལབ་ཀྱི་རེད། སྲིད་སྐྱོང་འོས་མི་ནས་ཨ་ནི་ག་རེ་འཕོ་འགྱུར་བཏང་འདུག་ལབ་ཀྱི་འདུག་ཨ་ནི་འོ་འདི་གི་སྒང་ལ་ཡིན་དོན་ཚན་དེ། ཨ་ནི་བཀྲ་ཤིས་སྟོབས་རྒྱལ་ལུག་རྫི་ཁོ་རང་ཁྱེད་རང་ཚོ་གི་ཀོན་ཊེག་ལ་ཡོད་པ་ཡིན་ན་ཁོ་ལ་དེ་ཇོ་ཡིན་བྱེད་ན་ཤོག་ལབ་ནས་ལབ་རོགས་བྱེད་ཨ། ཨ་ནི་དེ་མ་ཟད་པ་ཨ་ནི་ད་རིང་ཁྱེད་རང་ཚོ་ང་མཉམ་དུ་དྲི་བ་དྲིས་ལན་དེ་རིགས་བྱེད་ན་ཡག་པོ་འདུག་ལབ་ནས་ཁྱེད་རང་ཚོ་དྲི་བ་ཡོད་པ་ཡིན་ན་ང་ལ་བསྐུར་རོགས་བྱེད་ཨ། ད་ལྟ་ག་རེ་ག་རེ་ཟ། ལུག་རྫི་གི་ག་ས་ལུག་རྫི་ལ་ད་ག་ལབ་དགོས་རེད། སྲིད་སྐྱོང་འོས་མི་ནས་མར་འཕོ་འགྱུར་བྱས་པའི་གི་སྒང་ལ་མདང་དགོང་ངས་ལའིབ་ཐུང་ཐུང་ཅིག་འགྲོ་བ་ཡིན། ཨ་ནི་དེ་གི་འོག་དེ་ལ་འོད་ཟེར་ལབ་མཁན་ཅིག་གིས་ཨ་ནི་ངས་དེ་ལ་ཁོ་གི་པར་ཅིག་བླུགས་ཤག་པར་དེ་ནང་ལ་སྲིད་སྐྱོང་སྤེན་པ་ཚེ་རིང་སྐད་ཆ་བཤད་བསྡད་རྒྱུ་དང་ཨ་ནི་དེ་ལ་གསར་འགོད་པ་ཅིག་གིས་སྐད་ཆ་དྲིས་བསྡད་རྒྱུ་བྱས། ཨ་ནི་རྒྱབ་ལོགས་ལ་རྒྱ་གར་དང་བོད་ཀྱི་རྒྱལ་དར་ཡོད་རྒྱུ་ཅིག་འདུག་ཨ་ནི་ཁོ་གིས་འདི་པར་འདི་བླུགས་ནས་ད་ང་ལ་དེ་གི་སྐོར་ལ་བཤད་དོན་དོར་ད་ཁ་ནང་བརྫངས་ཡོང་གི་ཡོད་རེད་ད། ད་འདི་སྒང་ལ་བཤད་ཆོག་རེད། ངས་ལུག་རྫི་གི་པྲོ་ཕའིལ་ནང་འགྲོ་ནས་ལྟ་ཡིན་ར། ཨ་ནི་ལུག་རྫི་གི་འདི་བི་ཌི་ཡོ་འདི་བཞག་ཤག་འདི་བི་ཌི་ཡོ་འདི་ལྟ་ཚར་བའི་རྗེས་ལ་ར། མི་སུ་གིས་ནས་འདི་སྐད་ཆ་འདི་ཁས་ལེན་གི་མ་རེད། ཨེ་ནི་ཝེ་ཡིས། ཨ་ནི་འདི་ག་གཅིག་པུ་ཚད་གི་མ་རེད། ད་ཅི་རང་རེད། ལུག་རྫི་གི་ཨ་ད་འདི་ག་རེ་ཟ་གཞན་པ་ཅིག་མཉམ་དུ་ཨ་ད་འདི་ག་ལབ་ཀྱི་རེད། སྔོན་མ་RFAགི་ག་རེ་ཟ་ཕོར་མར་ག་ལབ་དགོས་རེད། དྲི་བ་དྲིས་ལན་བྱེད་མཁན་ཡིན་ལབ་ནས་ཨ་ནི་ཁོ་རང་དང་མཉམ་དུ་ཨ་ད་ཁོ་རང་མིང་ལ་རྡོ་རྗེ་དམ་འབྲུག་ལབ་ཀྱི་འདུག་ངས་ཁ་སང་ཁོའི་སྒང་ལ་བཤད་སོང་། འོ་འདི་དེ་མཉམ་དུ་སྐད་ཆ་བཤད་བསྡད་རྒྱུ་དེ་ངས་ཉན་པ་ཡིན་ར། དེ་ནང་ལོགས་ལ་ཡ་ཁོ་རང་ཚོ་བ་ནས་ཁ་ཤས་ཅིག་གིས་མཆན་རྒྱག་ནས་ཨ་ནི་གཞན་པ་གིས་རྒྱལ་དར་བོད་རྒྱལ་དར་བེད་སྤྱོད་བཏང་འདུག་བོད་རྒྱལ་དར་བེད་སྤྱོད་བཏང་འདུག་མདོག་མདོག་རེད་ཤག་ར། ཨ་ནི་ཁ་སང་ངས་གི་ག་རེ་ཟ་བསོད་ནམས་རྡོ་རྗེ་ཧོབ་ཕློཊ་མཉམ་དུ་སྐད་ཆ་བཤད་དུས་སྒང་ལ་ངས་གི་དེ་ལ་བོད་རྒྱལ་དར་གི་བྷྲོ་ཆི་པིན་ཆུང་ཆུང་ཅིག་ཡོད་ར། འོ་འདི་ད་ཁོང་ཚོ་གིས་ལབ་ན་འདི་ཡང་ཅེ་ག་རེ་ཟ་ང་ཚོ་གི་བོད་རྒྱལ་དར་བེད་སྤྱོད་བཏང་གི་འདུག་ལབ། བོད་རྒྱལ་དར་ལབ་ན་བོད་རྒྱལ་དར་ལི་ཊི་ར་ལི་བོད་རྒྱལ་དར་ལབ་དགོས་རེད་ད་མི་མང་། བྷྲོ་ཆི་པིན་ལབ་དགོས་མ་རེད། ཨ་འདི་སྒང་འདི་ག་ཆུང་ཆུང་ཅིག་ཧ་གོ་སོང་ཨ། འོ་འདི་སྒང་ལ་ད་རིང་གླེང་མོལ་བྱེད་ཡ་ཡིན། ཨ་ནི། དེ་འདི་སྒང་ལ་དེ་བྷྲོ་ཆི་པིན་དེ་བྷྲོ་ཆི་པིན་རེད། ངས་བོད་རྒྱལ་དར་བེད་སྤྱོད་བཏང་ཡོད་མ་རེད། བོད་རྒྱལ་དར་ལི་ཊི་ར་ལི་བོད་རྒྱལ་དར་ཡོད་ར། འདི་ངས་བེད་སྤྱོད་བཏང་ཡོད་མ་རེད། ངས་བྷྲོ་ཆི་པིན་ཅིག་བེད་སྤྱོད་བཏང་བ་རེད་ར། ད་ག་ཡོད་མ་རེད། འདི་བྷྲོ་ཆི་པིན་དེ་ངས་ཕྱུ་པ་ནང་ལ་ཡོད་ག་ཡོད་ཡིན་ཙང་ངས་དེ་ག་རང་ལ་དགོངས་པ་འཁྱེར་བ་རེད། ཡིན་ནའི་ད་དུང་ཡིན་ནའི་ཡང་ངས་གི་ག་རེ་ཟ་སྒྲིག་གཞི་དང་འགལ་ཡོད་མ་རེད་ད་ལ། ངས་འོ་དེ་ཅིག་ལབ་ཡ་ཁ་ཤས་གོ་བ་ནོར་གི་འདུག་ན། ཧ་གོ་སོང་ཨ། འདི་མོ་གོ་ད་དུང་ཁ་ཤས་ཀྱི་ད་ར་ལི་ཊི་ར་ལི་ག་ལབ་དགོས་རེད། སྤྱི་འཐུས་ཀྱི་འོས་མི་སྒང་ལ་ཡར་ལངས་མཁན་ཁ་ཤས་ཅིག་གི་ད་བད་ཁོ་ར། བོད་ཀྱི་རྒྱལ་དར་དང་མཉམ་དུ་ཨ་ནི་ཁྱབ་བསྒྲགས་སྐོར་བཏང་རྒྱུ་དེ་ངས་ཀྱིས་མཐོང་སོང་ལབ། ཧ་གོ་སོང་ཨ། ངས་ཀྱིས་མཐོང་སོང་། ད་ལྟ་ང་རང་ཚོ་སྤྱི་འཐུས་ཀྱི་འོས་མི་སྒང་ལངས་མཁན་དེ་ལངས་མཁན་ནང་ནས་ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ད་དངོས་གནས་བོད་རྒྱལ་དར་བེད་སྤྱོད་བཏང་གི་འདུག་ལབ་ན་འོ་འདུག་སེ་བཏང་དགོས་རེད། ཨ་ནི་ངས་ཀྱི་ག་རེ་ཟ་ང་རང་གི་ཨོ་པི་ནི་ཡན་སྒང་ལ་རོ། ང་རང་གི་བསམ་ཚུལ་སྒང་ནས་བལྟས་པ་ཡིན་ན་ད་ག་ལབ་ཀྱི་རེད། འོས་བསྡུ་ལྷན་ཁང་ནས་ཨ་ནི་བོད་རྒྱལ་དར་དང་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་བེད་སྤྱོད་བཏང་མི་ཆོག་པ་བཟོ་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་དང་བོད་རྒྱལ་དར་གཉིས་ཀ་དཔེ་རྩ་ཆེན་པོ་རེད་བ། རྩ་ཆེན་པོ་ཡིན་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་བོད་རྒྱལ་དར་དང་རྒྱལ་བ་རིན་པོ་ཆེ་གི་སྐུ་པར་བེད་སྤྱོད་བཏང་སྟངས་གཉིས་ཀྱི་བཏང་ནས་ཨ་ནི་མི་མང་ལ་མགོ་སྐོར་མང་པོ་གཡོག་གི་ཡོད་ཡིན་ཙང་ཨ་ནི་དེ་གཉིས་དེ་བེད་སྤྱོད་བཏང་ཆོག་གི་མེད་ལབ་ནས་ཕལ་ཆེར་དེ་འདྲའི་ཅིག་ཡིན་པའི་སྐད་ཆ་ཡིན་ས་རེད། ངེད་ཀྱི་ཨོ་པི་ནི་ཡན་རེད། ད་འདི་ང་རང་བསམ་ཚུལ་རེད་ད། ཨ་ནི་འདི་ཕལ་ཆེར་མང་ཆེ་དང་མཉམ་དུ་མཐུན་གྱི་ཡོད་བསམ་གྱི་ཡོད། ག་ལབ་ན་ད་ལྟ་བར་དུ་ང་ཚོ་མི་མང་ཚོ་གང་ག་འགྲིག་གི་མི་འདུག་རྐྱང་རྐྱང་ལབ་བསྡད་ར། འགྲིག་གི་མི་འདུག་ན་ག་འདྲས་མ་འགྲིག་པ་རེད། འོས་བླུག་མཁན་ནི་ང་རང་ཚོ་རང་རེད། ད་དུང་ཡིན་ནའི་མ་འགྲིག་པ་རེད་ལབ་ན་ཨ་ནི་ང་ཚོ་གཅིག་ད་བྱུང་རེད་བ། ག་རེ་བྱུང་རེད་ལབ་དུས་ང་ཚོ་མགོ་སྐོར་ཐེབས་པ་རེད་བ། རའིཊ། མགོ་སྐོར་ཐེབས་དགོས་ཀྱི་རྒྱུ་བ་རྒྱུ་མཚན་ག་བ་རེད་ལབ་ན་བོད་རྒྱལ་དར་དང་རྒྱལ་བ་རིན་པོ་ཆེ་གི་སྐུ་པར་འཁྱེར་ནས་ཡོང་དུས་སྒང་ལ་ཚང་མ་གིས་ཡིན་ཤག་ཤག་བྱས་པ་རེད། འདི་འདས་པའི་ལོ་བཞི་ལྔ་འདི་ནང་ལོགས་ལ་ངས་ད་ག་རང་འགྲེལ་བཤད་བརྒྱབ་པ་རེད་མི་མང་ལ། རྒྱལ་བ་རིན་པོ་ཆེ་ཡིན་ནའི་ཨ་ནི་ཁ་ཤས་ཀྱིས་ད་ཚོང་མ་བརྒྱབ་ཟེར་རེད་ཤག་བླ་མ་བླ་ཆེན་དང་ཨ་ནི་དཔེ་ཆ་དང་ག་ལབ་དགོས་རེད། ནང་ཆོས་དང་གང་ག་ཚོང་རྒྱག་གི་འདུག་བ་ལབ་ནས་ངས་རྟག་པར་བཤད་བསྡད་དེ་ད་ག་རང་རེད། ད་ངས་ཁ་བརྡུང་ག་བ་བཏང་དོ། ངས་མི་ལ་དམའ་འབེབས་ག་བ་བཏང་དོ། རེད་བ། འོ་འདི་ཡིན་དུས་སྒང་ལ་ངས་བཤད་དེ་ད་ག་རང་བཤད་ཀྱི་ཡོད་རེད། འདི་ཚང་མ་ཡིན་དུས་སྒང་ལ་ད་ད་རིང་གི་ཉིན་མོ་ལ་བོད་རྒྱལ་དར་དང་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ཆོག་གི་མེད་ལབ་པ་ཡིན་ན་ཕལ་ཆེར་འོས་བསྡུ་ལྷན་ཁང་ནས་ད་ག་རང་ཡིན་གྱི་རེད། ང་རང་དེ་འདྲས་བསམ་གྱི་འདུག་ད་ལུག་རྫི་ཁོ་རང་གི་ངོས་ནས་བཤད་པ་ཡིན་ན་ཁོ་རང་ད་ཁྲིམས་དང་སྒྲིག་གཞི་ཅིག་བཟོས་ཡོད་རེད། འོས་བསྡུ་ལྷན་ཁང་གིས། འོས་བསྡུ་ལྷན་ཁང་གིས་ཁྲིམས་དང་སྒྲིག་གཞི་བཟོས་ཡོད་རྒྱུ་དེ་གི་འོག་ལ་དངོས་གནས་བྱས་ན་ད་ཁྲིམས་དང་སྒྲིག་གཞི་རེད་ཨ་བསམ་ནས་བརྩི་དགོས་ཀྱི་ཡོད་རེད་བ། ད་ཁོ་གིས་བརྩི་ཡོད་མ་རེད་དེ། ཡིན་ནའི་བརྩི་མི་དགོས་ཡག་གི་རྒྱུ་བ་རྒྱུ་མཚན་ཁོ་ལ་ཡོད་རེད། ཁོ་ལ་ཡོད་དགོས་ཡག་གི་རྒྱུ་བ་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ཁོ་རང་གི་བསམ་ཚུལ་དེ་ག་རེ་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་དང་བོད་རྒྱལ་དར་བེད་སྤྱོད་བཏང་ཆོག་གི་མེད་ལབ་པ་ཡིན་པ་ཡིན་ན། ད་དེ་ལས་ཐབས་སྡུག་ག་མི་འདུག་ལབ་དེ། ད་དེ་ཁོ་རང་གི་བསམ་ཚུལ་རེད་བ། ད་དེ་ང་ཚོ་ཚང་མ་གི་བསམ་ཚུལ་རེད། དྲང་པོ་བཤད་པ་ཡིན་ན་རེད་བ། ང་ཚོ་ལ་དགོས་ཡ་དེ་སྤོབས་པ་བྱེད་ཡ་དེ་རྒྱལ་བ་རིན་པོ་ཆེ་དང་བོད་རྒྱལ་དར་གཉིས་རེད། དེ་བེད་སྤྱོད་བཏང་ཆོག་གི་མེད། ཨ་ནི་བོད་རྒྱལ་གླུ་དང་གསུམ་རེད། དེ་བེད་སྤྱོད་བཏང་ཆོག་གི་མེད་ལབ་པ་ཡིན་ན། ཨ་ནི་དངོས་གནས་བློ་ཕམ་ཡ་ཅིག་ད་རེད་དེ། ཡིན་ན་ཡང་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྐབས་ལ་དེ་གི་སྒྲིག་གཞི་ཅིག་བཟོས་ཡོད་དུས་ག་ལ་ང་ཚོ་དེ་སྒྲིག་གཞི་དེ་ལ་གུས་བརྩི་བྱེད་དགོས་ཀྱི་རེད། ཁྱེད་རང་བོད་རྒྱལ་དར་དང་རྒྱལ་བ་རིན་པོ་ཆེ་ལ་མཆོད་པ་ཕུལ་ཡ་ད་དེ་ཁྱེད་རང་ནམ་ཞག་རྒྱུན་དུ་ག་དུས་བྱེད་ནས་བྱས་ཡིན་ན་ཡང་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྐབས་ལ་ཁྱེད་རང་ཚོ་འདི་མ་བྱེད་ད་ལབ་སྐད་ཆ་ཅིག་རེད་བ། དེ་སྒྲིག་གཞི་ཅིག་བཟོས་ཡོད་རེད། དེ་སྒྲིག་གཞི་ལ་ང་ཚོ་ནན་པོ་བསྡད་དགོས་ཀྱི་ཡོད་རེད་བ། དེ་གཅིག་དང་གཉིས་ལ་མ་རེད། དེ་ཚང་མ་ལ་རེད་བ། ད་དེ་ནང་ལོགས་ནས་ཁ་ཤས་ཀྱིས་རྐང་བཙུགས་ནས་ཨ་ནི་ཁོག་པ་རྒྱག་ནས་ད་ཤེས་རབ་བསྟན་འཛིན་ལབ་མཁན་ཅིག་ཡོད་རེད། དེ་སྔོན་མ་ནས་ང་ལ་མྱི་མང་པོ་བཙལ་གྱི་ཡོད། ད་དེ་རིང་ཁ་སང་ང་རྩ་ལ་ཞེ་དྲག་འཁོར་གྱི་མ་རེད། ད་དེ་ལུག་རྫི་རྩ་ལ་འགྲོ་ནས་འཁོར་བསྡད་ཀྱི་ཡོད་ས་རེད་བ། ཨ་ནི་ག་ས་ལུག་རྫི་ལ་ཊེག་བྱས་ཡིན་ན་ལུག་རྫི་གིས་ཁོས་ཁ་ཅིག་བླུགས་ཡིན་ན་ད་དེ་ནང་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཤད་བསྡད་ཀྱི་ཡོད་དེ། ཨ་ནི་ཁོ་གི་བེད་སྤྱོད་བཏང་ནས་ག་ས་ཁོ་གི་པྲོ་ཕའིལ་ནང་འདུག་དེ་ནང་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཤད་ཡ་དེ་ད་རང་བཤད་ཀྱི་འདུག་བོད་རྒྱལ་དར་རྒྱབ་ལོགས་ལ་ཡོད་པ་ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ག་རེ་བཤད་ཀྱི་འདུག་ལབ་ན། ང་ཚོ་གི་ད་ད་རིང་ད་ཨེ་འདྲས་རེད། དེ་ཡིན་ན་ཡང་མ་འོངས་པ་ལ་སུ་དང་སུ་ཡིན་པ་ཡིན་ནའི་སྲིད་སྐྱོང་ལབ་དུས་སྒང་ལ་ཨ་ནི་སྲིད་སྐྱོང་གི་འོས་མི་སྒང་ལ་ལངས་དུས་སྒང་ལ། སྲིད་སྐྱོང་ཡིན་ན་རེད། ལས་བྱེད་སུ་དང་སུ་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ཁོ་རང་ཚོ་སོ་སོ་ཞབས་བཀྱག་ནས་མར་བབས་ནས་ཨ་ནི་གཞི་ནས་ཨ་ནི་ཡ་ག་ལབ་དགོས་རེད། འོས་ཀྱི་སྒང་ལ་ད་འགྲེམས་སྤེལ་བྱས་ནས་འགྲོ་བ་ཡིན་ན་འགྲིག་གི་ཡོད་རེད་མ་གཏོགས་གཞན་སྤྱི་པའི་གི་རྒྱུ་དཔལ་འབྱོར་ལབ་ན་རེད། སྤྱི་པའི་གི་མཐོང་སྒང་ནས་ཨ་ནི་སྒེར་གྱི་སྒང་ལ་ཁྱབ་བསྒྲགས་བྱས་ནས་འགྲོ་བ་ཡིན་ན་དེ་ཡག་པོ་མཐོང་གི་མི་འདུག་ལབ་ནས་སྲིད་སྐྱོང་གིས་ད་ག་རང་བི་ཌི་ཡོ་ནང་ལོགས་ལ་ལཱསི་དེ་ལ་ལབ་ཀྱི་འདུག་དེ་ལབ་དུས་སྒང་ལ་ཁྱེད་རང་ཚོ་གི་པར་འགའ་ཤས་ཅིག་ཨེ་འདྲས་བཏོན་ནས་གཅིག་པོ་ཁྱེད་ཚོ་ཞེ་པོ་དཔང་རྟགས་རང་ཡིན་ལབ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་སྲིད་སྐྱོང་སྤེན་པ་ཚེ་རིང་ང་ཚོ་བོད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་རེད། སྲིད་སྐྱོང་སྤེན་པ་ཚེ་རིང་ག་བ་དང་ག་བ་འགྲོ་གི་ཡོད་པ་ཡིན་ན་བོད་ཀྱི་རྒྱལ་དར་མཉམ་དུ་ཡོད་ཡོད་པ་རེད། དེ་མ་ཟད་པ་ད་དུང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མིག་གིས་མཐོང་གི་མཐོང་གི་ལ། ལོ་བཞི་དང་ལྔ་དེ་ནང་ལོགས་ལ་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལབ་བསྡད་ས་དེ་ཁོ་སྤྱི་འཐུས་ལ་ལངས་ཀྱི་ཡོད་རེད། དེ་ལ་ག་རེ་བྱས་ནས་བཀར་གྱི་ཡོད་མ་རེད། དྲི་བ་དེ་རེད། དེ་ལ་ག་རེ་བྱས་ནས་བཀར་གྱི་ཡོད་མ་རེད། དངོས་གནས་ད་ང་ཚོ་ལོ་བཞི་ལྔ་དེ་ནང་ལོགས་ལ་ང་ཚོ་ཧ་ཅང་འུ་ཐུག་སོང་། ད་དངོས་གནས་ཧ་ལས་པ་གི་ཨ་ནི་དཀའ་ངལ་མང་པོ་ཅིག་ང་ཚོ་གི་མཐོང་ཡོད་རེད། ཨ་ནི་ད་ག་ནང་བཞིན་གི་ང་ཚོ་གི་ཚོར་ཡོད་རེད། སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་མང་པོ་འཁྲུག་ཡོད་རེད། Justice for this དང་Justice for that སྐད་ཆ་ག་རེ་ར་ཅིག་ཡིན་པ་ཡིན་ནའི་བོད་མི་སྒྲིག་འཛུགས་ལ་ཡན་ལག་བཙུགས་ཡ་འདྲ་བོ་དང་ཨ་ནི་དེ་བོད་མི་སྒྲིག་འཛུགས་ཀྱི་ཡ་གི་སྒང་ལ་ཡོད་མཁན་དེ་ཚོ་ལ་ཡན་ལག་བཙུགས་ཡ་འདྲ་བོ་དང་དེ་འདྲས་རྐྱང་རྐྱང་བྱས་ཡོད་དུས་སྒང་ལ་ངས་སྤྱི་ཚོགས་འདི་ནང་ལོགས་ལ་གཙང་མ་བཟོས་ནས་དེ་འདྲས་མ་རེད་ད་དེ་འདྲས་རེད་ད་ལབ་ནས་ལབ་ཡིན་ར། དེའི་སྒང་ག་ལབ་ཚར་རྗེས་ལ་ད་ད་རིང་ང་ཚོ་བསམ་བློ་བཏང་ཡ་དེ་ག་རེ་རེད་ལབ་པ་ཡིན་ན་ང་ཚོ་ལ་འདི་ལྟ་བུ་དེ་དགོས་ཀྱི་ཡོད་མ་རེད། དམིགས་བསལ་གྱི་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡོད་པའི་གི་སྤྱི་འཐུས་45ནང་ལོགས་ལ་སྤྱི་འཐུས་འགའ་ཤས་ཅིག་ཕ་གི་ག་ས་ཁེ་ན་ཌ་ལ་འགྲོ་ནས་ཁེ་ན་ཌ་གི་སྡིངས་ཆ་སྒང་ནས་རྩམ་པ་སྐམ་པོ་སྒམ་གྱི་ཡིན་ལབ་ཡ་འདྲ་བོ་སྐད་ཆ་ཅིག་བཤད་ནས་སོ་སོ་གི་དབུ་མའི་ལྟ་བ་གི་སྒང་ནས་གོམ་ཆུང་ཀློག་ནས་ཨ་ནི་བད་ཁོ་རང་རང་བཙན་ཁ་ལ་འཁྱེར་ནས་རྒྱུགས་འགྲོ་ནས་སྤྱི་ཚོགས་ནང་ལ་དཀྲུག་ཤིང་དང་དགག་བྱ་རྒྱག་ཡ་གི་སྐད་ཆ་རྐྱང་རྐྱང་བཤད་ཡོང་དུས་སྒང་ལ་དེ་ཚོ་ལ་བོད་མི་མང་མི་སྒེར་རྡ་རམ་ས་ལ་ལ་བབས་ནས་ས་ཕྱི་རྒྱལ་ཡོ་རོབ་ག་བ་ག་ས་ནས་མར་རྡ་རམ་ས་ལ་ལ་བབས་ནས་རྡ་རམ་ས་ལ་ལ་བོད་མི་མང་གིས་ཁོ་ཚོ་ལ་ད་འདི་སྒང་ལ་ཁྱེད་རང་ཚོ་དགོངས་དག་ཞུ་དགོས་ཡོད། ཡ་རབས་བཟང་སྤྱོད་སྒང་ནས་དགོངས་དག་ཞུ་དགོས་ཡོད། མར་བབས་དགོས་ཡོད། རྐུབ་བཀྱག་བཞག་རོགས་གྱིས་ལབ་དུས་སྒང་ལ་བཞག་གི་འདུག་གས། བཞག་གི་མི་འདུག་ཨ། འོ་འདི་ད་འདི་འདྲ་བོ་འདི་འདྲ་ད་རྐུབ་བཀྱག་སྒང་ལ་བསྡད་ཚར་ན་རྐུབ་བཀྱག་ནས་མར་ཐོན་ཐུབ་ཀྱི་ཡོད་མ་རེད། རྐུབ་བཀྱག་ནས་མར་རྐུབ་བཀྱག་བཞག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་རྐུབ་བཀྱག་ལ་བཞག་ཡག་སྔོན་ལ་ང་ཚོ་གི་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་ད་ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་རྩ་ཆེན་པོ་ཞེ་པོ་རེད། ཨ་ནི་དཔེ་དོ་སྣང་ཟབ་ཆེན་པོ་བྱེད་དགོས་ཀྱི་རེད། ཚང་མས་ཀྱི་གྲུང་རི་རི་བྱེད་དགོས་ཀྱི་རེད། ཨ་ནི་གང་གཟབ་གཟབ་བྱེད་དགོས་ཀྱི་རེད། ཡག་པོ་ཅིག་བཟོ་དགོས་ཀྱི་རེད། བརྟན་པོ་ཅིག་བཟོ་དགོས་ཀྱི་རེད་ལབ་དུས་སྒང་ལ་ད་སྲིད་སྤྱི་ག་རེ་ཟ་འོས་བསྡུ་ལྷན་ཁང་གིས་དབུས་འོས་བསྡུ་ལྷན་ཁང་གིས་གང་གཟབ་གཟབ་ཡིན་པའི་གི་སྐད་ཆ་ཅིག་རེད་དེ། གང་གཟབ་གཟབ་དང་མཉམ་དུ་དབུས་འོས་བསྡུ་ལྷན་ཁང་ལ་བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་གིས་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཟེར་མཁན་མི་དེ་ཁྱེད་རང་ཚོ་འཐུས་ཤོར་ཤོར་གྱི་འདུག་དེ་དང་མཉམ་དུ་ཀུན་དགའ་འཕྲིན་ལས། དེ་དང་མཉམ་དུ་སྐལ་རྡོར་ཨོ་དཀར་ཚང་ལབ་འདྲ་བོ་དེ་ཚོ་དེ་ཁྱེད་རང་ཚོ་གུ་ཡངས་ཤོར་གྱི་འདུག་ལབ་ངས་འདི་ཅིག་ཞུ་ཡ་ཡིན། དེ་དང་མཉམ་དུ་རང་བཙན་ཁ་ལ་འཁྱེར་ནས་འགྲོ་ནས་སྤྱི་ཚོགས་ནང་ལོགས་ལ་མི་མང་དཀྱིལ་མང་ལ་དཀྲུག་ཤིང་བརྒྱབ་ནས་ངས་རང་གཞོན་ནུ་གི་སྡིངས་ཆ་སྒང་ལ་ལངས་ནས་རང་བཙན་རྩོད་ཡ་གི་སྐད་ཆ་གཅིག་པོ་བཤད་ཀྱི་མེད་ད། དམིགས་བསལ་གྱི་སྤྱི་ཚོགས་ནང་ལ་རང་བཙན་ཁ་ལ་འཁྱེར་ནས་འགྲོ་ནས་ང་རང་ཚོ་བོད་མི་མང་གཡང་ལ་གཡུག་ཡ་དང་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་མཚན་ནེ་པ་ལི་གི་སྤྱི་ཚོགས་ནང་ལ་བྲུས་ཡ་དང་ནེ་པ་ལི་གི་རྙོག་དྲ་ག་འདྲས་བྱུང་སོང་དེ་ནང་ལ་བྲུས་བླུག་ཡ་དང་དེ་ཚོ་གང་ག་བྱས་ཚར་དུས་གང་ན་དེ་དང་དེ་འདྲ་བོ་མི་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རིང་གི་ཉིན་མོ་ལ་སྤྱི་འཐུས་ཀྱི་འོས་མི་ལ་ཡིན་ན་རེད། སྲིད་སྐྱོང་གི་འོས་མི་ལ་སླེབས་ཀྱི་འདུག་ན་དེ་ལ་གཟབ་གཟབ་བྱེད་དགོས་ཀྱི་འདུག་ལབ་འོ། དེ་མ་ཟད་པ་དེ་གང་ག་ཕར་ཟུར་ལ་བཞག་ནས་ང་རང་ཚོ་ནང་ལོགས་ལ་སུ་དང་སུ་དང་མཉམ་དུ་འགྲན་བསྡུར་བྱས་པ་ཡིན་ན་འགྲན་བསྡུར་ཡང་དག་པ་ཅིག་བྱེད་རོགས་བྱས་ལབ་ནས་ང་ཚོ་བཤད་ད་ག་རང་བཤད་ཀྱི་ཡོད་རེད་ད། མ་གཏོགས་དེ་སྤྱི་ཚོགས་ནང་ལོགས་ལ་རྙོག་པ་རང་འཇགས་འཁྱེར་ཡོང་པ་ཡིན་ན་ད་ལྟ་བར་དུ་འདས་པའི་ལོ་བཞི་དེ་ལ་ང་ཚོ་དཀའ་ངལ་སྡུག་པོ་འདི་ག་མྱངས་སོང་། ད་ལྟ་ཡང་ལོ་མཇུག་མ་ལོ་ལྔ་དེ་ལ་ཡང་ང་ཚོ་དཀའ་ལས་ད་ག་རང་རྒྱག་ཡ་རེད་པས་ལབ་དེ་ང་ཚོ་དྲི་བ་ད་ག་རང་རེད། དེ་བྱས་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ག་རེ་བྱེད་ཀྱི་ཡིན་པ་ལབ་ནས་ངས་ད་ལྟ་མ་རེད་ད། ངས་ཀྱི་ད་ལྟ་བསོད་ནམས་རྡོ་རྗེ་ཧོབ་ཕློ་ལབ་མཁན་ཁོ་རང་གིས་དྲི་བ་དྲིས་ལན་བྱེད་ཡ་གི་ངས་དེ་བ་ནི་ངས་ཁ་སང་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དྲི་བ་དྲིས་ལན་བྱེད་མཁན་གྱི་དོན་ངེས་མི་འདུག་དེ་དང་བླངས་ང་རང་དོན་གྱི་ཡིན་ལབ་ནས་ངས་ཉིན་དང་པོ་དང་ཉིན་གཉིས་པ་ལ་ནི་ཉི་མ་བདུན་ཀོན་ཊི་ནིའུ་འདུག་བྱེད་ཀྱི་ཡིན་ལབ་ནས་ཉི་མ་དང་ཉི་མ་བྱས་ནས་ངས་ཉི་མ་བདུན་བྱས་ནས་སེ་ཤན་བདུན་ངས་འདུག་བཟོས་ཡིན་པ། འོ་དེ་དུས་སྒང་ནས་ངས་ཀྱི་ཁོ་རང་ཚོ་སུ་དང་སུ་ལ་ངས་ཀྱི་མིག་དཔེ་སྟོན་པ་རེད། དེ་ནས་བྱས་ནས་ཧོབ་ཕློ་གི་དྲི་བ་དྲི་ཡ་འགོ་བཙུགས། ད་དེའི་རྗེས་ལ་ཨ་ནི་ཁོ་རང་ཚོ་འདོད་པ་མ་ཁེངས་ནས་ག་བ་ག་ས་ནས་དྲི་བ་བསྐུར་མཁན་མང་ཅིག་སླེབས་ཡོང་གི་འདུག་ཨ། དྲི་བ་བསྐུར་མཁན་མང་ཅིག་སླེབས་ཡོང་གི་འདུག་ཨ། དེ་དྲི་བ་བསྐུར་མཁན་མང་ང་སླེབས་ནས་མདང་དགོང་ད་རིང་འདི་བ་ལ་མི་དེ་ཚོ་ག་རེ་ལབ་ཀྱི་འདུག་ལབ་ན་དེ་ལ་ཡ་གཅིག་ལབ་ཀྱི་འདུག་ཕ་གི་ལ་ཡ་གཅིག་ལབ་ཀྱི་འདུག་ཚུར་ལ་ཡ་གཅིག་ལབ་ཀྱི་འདུག་གང་ག་ལྟ་ནས་ལྟ་ཚར་གི་མི་འདུག་དུས་ཚོད་ཁོ་རང་འདང་གི་མི་འདུག་ས་ཁ་ཡོད་མ་རེད། ངས་ད་ག་རང་བཤད་ཀྱི་ཡོད་རེད། ང་རང་ཚོ་དེ་ཨ་རིའི་ནང་ལོགས་ལ་སྤྱི་འཐུས་ལངས་མཁན་དེ་ཚོ་ཡིན་པ་ཡིན་ནའི་ད་རིང་གི་ཉིན་མོ་ལ་ཨ་རིའི་ནང་ལོགས་ལ་སྤྱི་འཐུས་ཀྱི་འོས་མི་ལངས་མཁན་མང་ཆེ་ཅིག་འདུག་རོ། འདི་རྒྱ་གར་འདྲ་བོ་ནི་མ་རེད་རོ། ཨ་ནི་འདི་ག་ལ་གང་ག་ཌོ་ལར་རེད། དུས་ཚོད་རེད། དུས་ཚོད་ པེ་ཤག་ད་ཨ་རི་ལ། འོ་དེ་ཡིན་དུས་སྒང་ལ་ང་རང་ངས་ག་རེ་ལབ་ལབ་ན། ད་ག་རང་གི་ཉི་མ་བདུན་གྱི་ཨ་ནི་ལའིབ་སེ་ཤན་ནང་ནས་ངས་ག་རེ་ལབ་ལབ་ན། ང་ཚོ་ཚང་མ་གཅིག་ག་རེ་ཟ། ག་པར་འགྲོ་གི་ཡོད་པ་ཡིན་ན་མཉམ་དུ་མཉམ་དུ་སྡིངས་ཆ་གཅིག་ལ་ཐོན་པ་ཡིན་ན། དེ་ང་རང་ཚོ་ལ་འགྲོ་སོང་བ་གི་ནང་ལོགས་ལ་འགྲོ་སོང་ཡང་དེ་སེབ་ཆགས་ཀྱི་རེད། མཉམ་དུ་མི་མང་གི་དུས་ཚོད་ལ། གཙོ་བོ་དེ་མི་མང་གི་དུས་ཚོད་ལ་ང་ཚོ་གི་གུས་བརྩི་བྱེད་དགོས་ཀྱི་འདུག་མ་གཏོགས། ང་རང་རང་གཉིས་གཉིས་གཅིག་པོ་རྒྱུགས་ས་རྒྱུ་འདུག་རྒྱུ་ཕྱིན་འགྲོ་བསྡད་པ་ཡིན་ན། དེ་མི་མང་གི་དུས་ཚོད་ལ་ང་ཚོ་གུས་བརྩི་མ་བྱེད་པ་འདྲ་བོ་ཆགས་ཀྱི་འདུག་ཁྱེད་རང་གིས་བཤད་ཐུབ་པ་ཡིན་ན་རེད། ཁྱེད་རང་གིས་འཇོན་གྱི་ཡོད་པ་ཡིན་ན་རེད། ཁྱོད་རང་འགྲོ་ཐུབ་ཡ་གི་དཔལ་འབྱོར་ཡོད་པ་ཡིན་ན་རེད། ང་ཚོ་མི་མང་གི་དུས་ཚོད་ལ་བསྟུན་དགོས་ཀྱི་རེད་ད། མི་མང་གི་དུས་ཚོད་ལ་གུས་བརྩི་བྱེད་དགོས་ཀྱི་རེད་ད། མ་གཏོགས་མི་མང་དོ་སྣང་བྱེད་ཀྱི་མི་འདུག་མི་མང་དོ་སྣང་བྱེད་ཀྱི་མི་འདུག་མི་མང་ཆབ་སྲིད་ལ་ཡ་མེད་རེད་ཤག་ལབ་ནི། ཨ་ནི་དེ་འདྲས་བྱས་ནས་མི་མང་ལ་དེ་དབང་ཡོད་རེད་ད། དེ་ང་ཚོ་གི་ཡག་པོ་བྱེད་དགོས་མ་དེ་བྱས་ནས་སྤྱི་འཐུས་འོས་མི་ལ་ལངས་མཁན་སུ་དང་སུ་ཡིན་པ་ཡིན་ན། ང་རང་ཚོ་གང་ག་སྐད་ཆ་བཤད་ནས་གྲོས་བསྡུར་བྱས་ནས། ཨ་ནི་བབས་ས་ལ་མཉམ་དུ་བབས་ཀྱི་ཡིན་པས། ག་འདྲས་བྱེད་ཀྱི་ཡིན་པས་ལབ་ནི་ངས་སྤྱི་ཚོགས་དྲ་རྒྱ་སྒང་ནས་ངས་འདུག་བཤད་པ་ཡིན། ཡ་བྱེད་མཁན་སུ་ཡང་མི་འདུག་ཁ་ཤས་ལ་ངས་རྐང་བཙུགས་ནས་མེ་སེ་ཇི་བཏང་ཡིན། ཡ་བྱེད་མཁན་མི་འདུག་འོ་དེ་འདྲའི་ཡིན་དུས་སྒང་ལ་དེ་གང་ག་ཡ་མེད་ན་ང་ཆུང་ཆུང་དན་ཆུང་དྲགས་ནས་རེད། ཡ་མེད་ན་ཁོ་རང་ཚོ་གི་གོ་གི་ཁོ་ར་ཡོད་མ་རེད། དེ་འདྲའི་མི་གི་མི་ལ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་གོ་གི་མི་འདུག་དེ་ནས་མ་དྲ་རྒྱ་སྒང་ནས་བཤད་ནས་མི་ལྟ་མཁན་འདི་ག་མང་པོ་ཡོད་རེད། དེ་གི་བརྒྱུད་ནས་ནམ་ཞག་རྒྱུན་དུ་བི་ཌི་ཡོ་གཏུབ་གཏུབ་ནས་ཡ་སྐད་མ་སྐད་བྱེད་ཡ་དགའ་ཅིག་ཡོད་རེད། ད་དེ་འདྲའི་གི་གནས་སྟངས་སྒང་ལ་ཁོ་རང་ཚོ་གི་སྐད་ཆ་དེ་སྐད་ཤེས་ཀྱི་མི་འདུག་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་དཀྲུག་མཁན་ཡོད་ཐག་ཆོད་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་ནང་ཁོག་ལ་སྤྱི་འཐུས་འོས་མི་སྒང་ལངས་ཀྱི་ཡིན་ལབ་མཁན་ཚོ་གང་ག་ར་ཅོ་སྐྱེས་ནས་རྦད་ཁོ་རང་ཞེ་པོ་ག་ཡིན་མདོག་མདོག་བྱས་པ་རེད་མ་གཏོགས། ཁོ་ཚོ་ལ་གོ་བ་གོ་ཡ་གི་ཨམ་ཅོག་དེ་ཡོད་མ་རེད། དེ་ཡིན་ཚར་དུས་སྒང་ལ་ཁོ་ཚོ་མི་མང་ལ་བསམ་བློ་ཡང་གཏང་གི་ཡོད་མ་རེད། དེ་ཡིན་ཚར་བའི་རྗེས་ལ་ཁོ་རང་ཚོ་ལ་ཀོ་མུ་ནི་ཀེ་ཤན་གེབ་ལབ་ཡ་ཅིག་ཡོད་རེད། ཀོ་མུ་ནི་ཀེ་ཤན་གེབ་ལབ་ཡ་དེ་ཡོད་ཚར་བའི་རྗེས་ལ་མི་དེ་འདྲས་ང་ཚོ་སྤྱི་འཐུས་ནང་ལ་ལངས་ཆོག་ཡོད་མ་རེད། ད་ལྟ་བར་དུ་ང་ཚོ་དཀའ་ངལ་འདུག་ལབ་ཡ་དེ་སྤྱི་འཐུས་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་དེ་ཚོ་གང་ག་ཀོ་མུ་ནི་ཀེ་ཤན་གེབ་ཆགས་ནས་རང་རེད་བ། གཞན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཀ་ལ་ཀ་ཁ་ལ་ཁ་ག་ལ་ག་ལ་ལབ་ཀྱི་ལབ་ཀྱི་ལབ་ཡ་ཁོ་རང་ཚོ་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ག་ཅི་ལབ་ན་དེ་ལ་མི་ཡོད་ཡིན་རྒྱུ་དེ་མི་དེ་ཚོ་གང་ག་ལྷ་རམས་པ་དང་འབུམ་རམས་པ་དང་དགེ་བཤེས་རྐྱང་རྐྱང་རེད། ཡིན་ན་ཡང་གོ་བརྡ་འཕྲོད་ཀྱི་ཡོད་མ་རེད། དེ་སློབ་སྦྱོང་མེད་པའི་གི་རྟགས་མ་རེད་ད། དེ་ག་རེ་ལབ་པ་ཡིན་ན་གོ་རྟོགས་མེད་པའི་གི་རྟགས་རེད། དེ་ག་ལབ་ན་གོ་ཤེས་ཀྱི་ཡོད་མ་རེད། ཨམ་ཅོག་ཡོད་མ་རེད། ངས་ད་རང་བཤད་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་ང་རང་ཚོ་གི་སྡེ་བ་ལ་སྤྱི་འཐུས་དེ་ཚོ་གཅིག་ལབ་ནས་སོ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 ་རྒྱུགས་འགྲོ་གི་ཡིན་ལབ་ཡ་ཅོ། ཁྱེད་རང་རྒྱུགས་ཐུབ་ཀྱི་ཡོད་ཀྱི་རེད། ཡིན་ནའི་མི་མང་ཕར་ཕྱོགས་ལ་སྙིང་རྗེ་དགོས་ཀྱི་རེད། མི་མང་ལ་དུས་ཚོད་ལ་ཤ་ཚ་དགོས་ཀྱི་རེད་བ། དེ་འདྲའི་བྱས་ནི་ཨ་ནི་སོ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 ་ཁ་གཙང་དགོས་འགྲོ། ཨ་ནི་ང་ཁོ་ད་ཁ་སང་ང་མི་མང་ཁ་ཤས་ཅིག་ལ་ད་ང་འོས་རག་ཁོ་ར་ལས་ཀྱི་མེད། མི་མང་ཁ་ཤས་ལ་ང་འོས་ལ་དཔེ་ང་ལ་ཁ་སང་རེ་བ་ཆེན་པོ་ཡོད་ལབ་ནི་དེ་འདྲའི་བྱེད་ཀྱི་ཡོད་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་དེ་གབ་ཤག་ནུ་གི་འདུག་ལབ་དེ་དེ་ག་རང་རེད། ད་མི་མང་གཞན་ངས་ཀྱི་དེ་ནི་མ་བསམ་བློ་བཏང་ནི་ང་རང་ཚོ་སྤྱི་འཐུས་དེ་ཚོ་གང་ག་ཁ་འདོན་བྱས། ཁ་འདོན་བྱས་ནི་དུས་ཚོད་གཅིག་ལ་ཨ་ནི་ས་གནས་འདི་དང་འདི་འདྲ་བོ་བྱས་ནས་ང་ཚོ་གི་འདུག་བྱས་ནས་ཁ་ས་བགྲོ་གླེང་བྱེད་ག་འགྲོ་བ་ཡིན་པ་ཡིན་ན། ཨ་ནི་མི་མང་གི་དྲི་བ་དེ་ང་རང་ཚོ་ཚང་མས་ཀྱི་ལན་ད་ག་རང་ལ་རྒྱབ། མི་མང་གི་ག་རེ་བྱེད་ཀྱི་རེད། མི་མང་གི་བསམ་བློ་བཏང་གི་རེད་བ། ཨ་ནི་འདིའི་སྒང་ལ་འདི་ག་ས་འདི་ངེད་ཀྱི་པར་ཊི་དང་འདི་ཁོ་གི་པར་ཊི་དང་ལབ་ཡ་དེ་འདྲ་ཡོད་མ་རེད་བ། དེ་ཡིན་དུས་སྒང་ལ་མི་མང་སུ་དང་སུ་ཡིན་པ་ཡིན་ནའི་ཡོང་ཚར་བའི་རྗེས་ལ་ཉན་གྱི་རེད་བ། ཁོ་གི་པར་ཊི་དང་ངའི་པར་ཊི་ལབ་ཡ་དེ་འདྲ་ཡོད་མ་རེད་བ། དེ་འདྲ་ཉན་ཚར་དུས་སྒང་ལ་གཅིག་བྱས་ན་མི་མང་བསམ་བློ་གསར་པ་བཏང་ཤེས་མཁན་ཡོང་སྲིད་ཀྱི་རེད། རེད་བ། གཅིག་བྱས་ན་མི་མང་ག་ལབ་དགོས་རེད། ད་ལྟ་བར་དུ་གོ་ནོར་ཐེབས་བསྡད་མཁན་ཅིག་ཡིན་ན་གོ་བརྡ་འཕྲོད་མཁན་ཅིག་ཡོང་གི་རེད། གཅིག་བྱས་ན་གོ་བརྡ་འཕྲོད་བསྡད་མཁན་ཅིག་ཡིན་ན་དེ་ལ་ཡིན་ནའི་བསམ་བློ་གསར་པ་ཅིག་ཤར་སྲིད་ཀྱི་རེད། དེ་འདྲས་བྱས་པ་ཡིན་ན་ང་ཚོ་གཅིག་སྒྲིལ་ལ་འཁྱེར་ཡོང་གི་རེད། མི་མང་ཡིན་ནའི་ང་ཚོ་གཅིག་སྒྲིལ་ལ་འཁྱེར་ཡོང་ཐུབ་ཀྱི་རེད། ཡི་གེ་ནི་སྤྱི་འཐུས་དེ་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་བཤད་བཞག་དུས་སྒང་ལ་ད་མི་ཕ་ག་དང་ཚུ་ག་སོ་སོ་ནམ་ཞག་རྒྱུན་དུ་རྒྱབ་སྐྱོར་བྱེད་མཁན་དང་མ་བྱེད་མཁན་གྱི་བར་ལ་སླེབས་ཡོང་དུས་སྒང་ལ་གཅིག་བྱས་ན་རྒྱབ་སྐྱོར་མང་ང་ཡང་རག་སྲིད་ཀྱི་རེད། རྒྱབ་སྐྱོར་རག་བསྡད་རྒྱུ་དེ་ལ་གཅིག་བྱས་ན་རྒྱབ་སྐྱོར་མ་རག་ཡང་སྲིད་ཀྱི་རེད། ག་རེ་བྱས་ལབ་ན་དེ་སོ་སོ་པར་ཕོར་མེན་སི་སྒང་ལ་རག་ལས་ཀྱི་རེད་བ། ངས་བཤད་དེ་ད་ག་རང་བཤད་ཀྱི་ཡོད་རེད་ད། ཡིན་ན་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་མི་དེ་སྤྱི་ཚོགས་ནང་ལོགས་ལ་དགག་བཞག་བཏང་ཡག་གི་རང་ལས་ཀ་བྱས་ནས་འགྲོ་གི་ཡོད་དུས་སྒང་ལ་ད་ལྟ་བར་དུ་ང་ཚོ་སྐད་ཤོར་བསྡད་ཡ་དེ་ག་རེ་ལབ་ན་བོད་མིའི་སྒྲིག་འཛུགས་དེ་གཏོར་བཤིག་ཐེབས་ཀྱི་འདུག་བོད་མིའི་སྒྲིག་འཛུགས་དེ་འབུ་འབུ་ནས་གཏོར་བརླག་འཕྲོ་བརླག་བཏང་གི་འདུག་ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། དེའི་ནང་ལོགས་ལ་འཛུལ་ག་ཡོང་མཁན་དེ་ཚོ་ཧམ་པ་བཤད་ནས་འཛུལ་ག་ཡོང་གི་འདུག་ད་ཟེར་ནས་ང་ཚོ་བཤད་ད་ག་རང་བཤད་ཀྱི་ཡོད་རེད། ཨ་ནི་དེ་གཅིག་པུ་ཚད་ཀྱི་མ་རེད། འདས་པའི་ལོ་འདི་ག་དེ་ནང་ལོགས་ལ་ཨ་ནི་ཁ་ཤས་ཅིག་གིས་བོད་མིའི་སྒྲིག་འཛུགས་ཁ་རྩང་བཙུགས་ཀྱི་ཡིན་གྱི་སྐད་ཆ་བྱས་བཤད་པ་རེད། ད་ཁ་རྩང་བཙུགས་མ་ཐུབ་དེ་གང་ད་ག་རང་ལ་འཚང་ཁ་རྒྱག་ག་ཡོང་ནས་རྐང་བཙུགས་ནས་དེ་ག་རང་ནང་ལོགས་ལ་མ་ཤོང་གི་མ་ཤོང་གི་ཡར་འཛུལ་ཡོང་ནས་ཨ་ནི་འཚང་ཁ་ཅིག་རྒྱག་ཡོང་དུས་གང་ལ་དེ་གི་རྣམ་འགྱུར་ག་རེ་སྟོན་གྱི་ཡོད་རེད་ལབ་དུས་གང་ལ་དངོས་གནས་ད་དངོས་གནས་ཁྱད་ཆོས་ཅིག་ཡོད་ན་ནི་ཨོ་ཙི་རེད། ཁྱད་ཆོས་མེད་ན་ད་དཔེ་བསགས་ར། ཁྱད་ཆོས་ཡོད་ནི་ང་ཚོར་ཕན་ཐོགས་ཀྱི་ཡོད་ན་ཨོ་ཙི་རེད། ཁྱད་ཆོས་མེད་ནི་ད་ག་ཚོད་རྐུབ་བཀྱག་བཀང་ནས་བཞག་ཡ་ཡིན་པ་ཡིན་ན་ང་ཚོ་རྗེས་ལུས་སྒང་ལ་རྗེས་ལུས་རེད་ད་ལས་ཅོ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་བྱས་ནི་ཨ་ནི་ང་ཚོ་ག་ལབ་དགོས་རེད། འོས་བསྡུ་ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཨ་ནི་འགྲོ་སྟངས་དེ་འགྲོ་ལ། ག་ལབ་དགོས་རེད། ད་འགྲོ་སྟངས་དེ་ཡག་པོ་འགྲོ་གི་མི་འདུག་ཚགས་ཚུད་པོ་ཆགས་ཀྱི་མི་འདུག་གཞན་མེད་ན་ད་དྲི་བ་དྲི་མཁན་དེ་ཚོ་ཁ་ཤས་ཅིག་ལ་ངས་ལབ་ཡིན། ཁྱེད་རང་ཚོ་གི་དྲི་བ་ང་ལ་བསྐུར་གི་ཡིན་ད་ཁོ་ལ་བསྐུར་གི་མེད་ལབ་ཡ་དེ་མ་ལབ་རོགས་བྱེད། ཨ་ནི་ཁྱེད་རང་གིས་དྲི་བ་བསྐུར། ཕ་གི་ལ་ཡ་དྲི་བ་བསྐུར། ཕ་གི་ལ་ཡ་དྲི་བ་བསྐུར། ཨ་ནི་དེ་ནས་མ་ཡུ་ཊུབ་པར་གང་ག་གིས་དྲི་བ་བསྐུར་ཡ་བྱེད་དུས་གང་ལ་མི་མང་ཨོལ་རེ་ཌི་ང་ལ་ལབ་ཀྱི་འདུག་མི་མང་གིས་ད་ལྟ་ནས་ལབ་ཀྱི་འདུག་ཨ་མ་ད་དེ་རིང་ཁ་སང་བཤད་མཁན་མང་ང་ཞིག་འདུག་སུ་སུ་ལ་ཉན་དགོས་རེད། སུ་སུ་ལ་ཉན་དགོས་རེད། མགོ་ཚོས་ཀྱི་མི་འདུག་ས་ཁག་མེད། འོ་དེ་ཆགས་ཀྱི་རེད། འོ་དེ་ཆགས་ཀྱི་རེད་ལབ་ངས་ཧ་གོ་གི་ཡོད། ཡིན་ཙང་ཨ་ནི་ངས་དང་པོ་ལ་རེད། འོས་བསྡུ་ལྷན་ཁང་ལ་ངས་ཀྱི་འབོད་སྐུལ་ག་རེ་ཞུ་རེད་ལབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་སྐལ་རྡོར་ཨོ་དཀར་ཚང་དང་དེ་ག་རེ་ཟ། ཀུན་དགའ་འཕྲིན་ལས་དང་ཨ་ནི་ད་ནི་གཞོན་ནུ་དང་ SFT དང་འདི་སྒང་ནས་ལངས་ཡོང་མཁན་དེ་སྤུ་གུ་དེ་ཚོ་ཁོ་རང་ཚོ་ད་རིང་ང་རང་ཚོ་དེ་ག་ལབ་དགོས་རེད། བལ་ཡུལ་ནང་ལོགས་ལ་གནས་སྟངས་ནང་ལོགས་ལ་བོད་པ་དང་རྒྱལ་བ་རིན་པོ་ཆེ་གི་མཚན་བྲིས་བཞག་རྒྱུ་འདི་སྒང་ལ་ཚིག་གཅིག་བཤད་ཕོད་མ་སོང་། དེ་ག་རེ་རེད། དེའི་སྒང་ལ་ང་ཚོ་ཁྱེད་རང་ཚོ་གི་དམ་དྲག་བྱེད་ཀྱི་རེད་པས་བྱེད་ཀྱི་མ་རེད་པས། དེ་འདྲའི་གི་ལྟ་བ་ལངས་ཕྱོགས་ཨ་ནི་མགོ་གཉིས་གཉིས་ཀྱི་བསམ་བློ་འཁྱེར་ནས་ཡོང་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡིན་ན་ལབ་ནས། ཡང་མིན་ན་ཁོ་རང་ཚོ་རང་བཙན་རྩོད་འགྲོ་གི་ཡིན་ལབ་མཁན་དེ་ཚོ་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལ་ལངས་ཀྱི་ཡོད་པ་ཡིན་ན་མགོ་བཏགས་ཞུ་གི་ཡོད་རེད་པས་ལབ་ནས་ངས་དྲི་བ་བཏང་རང་ཡིན། ཡང་མིན་ན་ཨ་ནི་ཁ་འདི་མ་ཚད་པ་ད་ཀུན་དགའ་འཕྲིན་ལས་འདྲ་བོ་ཡིན་པ་ཡིན་ན་དཔང་རྟགས་དང་མཉམ་དུ་རེད་ད། དེ་དཔང་རྟགས་མེད་པ་སྐད་ཆ་མ་རེད་ད། རྡོ་རྗེ་དམ་འགྲོ། དཔང་རྟགས་མེད་པ་སྐད་ཆ་མ་རེད་ད། ཧ་གོ་སོང་ཨ། དཔང་རྟགས་ཡོད་པའི་སྐད་ཆ་རེད། ངས་ད་ཅི་ཁོ་གི་ལའིབ་ནང་ལོགས་ལ་མཆན་རྒྱག་ཡིན་ད། ཁོ་ལམ་སང་འདི་སོ་སོ་བསམ་ཚུལ་རེད་བ་འགྲོ་བཤད་སོང་། ང་ལམ་སང་མཆན་འདི་མར་འཐེན་བཞག་ཡིན། མི་འདི་ལ་སྐད་ཆ་བཤད་ནས་ཆོ་ཅི་ཡང་མི་འདུག་འདི་ཚོ་རྐང་བཙུགས་ནས་སྒང་ནས་ཧམ་པ་བཤད་ནས་མི་གི་ཁོག་པ་ནང་ལ་འདྲེ་བརྫང་གི་འདུག་དེ་འདྲས་བྱས་ཡོང་དུས་སྒང་ཏག་ཏག་བསྡད་ཀྱི་མི་འདུག་འདི་ཡིན་དུས་སྒང་ལ། དེ་ཀུན་དགའ་འཕྲིན་ལས་ལབ་མཁན་དེ། མི་སྤུ་གུ་ལ་བརྙས་བཅོས་ག་ཚོད་བཤད་སོང་བཤད་མ་སོང་ལབ་ནས་ལོ་འདི་འདྲའི་མང་པོ་རྗེས་ལ་སྤུ་གུ་དེ་མར་དོན་ནས་ཡོང་ནས་ཁ་སངས་སོང་ཨ། ཚེ་རིང་ལྷུན་གྲུབ་ལབ་མཁན་སྤུ་གུ་དེ། ཁ་སངས་ཚར་བའི་རྗེས་ལ་ད་ལྟ་ཡིན་ནའི་ཧམ་པ་བཤད་ཡ་ལྷག་ཡོད་མ་རེད་ད། ངས་ད་ཅི་ཞུ་བ་ནང་བཞིན་རེད། ང་རང་ཚོ་སྤྱི་པའི་གི་རྙོག་དྲ་སྒང་ལ་མི་སྒེར་རེ་རེ་གཉིས་གཉིས་ཀྱིས་ཨ་ནི་སྤྱི་པ་གི་རྙོག་དྲ་དེ་སྦོམ་ལེན་གི་མ་རེད་ཨ་ལབ་ནས། ཁ་མཆུ་དེ་སྦོམ་ལེན་གི་མ་རེད་ཨ་ལབ་ནས། གལ་སྲིད་ལེན་པ་ཡིན་པ་ཡིན་ནའི། ག་ཚོད་ཅིག་ལེན་ཐུབ་ཀྱི་རེད། ག་རེ་བྱས་ནས་ལེན་དགོས་རེད། ཨ་ནི་དེ་འདྲས་ཀྱི་སྒང་ནས་ཨ་ནི་ག་རེ་ཟ་ཁོ་ལ་ཁྲིམས་དང་འགལ་བའི་གི་སྐད་ཆ་གནས་སྟངས་མི་འདུག་ལབ་ནས་དེ་འདྲས་ལ་གུ་ཡངས་ཤོར་ཡིན་ཙང་ང་ཚོ་གྲོས་ཚོགས་ནང་ལོགས་ལ་མི་ག་འདྲས་ག་འདྲས་འདུག་ལབ་ནས་ཨ་ནི་རྟག་པར་རེ་ཞིག་ཕར་ཡར་ལ་ཚུར་ཚུར་ཡར་ལ་ཚུར་ཨ་ནི་གྲོས་ཚོགས་ནང་ལ་ལས་ཀ་བྱེད་ཡ་གི་ཚབ་ལ་ཨ་ནི་སོ་སོ་གི་སྒེར་གྱི་ཨ་ནི་ང་རྒྱལ་རྐྱང་རྐྱང་བཀྲམ་བསྡད་ཀྱི་འདུག་བ། འོ་འདི་འདུག་སེ་ཆགས་ཡོང་གི་རེད། དེ་བྱས་ནས་ངས་ང་རང་གི་འབོད་སྐུལ་དེ་ག་རེ་ཡིན་ལབ་ན། ད་རིང་གི་འོས་བསྡུ་ལྷན་ཁང་ལ་ཁྱེད་རང་ཚོ་གི་ད་རིང་གི་ད་ག་ས་སྲིད་སྐྱོང་འོས་མི་བཀྲ་ཤིས་སྟོབས་རྒྱལ་ལ་འཕོ་འགྱུར་བཏང་བ་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་སྒང་ལ་འགྲོ་བསྡད་མཁན་དེ་ཚོ་ལ་མར་དམ་དྲག་བྱེད་ཀྱི་རེད་བྱེད་ཀྱི་མ་རེད་པས་ལབ་ནས། དེ་དམ་དྲག་བྱེད་དགོས་ཀྱི་ཡོད་རེད་ད། མི་ཁ་ཤས་རྦད་ཁོ་རང་ག་བ་ག་ས་ལ་རྒྱུག་འགྲོ་གི་ཡོད་རེད། ག་ས་ཁྱབ་བསྒྲགས་བྱེད་པའི་གི་རྣམ་པ་ལ་དེ་འདྲས་བྱས་བཞག་དུས་སྒང་ལ་ཁོ་རང་ཚོ་གི་འགྲོ་སོང་དེ་འཕྲོ་བརླག་རེད་པ། ཁྱེད་རང་ཚོ་ཁ་སང་ཡ་ཕྱི་དྲགས་ན། དེ་ཁ་སང་རོགས་བྱེད་ལབ་ངས་ད་ལྟ་མ་རེད། ས་ག་དུས་ངས་བཤད་པ་རེད། ངས་ཁྱེད་རང་ཚོ་གཟིགས་དང་། ངས་ཀྱི་live session day 1, day 2, day 3 ལ day7བར་དུ་བཟོས་ཡོད། དུས་དུས་ནས་ངས་བཤད་པ་རེད། ད་ལྟ་བསོད་ནམས་ཨོ་ཕློ་ཌི་གིས་ང་ལ་དྲི་བ་བསྐུར་ཡ་དེ་བདུན་ཕྲག་གསུམ་རེ་བཞི་རེ་གཅིག་གི་སྔོན་ལ་རེད། དེ་གའི་སྔོན་ལ་ངས་བཤད་པ་རེད་ལབ་ན། དུས་དུས་ནས་ཕྱིན་ངས་གྲ་སྒྲིག་བྱས་ནས་འོས་བསྡུ་ཅི་ག་ས་དབུས་འོས་བསྡུ་ལྷན་ཁང་ལ་ངས་ཀྱི་ཞུ་བ་བརྒྱབ་ཚར་བ་རེད། དེ་ཞུ་བ་བརྒྱབ་ཚར་དུས་སྒང་ལ་ཁྱེད་རང་ཚོ་དུས་དུས་ནས་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་བ། དེ་ག་གཅིག་པུ་ཙམ་མ་རེད། དབུས་འོས་བསྡུ་ལྷན་ཁང་གི་རྒྱུན་ལས་སྡེ་བ་ལ་སླེབས་ཡོང་དུས་སྒང་ལ་དེ་ལ་ངས་ཀྱི་དྲི་བ་ཡང་བསྐུར་ཡིན་དེ་སྤྱི་ཁང་ལ། ད་དེ་ཚོ་ཚང་མ་ཡིན་ཚར་བ་རྗེས་ལ་ཁྱེད་རང་ཚོ་གི་འདི་ལ་ལན་ཅི་ཡང་མེད་བ་ལ། ཨ་ནི་ཁྱེད་རང་ཚོ་གི་ཕྱོགས་གཅིག་ནས་བལྟས་པ་ཡིན་ན་དེ་རང་འདོད་འདྲ་བོ་ཅིག་རེད་འདུག་ཨ། གང་བྱེད་བྱེད་འདྲ་བོ་ཅིག་རེད་འདུག་ཨ། ངས་ལབ་ཡ་དེ་བཀྲ་ཤིས་སྟོབས་རྒྱལ་ལ་ཕུལ་ཡ་དེ་འགྲིག་མ་སོང་ལབ་ཀྱི་མེད། ད་འགྲིག་ཡོད་ཀྱི་རེད། འགྲིག་གི་ཡོད་པ་ཡིན་ན། དེ་དང་དེ་ནང་བཞིན་གཞན་པ་དེ་ཚོ་ལ་ཡང་ཁྱེད་རང་ཚོ་གི་བྱེད་དགོས་ཀྱི་རེད་ལབ་ཡ་དེ་སྐད་ཆ་དེ་རེད་ངས་ཀྱི། ད་གོ་ཨ། ངས་ཁྱེད་རང་གི་མཆན་ཅིག་ཀློག་ཨ་མ་མཆན་རིང་ང་ལ། ང་ཀློག་ཡ་ཉོབ་མཆན་རིང་དྲགས་ཤག་ཡི་གེ་ཆུང་བ་ཞིག་ཡོད་རེད། མཆན་རིང་དྲགས་ཤག་ངས་རྗེས་ཀློག Anyway, so དེ་འདྲས་ཡིན་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས། ཧ་གོ་སོང་ཨ། དེ་འདྲས་ཡིན་དུས་སྒང་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས། ཨ་ཤི་དྲག་ཨ་ཤི་དྲག་སྐྱུག་པ་སྐྱུག་ཨ་ཡོ་རྒན་མོ་ལགས་ཀྱིས་དེ་ཤི་དྲག་གི་བོད་ཡིག་ལ་མཆན་ནག་པོ་ཅིག་བྲིས་ར། ངས་རྗེས་ཀློག་ལ་ར་ཁོ་ཁྲོ་ལངས་ནས་ཁོ་སྐྱུག་པ་སྐྱུག་འདུག་ཨ་ཡོ་སྙིང་རྗེ་ཁག་མེད། ད་འོ་དེ་འདྲས་རེད། ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ར་དངོས་གནས། ངས་ཀྱི་ད་རིང་འདི་ག་ས་དབུས་འོས་བསྡུ་ལྷན་ཁང་ལ་ངས་ཀྱི་ཞུ་བ་འཐེན་དགོས་ཡ་གི་བརྗོད་པ་རྒྱུ་མཚན་ག་རེ་ལབ་པ་ཡིན་ན། ངས་འདི་ལོ་བཞི་ལྔ་དེ་ད་ག་ཚོད་བཏང་བ་མ་རེད་ད། འདི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་ཉི་མ་དང་པོ་ནས་ངས་ཐེངས་མང་པོ་ལབ་ཚར་ཡིན། ཉི་མ་དང་པོ་ནས་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མི་གཅིག་ལབ་ཡིན། དེ་ང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལབ་མཁན་མི་དེ་ལ་ང་ནག་པོ་བཟོ་རྩིས་མེད་ད། དེ་བྱས་ནས་ངས་རྐང་བཙུགས་གཏོར་མ་གཏམ་ཚོད་ལུང་རྟོགས་ལ་བཤད་པ་ཡིན། ཁོ་རང་ཚོ་བཤད་ནི་བཤད་ཀྱི་འདུག་ང་དོན་མ་གོ་བ་བྱས། ཁོ་རང་ཚོ་དོན་དོན་གྱི་འདུག་ཁོ་རང་ཚོ་དོན་ཚར་བའི་རྗེས་ལ་ངས་ཀྱི་དེ་འགན་དེ་ངས་འཁྱེར་གྱི་ཡོད་ལབ་ནས་དེ་ང་ལ་བྱུང་བ་རེད་བསམ་ན་འགྲིག་གི་རེད་ལབ་ནས་ངས་འདུག་བྱས་ནས་ངས་མ་དོན་པ་རེད་རོ། ད་དོན་ཡོང་དུས་སྒང་ལ་སྤྱི་ཚོགས་འདིའི་ནང་ལོགས་ལ་ཆབ་སྲིད་ནག་པོ་ནང་ལ་མི་སྐྱོ་མ་གི་གནས་སྟངས་དེ་ཚོ་ཡང་འཁྱེར་ནས་ཡོང་ནས་ཆབ་སྲིད་ནག་པོ་ནང་ལ་སྤྲད་སྤྲད་བཏང་ནས་ཆབ་སྲིད་སྒང་ནས་བཤད་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་བ་འཁྲུག་འགྲོ་གི་རེད། དེ་བྱས་ནས་ངས་འགྲིག་གི་མི་འདུག་ལབ་དགོས་རེད། ད་རེས་ནས་ངས་དབུས་འོས་བསྡུ་ལྷན་ཁང་ལ་རེ་བ་ད་ག་རང་རྒྱག་གི་ཡོད། ཁྱོད་རང་ཚོ་ལ་སྐྱོན་འཛུགས་བྱེད་ཀྱི་ཡོད་མ་རེད་ད། ཁྱོད་རང་ཚོ་འགྲིག་མ་སོང་ན་འགྲིག་མ་སོང་ལབ་ཡ་གི་ཐོབ་ཐང་ང་ཚོ་ལ་འདྲ་འདྲ་ཡོད་རེད་ད། ཁྱེད་རང་ཚོ་གི་ཉི་མ་དང་པོ་ནས་སྒྲིག་གཞི་མར་ཀློག་ཡོང་དུས་སྒང་ལ་ག་རེ་ལབ་ཡོད་ལབ་ན། ང་ཚོ་གིས་ནོར་སོང་ན་ཁྱེད་རང་ཚོ་གིས་ཁ་མཆུ་རྒྱག་ཆོག་གི་ཡོད་ལབ་ལབ་ཡོད་རེད། དེ་ཡིན་དུས་སྒང་ལ་དེ་ཡས་ཁྱེད་རང་ཚོ་གི་སེམས་ལ་དྲན་གྱི་ཡོད་ཀྱི་རེད། དེ་ཡིན་ཙང་དེ་སྒང་ལ་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་ལབ་དགོས་ཡ་དེ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ནས་བྱས་ནས་ཁོ་རང་ཚོ་གི་ཆབ་སྲིད་ནག་པོ་འཁྲབ་དང་མ་འཁྲབ་ལོ་བཞི་དེ་ནང་ལོགས་ལ་ཁོ་རང་ཚོ་གི་ཆབ་སྲིད་དེ་དེ་ག་འཁྲབ་རེད། ངས་ག་ལབ་ལབ་ན་ཁྱོད་རང་ཚོ་དེ་ག་འཐེན་གྱི་ཡིན་པ་ཡིན་ན། ང་ལ་སྣ་རིང་པོ་ཡོད་ད། ང་ཡང་འཐེན་གྱི་ཡིན་ལབ་ནས་ཨ་ནི་ངས་འཐེན་པ་རེད། འཐེན་པའི་རྗེས་ལ་ད་འཐེན་འཐེན་འཐེན་ནས་འཐེན་པའི་ཞག་དང་ཞོར་ལ་ཁོ་རང་ཚོ་གི་ཞབས་འདྲེན་ག་ཚོད་ཞུས་སོང་། ད་ག་ནང་བཞིན་གྱི་ལས་ཀ་སྐྱུག་བྲོ་པོ་ག་ཚོད་བྱས་སོང་། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། མ་བྱེད་ཨ་ལབ་ཀྱི་ལབ་ཀྱི་ལ་ད་འདོད་ཁྱོད་ལ་གོ་ན་ཉག་ལས་ད་སང་ཉིན་ཡོར་ད་སང་ཉིན་ཡོར་ད་ལབ་ཀྱི་ལབ་ཀྱི་ལ་ད་འདོད་ཁོ་རང་ཚོ་གི་ད་ག་ནང་བཞིན་བྱས་ཡོང་དུས་ག་ལ་ང་རང་ཚོ་གི་སྤྱི་ཚོགས་དེ་དུམ་བུར་འགྲོ་བ་མ་ཟད་མི་རེ་རེ་གཉིས་གཉིས་ལ་གི་སེམས་དང་སེམས་ཁམས་འཕྲོད་བསྟེན་དང་གང་ག་ནད་པ་བཟོས་པ་རེད། དེ་གང་ག་བཟོས་ཚར་དུས་གང་ལ་ད་ད་རིང་ད་འདོད་ད་ག་རང་འཇགས་བྱེད་ཀྱི་ཡིན་པ་ཡིན་ན། ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ལ་ཨ་ནི་གཟབ་གཟབ་གཟིབ་གཟིབ་ག་ཚོད་བྱས་མ་བྱས་ཕན་ཐོགས་ཅི་བྱུང་ཡོད་མ་རེད་ད། དེ་གཟབ་གཟབ་གཟིབ་གཟིབ་བྱེད་ཀྱི་ཡིན་པ་ཡིན་ན། ད་རིང་གི་ཉིན་མོ་ལ། ད་ལྟ་བསྡད་བཞག་པའི་གི་སྤྱི་འཐུས། དེ་གུ་རི་གེང་དང་ཨ་ནི་མཉམ་དུ་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་དང་དེ། ག་རེ་ཟ་ཁེ་ན་ཌ་ལ་འགྲོ་མཁན་གྱི་སྤྱི་འཐུས་དེ་ཚོ་དེ་ཚོ་དྲན་གྱི་དེ་ཚོ་ད་རིང་ལངས་ཆོག་གི་ཡོད་མ་རེད། ཁོ་རང་ཚོ་འདས་པའི་རིང་ལ་ཁོ་རང་ཚོ་གི་སོ་སོ་མ་ཉེས་ཁ་གཡོགས་བྱས་པ་མ་ཟད་སོ་སོ། ག་ལབ་དགོས་རེད། དབུ་མའི་ལམ་གྱི་ལྟ་བ་གི་སྒང་ནས་གོམ་ཆུང་ལོག་ནས་ཕ། རང་བཙན་རྩམ་པ་སྒང་ག་འགྲོ་ནས་སྤྱི་ཚོགས་སྒང་ག་བརྡབ་གསིག་ཕུ་གསིག་ཅིག་དཀྲུགས་པ་རེད། འདི་སྒང་ག་བྱས་ཚར་དུས་སྒང་ལ་ཁོ་ཚོ་མར་བབས་མར་ཞུ་རོགས་གྱིས་ད། དགོངས་པ་ཞུ་རོགས་གྱིས་ལབ་དུས་སྒང་ལ་དགོངས་པ་ཞུ་གི་ཡོད་མ་རེད། འདི་སྒང་ག་ཡིན་ཚར་བའི་རྗེས་ལ་ད་རིང་། ཁོ་ཚོ་རང་འཇགས་སླེབས་ཀྱི་རེད་ལབ་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད། དེ་སྒང་ལ་ཁྲིམས་ཁང་ལ་གཏུག་གི་ཡིན་ལབ་དུས་སྒང་ལ་ཡིན་ལ་མཐའ་མ་མཐའ་ཤུལ་ལ་ཁྲིམས་ཁང་ནས་ཕྱིར་འཐེན་ཕྱི་དྲགས་ཚར་བ་རེད། དུས་ཚོད་ཡལ་ཚར་བ་རེད་ལབ་རེད། དེ་འདྲས་བྱས་ནས་བསྡད་པ་ཡིན་ན་ང་ཚོ་བོད་མི་མང་ལ་མགོ་སྐོར་རང་རེད་འདུག་ཨ། ངས་ལབ་སོང་ཨ། མི་མང་ཨའི་ཕོན་འདྲ་པོ་ཉོས་པ་ཡིན་ན་རོ་ཨ་ཅིག་ཡི་གེ་མང་པོ་ཅིག་འགོར་མ་གི་བ་ལ་ཨེག་རི་ལབ་ནས་ནེམ་དགོས། དེ་ཡི་གེ་དེ་ཀློག་བསྡད་པ་ཡིན་ན་ཀློག་ནས་དུས་ཚོད་རྫོགས་རོགས་དུས་ཚོད་འཕྲོ་བརླག་རེད། ཨ་ནི་ལམ་སང་ཨེག་རི་བྱེད་ཤེས་ཀྱི་རོ། ཨེག་རི་བྱེད་ཚར་དུས་སྒང་ལ་སང་ཉིན་གནངས་ཉིན་བེང་ཨེ་ཀའུན་པེ་ཤ་མར་འཐེན་བཞག་ཡོད་ཅག་ཝའི་ལབ་དུས་སྒང་ལ་ཨ་ནི་ཁྱོད་རང་ཨེག་རི་བྱས་སོང་བ་ལབ་ཡོད་ཅག་འོ་འདི་དང་གཅིག་པ་རེད། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་སྐུ་མཁྱེན་རྩ་བ་ཉིད་ནས་ཡག་པོ་བསྡད་ཀྱི་མི་འདུག་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་དེ་དངོས་གནས་ཡག་པོ་ཁྲིད་འགྲོ་གི་ཡིན། ཡག་པོ་བྱེད་ཀྱི་ཡིན་བསམ་པ་ཡིན་ན། སྔོན་མ་ཁེ་ན་ཌ་ལ་འགྲོ་བཞག་མཁན་གྱི་སྤྱི་འཐུས་དེ་ཚོ། མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ། དེ་ཚོ་གང་ག་ལངས་ཡ་མེད་པ་དང་གཅིག་ཨ་ནི་མཉམ་དུ་ད་ལྟ་ངས་བཤད་བཞག་ཡ་དེ་ཀུན་དགའ་འཕྲིན་ལས་དང་། སྐལ་རྡོར་ཨོ་དཀར་ཚང་དང་། ད་འདི་ག་རེ་ཟ། ཀུན་དགའ་འཕྲིན་ལས་སྐལ་རྡོར་ཨོ་དཀར་ཚང་བྱས་ཨ་ནི་སུ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། འོ། དེ་ཚོ་གསུམ་དེ་ཡིན་གཅིག་མིན་གཅིག་ལྟ་དགོས་ཀྱི་ཡོད། དེ་མ་ཟད་པ་ད་འདོད་ཡིན་ནའི་ཡང་གཞོན་ནུ་གི་ཚོགས་གཙོ་ཡིན་ལབ་ནས་ཨ་ནི་ལངས་ཡོང་གི་འདུག་ཨ། འོ་དེ་ཚོ་ར་བོ་དེ་ཚོ་འགན་ཅི་ཡང་འཁྱེར་མི་དགོས་པ་ལ་ཨ་ནི་རྐུབ་བཀྱག་རྐྱང་རྐྱང་བཀང་ནས་འགྲོ་བ་ཡིན་ན་ཨ་ནི་རྐུབ་བཀྱག་དེ་སོ་སོ་གིས་མ་ནུས་མི་ལ་མ་སྤྲད། ད་འདོད་ང་ཚོར་དྲི་བ་བསྐུར་ནས་ཨ་ནི་སྤྱི་པའི་ལ་ལས་ཀ་ལས་མྱོང་བས་ལབ་ན་ཏག་ཏག་བསྡད་ཀྱི་ཨ་ཡིན་ན། སྤྱི་པའི་ལ་ལས་ཀ་ལས་ཀྱི་ཡིན་ལབ་ནས་སླེབས་པར་ད་ང་རྡ་རམ་ས་ལ་ལ་ཡིན་ནས། ལས་ཀ་ལས་བཅུག་ཡིན་པས། གོ་སྐབས་སྤྲད་ཡིན་པས་དྲི་བ་འདི་ཡིན། ད་ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་སྤྱི་པའི་ལ་ལས་ཀ་ལས་མྱོང་བས་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། སྤྱི་པའི་གི་སྡིངས་ཆ་དང་རྐུབ་བཀྱག་གང་ག་ཁྱེད་རང་ཚོ་ནང་དང་ནང་མི་གིས་བཀང་བཞག་གི་ཡོད་རེད། ནང་དང་ནང་མི་གིས་བཀང་ནས་ཨ་ནི་སོ་སོ་གིས་བྱེད་ཐུབ་ཀྱི་ཡོད་མ་རེད། མི་ལ་ཡང་བྱེད་བཅུག་གི་ཡོད་མ་རེད། དྲི་བ་བསྐུར་ན་བསྐུར་ནི་ལབ་ནི་ལབ་ཀྱི་ཡོད་རེད། ད་འདོད་སྲིད་སྤྱི་གཉིས་ཀྱི་ག་རེ་ཟ་ད་འདོད་དབུས་འོས་བསྡུ་ལྷན་ཁང་གི་སྒང་ནས་ག་རེ་ལབ་ཀྱི་ཡོད་རེད་ལབ་ན་སྤྱི་ཚོགས་ནང་ལ་བརྡབ་གསིག་དཀྲུག་ཡག་གི་སྐད་ཆ་དེ་མ་བཤད་རོགས་བྱས། ད་ཅིང་དེ་ག་རེ་ཟ་བསོད་ནམས་སྟོབས་རྒྱལ་གྱི་ཨིན་ཊར་བིའུ་ནས་ག་རེ་ཟ་དེ། Bridging the Conversation ནང་ལོགས་ལ་ཁོ་གིས་ལབ་ཀྱི་འདུག་ཨ། ག་རེ་ཁྱོད་རང་ག་རེ་ཟ། དབུས་འོས་བསྡུ་ལྷན་ཁང་གི་རྡོ་རྗེ་དགྲ་འདུལ་གྱིས་ལབ་ཀྱི་འདུག་ཨ། དབུས་འོས་བསྡུ་ལྷན་ཁང་གིས་ཨ་ནི་ག་རེ་ག་རེ་ཟ། སྤྱི་ཚོགས་ནང་ལོགས་ལ་ཨ་ནི་སྐད་ཆ་དེ་འདྲས་བཤད་པ་དེ་བརྡབ་གསིག་མ་དཀྲུག་རོགས་བྱེད་ལབ་ཡ་དེ་ཨ་ནི་དེ་ཁྱེད་རང་ལ་རང་ལ་ལབ་པ་རེད་པས། ཁྱེད་རང་མིན་པ་གཞན་པ་ལ་ལབ་ཀྱི་ཡོད་པའི་སྐད་ཆ་རེད་པས་ཟ། ལོས་ཡིན། ཁྱེད་རང་ཁུལ་གྱི་ལབ་ད་ལབ་ཅག་ཁུལ་གྱི་བོ་ལོ་ལབ་ཅག་ཡིན་ད་ཡིན། ཁྱེད་རང་དེ་སྐད་ཆ་མ་བཙིར་ནས་འདྲ་བཤད་དགོས་མ་རེད། ཡིན་པ་དེ་ཡིན་པ་བཤད་ད་ཕ། ག་རེ་ཧང་སང་ཡོད་རེད། རེད། དབུས་འོས་བསྡུ་ལྷན་ཁང་གི་དེ་སྤྱི་ཚོགས་ནང་ལོགས་ལ་ག་རེ་ཟ། སྤྱི་ཚོགས་ནང་ལ་བརྡབ་གསིག་མ་དཀྲུག་ཡག་གི་སྐད་ཆ་བརྡབ་གསིག་དཀྲུག་ཡག་གི་སྐད་ཆ་དེ་འདྲ་མ་བཤད་རོགས་བྱེད་ལབ་ཡ་དེ་དེ་ཨོ་དཀར་ཚང་ལ་ལབ་རོགས། དེ་ཁ་རི་ཁ་ཐུག་ལབ་བཞག་ན་འགྲིག་གི་འདུག་ཨ། ཁོ་ལ་ཡི་གེ་བཏང་བཞག་ན་འགྲིག་གི་འདུག་ཨ། དེ་ཡིན་ལ་མིན་ལ་འདྲ་བོ་བྱས་ནས་བསོད་ནམས་སྟོབས་རྒྱལ་ལབ་ཡིན་མདོག་མདོག་བྱས་ནས་དེ་འདྲས་བྱས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་དེ་གོ་གི་ཡོད་མ་རེད། ང་ཚོ་མི་དེ་ཚོ་གང་ག་ལ་ཏོ་གི་བུད་བ་ཏོ་སི་ནི་མན་ཏེ་ལབ་ཡ་འདྲ་བོ་ཆགས་བསྡད་ཡོད་རེད། མི་གང་ག་ལ་ཁྱེད་རང་ལབ་ནས་ཁྱེད་རང་གི་མིང་ཁོ་ལབ་ནས་ཁོ་གི་མིང་མ་བཏོན་ན་གོ་གི་ཡོད་མ་རེད། དེ་ང་ལ་ལབ་མ་སོང་མདོག་མདོག་བྱས་ནས་ཨ་ནི་ད་ལྟ་ཡིན་ནས་ཀུན་དགའ་འཕྲིན་ལས་འདྲ་བོ་བྱས་ནས་ས་རྒྱུ་རྡོ་རྒྱུ་བྱས་ནས་འགྲོ་བསྡད་ཀྱི་འདུག་བ། ཨོ་དེ་འདྲས་བྱས་ནས་འགྲིག་གི་ཡོད་མ་རེད། ངས་ཀུན་དགའ་འཕྲིན་ལས་སྒང་ལ་ལབ་དགོས་ཡ་དེ། ད་ག་སེ་ལབ་ཀྱི་ཡོད་མ་རེད་ད། ང་ཚོ་ག་རེ་མདོ་དབུས་ཁམས་གསུམ་དེ་མདོ་དབུས་ཁམས་གསུམ་ཆོལ་ཁ་གསུམ་དེ་བགོ་བཤའ་བརྒྱབ་ནས་མངའ་རིས་སྤྱི་མཐུན་ཚོགས་པ་འདྲ་བོ་ཅིག་འཁྱེར་ནས་ཡོང་ནས་བགོ་བཤའ་གཞི་ལ་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་སྤྱི་ཚོགས་ད་ག་རང་ནས་དཀྲུགས་པ་རེད་ད། དེ་གང་ག་བི་ཛ་ཚོང་བརྒྱབ་ནས་མི་ཡར་མར་བཅུག་གི་འདུག་དང་མི་འདུག་དེ་གང་ག་ང་ཚོ་གིས་མཐོང་ཡོད་རེད་བ། འོ་དེ་ཚོ་གང་ག་ཁྱེད་རང་ཚོ་གི་སེམས་ལ་ཉར་དགོས་རེད་ད་ཟེར་ལབ་ནས་དེ་ག་གཅིག་པུ་ཚད་ཀྱི་མ་རེད་ད་ལྟ། ག་ལབ་ཀྱི་རེད། དེ་ཚེ་རིང་ལྷུན་གྲུབ་ལབ་མཁན་དེ་ཁོ་གིས་སྐད་ཆ་དེ་བཤད་ཀྱི་འདུག་བ། ཁོ་ལ་དཀའ་ངལ་ག་ཚོད་འཕྲད་འདུག་སེམས་ལ་དཀའ་ངལ་ག་ཚོད་བྱུང་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། ཀུན་དགའ་འཕྲིན་ལས་ཀྱི་ཨབ་ཕྲུག་དེ་ཚོ་གིས་ཁོ་ལ་ཡོང་ནས་ཁོ་གི་ཅོ་ཅོ་དེ་གི་ལྟ་དང་ཁྱོད་ཀྱི་ཅོ་ཅོ་མིང་ཅན་ཡོད་ཀྱོག་རེད་ལབ་ནས་དེ་འདྲའི་བྱས་ནས་ཁོ་ལ་སེམས་ཁམས་འཕྲོད་བསྟེན་གནོད་བཅུག་འདུག་བ། དེ་ཚོ་ཡག་པ་མ་རེད་ད། ང་རང་ཚོ་བོད་པའི་གི་བོད་པ་ལ་དགྲ་བྱེད་ཡ་དེ་ཡག་པ་རྩ་བ་ཉིད་ནས་མ་རེད། ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་འོས་བསྡུ་ཆེན་མོ་དེ་ཡག་པོ་འགྲོ་དགོས་ཀྱི་ཡོད་བསམ་པ་ཡིན་ན། དངོས་གནས་ང་རང་ཚོ་མི་གི་ཁོག་པ་ནང་ལོགས་ལ་ཡིད་ཆེས་སྐྱེ་དགོས་ཀྱི་ཡོད་རེད། ཡིད་ཆེས་ཀྱི་རྩ་བ་དེ་བཙུགས་དགོས་ཀྱི་ཡོད་རེད། དེ་ཡིན་ཚར་བའི་རྗེས་ལ་ང་ཚོ་ནག་པོ་ག་རེ་ཡིན་པ་དང་མ་བིན་ཡིན་པ་དང་ད་ལྟ་བར་དུ་རྙོག་དྲ་ཡོད་པ་དང་དེ་ཚོ་གང་ག་མར་ཕྱིར་འཐེན་རྒྱག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། གཞས་མེད་ན་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ཁོ་རང་ཚོ་གི་ངས་ཞུ་བཞག་རྒྱུ་གི་ཞུ་བ་འཐེན་རྒྱུ་དེ་ཁོ་རང་ཚོ་གི་བྱས་ཡོད་ན་ང་ད་རིང་སྤྱི་འཐུས་ལ་ལངས་ཡ་དགོས་ཀྱི་མེད། ཧ་གོ་སོང་ཨ། ང་ད་རིང་སྤྱི་འཐུས་ལ་ལངས་ཀྱི་ཡིན་ལབ་ཡ་དེ་ངས་ས་2023ནས་ངས་བཤད་དགོས་ཡ་དེ་ཁོ་རང་ཚོ་གྲོས་ཚོགས་ནང་ལོགས་ལ་འཇོན་གྱི་མི་འདུག་དེ་འདྲའི་འདྲ་བོ་དང་ངས་སྐད་བྱེད་ཐུབ་ས་རེད་ལབ་ནི་ང་བློ་ཁོག་སྐྱེ་ཡ་དེ་དེ་ནས་སྐྱེས་པ་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་ཡིན་པ་ཡིན་ནའི་ང་སྤྱི་འཐུས་ཀྱི་ཞབས་བཀྱག་ལ་ལངས་ཐུབ་ཡ་གི་ང་རང་ལ་གདེང་ཚོད་དང་དཔག་ཚོད་ཡོད་པ་མ་ཟད་ང་རང་འཇོན་ཐང་ཡང་ཡོད་བསམ་གྱི་འདུག་ད་རིང་ཉིན་མོ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་མི་དེ་ཚོ་གི་སྐད་ཆ་བཤད་སྟངས་དེ་ཚོ་དང་ད་འདི་ག་ལབ་དགོས་རེད། སྤྱི་འཐུས་དེ་ཚོ་གི་སྐད་ཆ་བཤད་སྟངས་དེ་ཚོ་མཐོང་རོགས། དེ་འདྲའི་ཐབས་སྐྱོ་བ་ལ་བསམ་གྱི་འདུག་དེ་འདྲའི་ཧ་ལས་པ་ཐབས་སྐྱོ་པོ་རེད་ཤག་དེ་འདྲའི་ཅིག་ད་ངས་བྱེད་ཐུབ་ཨ། དེ་འདྲའི་ཅིག་ད་ངས་ཀྱི་འགུལ་སྐྱོད་རྒྱབ་ཐུབ། དེ་ལས་ལྷག་ཙམ་བྱས་ནས་ངས་ཀྱི་རི་ཛན་ཁོ་རང་སྟོན་དགོས་སྟོན་ཐུབ་ཀྱི་ཡོད་ལབ་ནས་ངས་ཀྱི་ལབ་པ་གཅིག་པོ་མ་ཟད་ངས་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་རི་ཛན་ཁོ་རང་སྟོན་ནས་ངས་བསྟན་ཡོད། འོ་འདི་ཚང་མ་ཡིན་ཚར་དུས་སྒང་ལ་བསམ་བློ་བཏང་ཡ་ཅིག་ཆགས་ཀྱི་ཡོད་རེད་ད། བསམ་བློ་བཏང་ཡ་ཅིག་འདི་ག་གཅིག་པོ་ཚིག་མ་རེད། ད་དུང་ཁོ་རང་ཚོ་གི་མི་དེ་ཚོ་ཁོ་རང་ཚོ་ཡོང་ཁ་ཤས་ལབ་ཀྱི་འདུག་བ། སོ་སོ་འོས་མི་ལ་ལངས་དུས་སྒང་ལ་མི་གཞན་པ་ལ་འདྲ་བྱེད་ཆོག་གི་མ་རེད་ད་ལབ་ཀྱི་འདུག་བ། རེད། ག་ལབ་ན་ངས་ཀྱི་ཨ་ཁུ་དང་ཨ་ཕ་དང་ཨ་མ་དང་ནང་མི་དང་ཁྱིམ་ཚང་དང་གང་ག་མ་དོན་སོ་རྒྱག་ག་ཡོང་གི་ཡོད་མ་རེད་བ། ཡིན་ན་ཡང་དེ་ཚོ་དྲན་གྱི་མི་དེ་ཚོ་གང་ག་རེད་བ། ཁོ་རང་ཚོ་གི་ནང་མི་གང་ག་པྲོ་ཕའིལ་རྫུན་མ་བཟོས་བཟོས་ནས་ང་རྩ་ལ་ཡོང་ནས་དམག་རྒྱག་གི་འདུག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ལ་སི་ཀི་རིན་ཤོཊ་རེ་རེ་གཉིས་གཉིས་ཡོད་ད། དེ་གང་ག་དཔང་རྟགས་ཡིན། དེ་ཚོ་གང་ག་ཌིས་ཀོ་ལི་ཕའི་ཆགས་དགོས་ཀྱི་ཡོད། དེ་ཚོ་གང་ག་དེ་ག་རེ་ཟ། སྔོན་འགྲོ་ཡིན་ན་ཡིན། དངོས་གཞི་ཡིན་ན་ཡིན། སྔོན་འགྲོ་ལས་ལངས་ཆོག་གི་མེད། ག་རེ་བྱས་ནས་ལངས་དགོས་ཀྱི་རེད། ལངས་དགོས་ར་ཆོག་གི་མེད། ད་ག་རང་ནས་འདུམ་བདེ་བོ་ཆགས་ཚར་རེད། ག་རེ་བྱས་ནས་མི་མང་གི་དུས་ཚོད་འཕྲོ་བརླག་བཏང་གི་ཡོད། རྩ་དོན་ལ་དོ་སྣང་བྱེད་ཀྱི་མི་འདུག་མི་མང་ཆབ་སྲིད་ལ་དོ་སྣང་བྱེད་ཀྱི་མི་འདུག་ལབ་ནས་རྐང་བཙུགས་ནས་དབང་ཡོད་བཏང་ནས་ཁ་གནོན་ཤུགས་སྤྲད་ནས་མི་མང་ཡིན་གཅིག་མིན་གཅིག་ཉན་དགོས་ཡ་འདྲ་བོ་ཚོ་ཨ་རི་ལ་དུས་ཚོད་ག་ཚོད་དཀོན་པོ་ཡོད་རེད། ཧ་གོ་གི་ཡོད་པས། དེ་ཚང་མ་ཡིན་ཚར་བའི་རྗེས་ལ་གཅིག་སླེབས་ཤག་ལབ་ནས་ཡང་དེ་ལ་ཉེན་ཁ་འགྲོ། གཉིས་སླེབས་ཤག་ལབ་ནས་དེ་ལ་ཉེན་ཁ་འགྲོ། Every time, every minute, every hour is money here. ཧ་གོ་སོང་ཨ། འདི་ཚང་མ་ཡིན་དུས་ག་ལ་དེ་ཚོ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཀུན་དགའ་འཕྲིན་ལས་འདྲ་བོ་དེ་ཚོ་ལངས་དགོས་ར་ཆོག་ཡ་ཡོད་མ་རེད། ཧ་གོ་གོ་རེད་ད། ཧ་གོ་གོ་རེད། དེ་འདྲས་མི་མང་ལ་བསམ་བློ་ཅི་ཡང་མ་བཏང་ནས། ངས་སྐད་ཆ་ག་དུས་ཡིན་ནའི་བཤད་དུས་གང་ལ་ངས་མི་མང་དང་པོ་གཙོ་བོ་བཞག་ནས་བཤད་ཀྱི་ཡོད། ཁོང་ཚོ་དེ་དང་ཤོས་སོ་སོ་གཅིག་པོ་བཞག་ནས་བཤད་ཀྱི་རེད། ད་ད་རིང་གི་ཉིན་མོ་ལ་ཚང་མ་སྤྱི་འཐུས་ལངས་ཀྱི་ལངས་ཀྱི་དེ་སོ་སོ་ཁྱབ་བསྒྲགས་བཏང་འགྲོ་བསྡད་ཡོད་རེད། ངས་ད་ལྟ་བར་དུ་ཡིན་ནའི་ང་རང་ཁྱབ་བསྒྲགས་བཏང་ཡ་ལྷག་ཡོད་ད། ངས་ད་ལྟ་ཡིན་ནའི་མི་མང་ལ་གོ་རྟོགས་རང་སྤེལ་གྱི་ཡོད། གོ་བ་སྤེལ་གྱི་ཡོད། ཆབ་སྲིད་ཀྱི་འགྲོ་སྟངས་ལབ་ཀྱི་ཡོད། ཁྱོད་རང་ཚོ་གི་དྲི་བ་ག་འདྲས་འདྲ་བོ་བསྐུར་དགོས་རེད། སྤྱི་འཐུས་ལངས་མཁན་ལ་ཁྱོད་རང་what do you want from སྤྱི་འཐུས། སྤྱི་འཐུས་རྩ་ནས་ག་རེ་དགོས་ཀྱི་འདུག་ཁྱོད་རང་ཚོ་ཟ་ཡ་མེད་པ་ནི་མ་རེད། བཏུང་ཡ་མེད་པ་ནི་མ་རེད། ལུང་པ་ནི་ཡག་ཐག་ཆོད་ལ་སླེབས་ཡོད་རེད། ཡིན་ནའི་དཀའ་ངལ་ག་རེ་འཕྲད་སོང་། What kind of a སྤྱི་འཐུས you want? ད་རིང་ང་ཚོ་དཀའ་ངལ་ལོ་བཞི་ལྔ་དེ་ནང་ལོགས་ལ་ང་ཚོ་གཉིད་ཁུག་གི་མི་འདུག་ཁ་ལག་ཟ་ན་བཅུད་མི་འདུག་གཉིད་ཉལ་ན་གཉིད་མི་འདུག་ལབ་ནས་ལབ་དགོས་ཡ་དེ་ག་རེ་ལབ་ན་ང་ཚོ་བོད་མིའི་སྒྲིག་འཛུགས་དེ་ལ་དཀའ་ངལ་འཕྲད་ཀྱི་འདུག་དེའི་ནང་ལོགས་ལ་བསྡད་མཁན་དེ་ཚོ་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་དུས་སྒང་ལ་ཁ་གྲག་ཕོད་ཀྱི་མི་འདུག་མཚན་སྨད་ཞུ་མཁན་གྱི་ཞུས་པ་རེད་དེ་གཞན་པ་དེ་ཚོ་མ་འདྲེ་ཟུར་བ་ནང་བཞིན་རོང་པོ་ཇོ་ལགས་ནང་བཞིན་བསྡད་བསྡད་ཀྱི་འདུག་ཁ་ཚིག་གཅིག་གྲག་ཕོད་ཀྱི་མི་འདུག་འདི་བྱས་ནས་དེ་ག་གཅིག་པུ་ཚིག་མ་དེ་འདི་ཚོ་གང་ག་ལ་དཔྱད་པ་བྱས་པ་མ་ཟད་དེ་ཚོ་གང་ག་ལ་དཔྱད་པ་མ་ཟད་ད་དུང་དེ་ལས་ལྷག་ཙམ་གྱི་ལས་འགུལ་བྱེད་དགོས་ཡ་རེད། ཡིན་ནའི་ལས་འགུལ་སྤེལ་ཡ་ཕ་ཚེ་ཕ་རེད། ཕ་གིའི་ནང་ལོགས་ལ་བསྡད་ནས་ཁ་ཡ་གྲག་ཕོད་ཀྱི་མི་འདུག་ཅིག་གྲོས་ཚོགས་ནང་ལོགས་ལ་ཅིག་ག་རེ་དང་ག་རེ་བགྲོ་གླེང་འགྲོ་གི་འདུག་ན་དེ་ལ་ཁ་ཕྱོགས་འགྱུར་བ་བཏང་ཡ་གི་བསམ་བློ་ཡ་འཁོར་གི་མི་འདུག་ཆོས་ལ་དགོངས་ན་གཉའ་ལངས་ངེས་རོ། གཅིག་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 ལས་གཅིག་ངར་སྐད་རྐྱང་རྐྱང་སྤུངས་ཡོང་གི་འདུག་ལབ་ནས་ང་ཚོ་གི་དཀའ་ངལ་འོང་འདི་རེད་བ་ཟེར་ནས་ངས་ད་རིང་ཡིན་ནའི་མི་མང་དེ་ག་རང་བཤད་ནས་ངས་གི་མི་མང་དྲན་གསོ་ལ་འགྲོ་བསྡད་ཀྱི་ཡོད་ད། ཧ་གོ་གི་ཡོད་ན། དེ་འདྲའི་ཚང་མ་བསམ་བློ་བཏང་དགོས་ཀྱི་རེད་ད། འོས་བསྡུ་ལྷན་ཁང་གི་ཁ་གསང་དགོས་ཡ་དཔེ་གལ་ཆེན་པོ་རེད། ད་རིང་བཀྲ་ཤིས་སྟོབས་རྒྱལ་གཅིག་པོ་མ་རེད་ད། སྲིད་སྐྱོང་འོས་མི་ཁོ་རང་གི་ལབ་ཀྱི་འདུག་སྲིད་སྐྱོང་འོས་མི་ལབ་དགོས་མ་རེད། སྲིད་སྐྱོང་འོས་མི་འཕོ་འགྱུར་བཏང་རྒྱུ་བཀྲ་ཤིས་སྟོབས་རྒྱལ་ལབ་ན་འགྲིག་གི་རེད་ལབ་ཀྱི་འདུག་ད་ག་རང་རེད། སྲིད་སྐྱོང་འོས་མི་འཕོ་འགྱུར་བཏང་རྒྱུ་བཀྲ་ཤིས་སྟོབས་རྒྱལ་དང་མཉམ་དུ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། ཀུན་དགའ་འཕྲིན་ལས། ད་དེ་སྐལ་རྡོར་ཨོ་དཀར་ཚང་། ད་དེ་ག་ས་ངས་ལབ་སོང་བ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། སྐལ་རྡོར་ཨོ་དཀར་ཚང་། ཀུན་དགའ་འཕྲིན་ལས། དེ་ནས་མ་ག་ས་དེ་གཞོན་ནུ་ཚོགས་པ་གི་ཚོགས་གཙོ་ཟུར་པ་དེ། མགོན་པོ་དོན་གྲུབ་ལབ་མཁན་དེ། དེ་དང་དེ་འདྲ་བོ་དེ་ཚོ་གང་ག་མེད་པ་བཟོ་དགོས་རེད་ད། ཡང་མིན་ན་རྐུབ་བཀྱག་བཀང་ཚར་བའི་རྗེས་ལ་ལས་འགུལ་སྤེལ་དགོས་རེད། ལས་འགུལ་བྱས་ལས་ཀ་བྱས་ལབ་དུས་གང་ལ་བྱེད་ཀྱི་ཡོད་མ་རེད། ཁྱོད་རང་ཚོ་དེ་དུས་ལས་ཀ་བྱས་པ་ཡིན་ན། ད་རིང་ང་ཚོ་ལངས་ནས་སླེབས་ཀྱི་མ་རེད། ད་རིང་ང་ཚོ་ཁ་གྲག་གི་མ་རེད། ཁྱོད་རང་ཚོ་ལས་ཀ་བྱེད་ཀྱི་མེད་ཡིན་ཙང་ང་ཚོ་ལངས་སླེབས་ཀྱི་ཡོད་རེད། ང་ཚོ་བྱེད་ཀྱི་ཡིན། ཁྱོད་འཇོན་གྱི་མི་འདུག་མ་བསྡད། ང་ཚོ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། འོ་སྐད་ཆ་འོང་འདི་རེད། འདི་ཚོ་ཧ་གོ་དགོས་རེད། གནད་འགག་འདི་ཚོ། ཁྱོད་རང་ཚོ་གིས་གལ་སྲིད་བྱས་ནས་འགྲོ་གི་ཡོད་པ་ཡིན་ན། ངས་ལབ་སོང་ཨ། སྔོན་མ་ལ་ང་ཚོ་བསམ་གྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་འགྲམ་ལ་གཡས་གཡོན་ལ་པད་སྐོར་འཚང་ཁ་ཤིག་ཤིག་རེད། འཚང་ཁ་ནང་ལོགས་ལ་འཛུལ་ཡ་དགའ་བོ་མེད་ལབ་ནས་ངས་ལབ་སོང་ཨ། ང་ཚོ་འཚང་ཁ་ནང་འཛུལ་ཡ་དགའ་བོ་ཡོད་མ་རེད། ལྟོ་གོས་ཅིག་ལྟ་རེད། ག་བ་ཡིན་ནའི་རག་འགྲོ་གི་རེད་ལབ་ནས་ང་ཚོ་ལྷོད་ཤིག་ཤིག་བཞིན་བསྡད་མཁན་ནང་གི་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་ཤོག་ལབ་ས་ལ་ང་ཚོ་ཡོང་གི་ཡོད་རེད། འཛོམས་ལབ་ས་ལ་འཛོམས་ཀྱི་ཡོད་རེད། དེ་བ་ལ་བབས་ལབ་ས་ལ་བབས་ཀྱི་ཡོད་རེད། ལྕགས་སྤྲེལ་ལ་དེ་འདུག་ལབ་ས་ལ་ང་ཚོ་འདུག་གི་ཡོད་རེད། འདུག་འགྲོ་གི་ཡོད་རེད་མ་གཏོགས་ང་ཚོ་འཚང་ཁ་ཤིག་ཤིག་ནང་ལོགས་ལ་དེ་ཐོབ་ཐང་དང་གོ་སྐབས་འཚོལ་འགྲོ་མཁན་དེ་མི་མ་རེད། ཁྱོད་རང་ཚོ་ལ་ད་ལྟ་བར་དུ་ལྷོད་ཡངས་དང་གུ་ཡངས་བཞག་ནས་བྱེད་ཀྱི་མེད་ཡིན་ཙང་འུ་ཐུག་ནས་ད་ད་རིང་ང་ཚོ་སོ་སོ་ལངས་ཀྱི་ཡིན་ལབ་ནས་ད་སླེབས་ཀྱི་ཡོད་རེད། ཧ་གོ་གི་རེད། ཧ་གོ་སོང་ཨ། ད་རིང་དེ་ག་ས་ཁོའི་མིང་བཀྲ་ཤིས་སྟོབས་རྒྱལ་ཁོ་རང་གིས་ལབ་ཀྱི་འདུག་ཨ། ང་གཅིག་ལ་ཧང་སང་གི་མ་རེད་ད། ངས་བཤད་ཡ་དེ་ཁོ་ལབ་ཀྱི་འདུག་ཨ། ངས་བཤད་ཡ་དེ་སྤྱི་ཚོགས་ལ་ཕན་ན་བསམ་གྱི་ཡོད་རེད། ཡིན་པ་ཆ་ཞོག་ཁོ་རང་སེམས་པ་ནས་སྤྱི་ཚོགས་ལ་ཕན་ན་བསམ་གྱི་ཡོད་པ་ཡིན་ན་ང་ཡང་ད་ག་རང་རེད་ད། སྤྱི་ཚོགས་ལ་ཕན་ན་བསམ་གྱི་ཡོད་རེད། ད་རིང་འདི་ག་ལབ་དགོས་རེད། འོས་མི་ལ་ལངས་ཡག་དེ་དེ་ཞར་དང་ཞོར་ལ་རེད། དེ་མཉམ་དུ་ཅིག་སྡིངས་ཆ་ཅིག་ཆགས་ཀྱི་འདུག་ཨ། ད་ཅིག་བྱེད་ཀྱི་ཡིན་བསམ་ན་ང་ཚོ་སྐད་རྒྱབ་གཅིག་པུ་འགྲིག་གི་མི་འདུག་ཅིག་བྱེད་དགོས་ན་སྡིངས་ཆ་ཅིག་དགོས་ཀྱི་འདུག་ཨ་བསམ། དེ་སྡིངས་ཆ་དེ་བསྐྲུན་ཡ་དོན་དག་ལ་ང་ཚོ་ལངས་ཀྱི་ཡོད་རེད་མ་གཏོགས། དེ་སྡིངས་ཆ་དེ་ང་ཚོ་གི་དམིགས་ཡུལ་རེད་པས། དེ་སྡིངས་ཆ་དེ་ང་ཚོ་གི་དེ་ག་རང་བསམ་བློ་བཏང་སླེབས་ཀྱི་ཡོད་རེད་པས་ལབ་ན་དེ་གཅིག་པོ་མ་རེད་ད། ང་ཚོ་གི་ངོ་མ་བསམ་བློ་བཏང་ཡ་དེ་ག་རེ་ལབ་ན། མི་མང་གི་སྐད་ཆ་དེ་གོ་རོགས་བྱས་ན། མི་མང་གི་སྐད་ཆ་དེ་མགོ་ཚོས་རོགས་བྱས་ན། ང་ཚོ་མི་མང་མགོ་འཐོམ་གྱི་ཡོད་རེད་ད། ད་ག་ཚོད་གཡང་གི་ཡོད་རེད་ད། ཁྱེད་རང་ཚོ་ད་ལན་འོས་བླུག་མ་བླུག་དེ་འདྲ་བྱས་པ་ཡིན་ན་ཆོ་ཅི་ཡོད་མ་རེད། ཁྱེད་རང་མི་མང་གང་ག་ཡར་ལངས་དགོས་ཀྱི་རེད། སྲིད་སྤྱི་གཉིས་ཀྱི་འོས་བསྡུ། ཁ་ས་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ལ་ད་རིང་གི་འོས་བསྡུ་ལྷན་ཁང་། དབུས་འོས་བསྡུ་ལྷན་ཁང་ལ་ཁྱེད་རང་ཚོ་གི་སྒོ་བརྡུངས་ནས་སྐད་ཆ་དྲིས་དགོས་ཀྱི་རེད། ད་རིང་བཀྲ་ཤིས་སྟོབས་རྒྱལ་ལ་མར་ཕུད་སོང་། འགྲིག་པ་ཆགས། སྒྲིག་གཞི་དང་མཉམ་དུ། དེ་དང་མཉམ་དུ་ང་རང་ཚོ་གི་ད་ལྟ་བར་དུ་མི་དགོས་ལབ་ཡ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། ཀུན་དགའ་འཕྲིན་ལས། སྐལ་རྡོར་ཨོ་དཀར་ཚང་། དེ་ནས་མར་མགོན་པོ་དོན་གྲུབ། དེ་ནས་མར་སུ་དང་སུ་ཡོད་པ་ཡིན་ན་དེ་ཚོ་ཚང་མ་མེད་པ་བཟོས། ད་རིང་གི་སྤྱི་འཐུས་ཀྱི་འོས་མིའི་སྒང་ལ་སུ་དང་སུ་ལངས་ཀྱི་ཡོད་པ་ཡིན་ན། Fair election ཅིག་ཆགས་དགོས་ཀྱི་འདུག་མ་གཏོགས་ང་ཚོ་ལ་རྙོག་དྲ་དགོས་ཡ་མི་འདུག་གནས་སྐབས་རིང་ང་ལ་འདི་ལབ་དགོས་ཡ་དཔེ་གལ་ཆེན་པོ་རེད་ད། གཞན་མེད་དོ། ད་ཡང་རྙོག་དྲ་རེད་ད། གཡུག་ཤོག་ད་ལབ་ནས་འོས་བླུག་ག་བྱེད། རང་འཇགས་རང་འཇགས་རེད། ང་ཚོ་གནས་སྐབས་རིང་ང་གནས་སྐབས་ཕུགས་ཐག་རིང་གནས་སྐབས་ལ་གཡོལ་ཡ་བྱེད་དགོས་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཕུགས་རིང་པོ་ལ་ང་ཚོ་གི་དཀའ་ལས་ཁོ་རང་རྒྱག་གི་མི་འདུག་མི་མང་ཁྱེད་རང་ཚོ་མ་བརྗེད་ཨ། ངས་2025ནས་བྱས་ནས་སྐད་རྒྱབ་ནས་འདི་གོ་དཀའ་ལས་རྒྱབ་པ་ཡིན། འདི་དཀའ་ལས་རྒྱག་ཡ་དེ་ངས་ད་ག་ཚོད་ཆུ་ཆུ་བཏང་ཡ་དེ་འདྲ་ལ་མ་རེད་ད། ད་རིང་འདི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཧ་ལས་པའི་གི་གལ་གནད་དང་རྩ་ཆེན་པོ་ཡིན་ལབ་ནས་ངས་འདི་ག་ལབ་པ་ཡིན། འདི་ལབ་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ང་རང་ཚོ་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ནང་ལོགས་ལ་དངོས་གནས་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་གི་རྗེས་ལུས་ཐེབས་རྒྱུ་དེ་གང་ག་ཡར་cover up བྱེད་དགོས་ཀྱི་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་བར་དུ་བྱུང་བཞག་པ་དེ་མ་ཡོང་ཡ། ད་ལྟ་མདང་དགོང་ཁ་སང་དེ་བ་ལ་ག་རེ་སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱིས་ག་བ་ཅེ་པོར་ཊི་ལེན་ནང་ལོགས་ལ་གཅིག་བཤད་བསྡད་ཤག་དེ་ནང་ལོགས་ལ་ཁོ་རང་མཐོང་བ་ཐེངས་དང་པོ་ཡིན་རོ། དངོས་གནས་མཐོང་ར་དངོས་གནས་སེམས་པ་དགའ་ཡ་དགའ་སོང་། ཨ་ཙི་སྙིང་རྗེ། ད་འདོད་ཡིན་ནས་སེམས་ཤུགས་འདུག་ཨ་ལས་ཅོ། ཕྱོགས་གཅིག་ལྟ་ར། སེམས་པ་སྐྱོ་ཡ་སྐྱོ་སོང་། ག་རེ་བྱས་ནས་སྐྱོ་སོང་ལབ་པ་ཡིན་ན། ད་ཁོ་མི་ཞེ་པོ་ཡག་པོ་ཡོད་རེད་ལབ་ནས་མི་གའི་ཝལ་ཆེན་ནང་ལ་རྒྱག་ཤག་ཁོ་མི་ཡག་པོ་ཞེ་པོ་ཡོད་རེད། ཁོ་ཁ་པས་མི་ཕན་ཐོགས་ཡོད་རེད་ལབ་ཀྱི་འདུག་ཁོ་རང་གིས་ལབ་ཀྱི་འདུག་ཁོ་ལ་ད་ལྟ་བར་དུ་འོས་མ་རག་ཡ་རྒྱུ་མཚན་འདི། ཁོ་བྱེད་ཀྱི་རེད་ད། ཁོ་འཇོན་གྱི་རེད་ད་ལབ་ནས་ཁོ་ལ་འོས་མ་རག་པ་རེད་ས། ཧ་ལས་པ་གི་ཐབས་སྡུག་པོ་རེད་མ་རེད་ང་ཚོ་བོད་མི་མང་ཨ། མི་འདི། ཐེངས་གསུམ་གསུམ་འོས་ལ་ལངས་ནས་ཁོ་ལ་འོས་ཐོབ་ཡོད་མ་རེད། འདི་ཚོ་གང་ག་བསམ་བློ་བཏང་ཡ་སྐད་ཆ་རེད་ད། ཧ་གོ་སོང་ཨ། དེ་གང་ག་ག་རེ་ལབ་ན་ཁོ་འཇོན་གྱི་རེད། ཁོ་བྱེད་ཀྱི་རེད་ལབ་ནས་ཁོ་ལ་འོས་སྤྲད་ཀྱི་མེད་པ་ཡིན་པ་ཡིན་ན། ད་ང་རང་ཚོ་བོད་མི་རིགས་འདི་ཚོ་སོ་སོ་རྐང་པ་ལ་སྟ་རེ་རྒྱག་མཁན་གྱི་མི་རིགས་ཅིག་ཆགས་ཀྱི་འདུག་ད་མི་འདུག་ཨེ་ལབ་ཅོ་ཨ། ཧ་གོ་སོང་ཨ། དེ་ཚོ་གང་ག་བསམ་བློ་བཏང་ཡ་རེད། ང་ཡིན་ནའི་ང་ད་ལིང་ལངས་རེད་མ་གཏོགས་ང་ཡང་བསྐྱར་ཡང་བསྐྱར་ང་སླེབས་ཀྱི་མ་རེད་ད། ཡང་བསྐྱར་ཡང་བསྐྱར་སླེབས་ཀྱི་མེད། I have another 5 years རོ། ངས་next5 years དེ་ངས་མི་མང་ཅིག་བྱེད་ཐུབ་ག་ལབ་ནས་ང་སླེབས་ཀྱི་ཡོད་ལབ་ནས་ལབ་ཡིན། ང་འདི་གི་རྗེས་ལ་ཡང་བསྐྱར་next election ལ་ང་ལངས་སླེབས་ཀྱི་རེད་བསམ་ན་འདི་ཁྱེད་རང་ཚོས་རེ་བ་བརྒྱབ་པ་ཡིན་ནའི་ང་སླེབས་ཀྱི་མ་རེད་ད། ང་སླེབས་ཀྱི་མ་རེད། ཨོ་ཀེ། ད་རིང་either I will do it or I will die ལབ་བྱོས་ཨ། ཡང་མིན་ན་ད་རིང་this time བྱེད་ན་བྱས་པ་རེད། དེ་མིན་ན་ངས་སླེབས་ཀྱི་མ་རེད་ད། ང་ཡང་སེ་ཡང་སེ། ཧ་གོ་སོང་ཨ། ང་ཁོང་ཚོ་འདྲ་བོ་ང་སྣ་རིང་པོ་ཞིག་ཟིན་བསྡད་ཀྱི་མ་རེད། ཨོ། དེ་ཡིན་དུས་སྒང་ལ་བསམ་བློ་བཏང་ཡ་གི་སྐད་ཆ་ཅིག་རེད་ད། མི་བྱེད་མཁན་ཅིག་ལ་ཁྱེད་རང་ཚོ་གི་གོ་སྐབས་མ་སྤྲད་དུས་སྒང་ལ་གོ་སྐབས་རྫོགས་ནས་ཡོང་དུས་སྒང་ལ་ད་སྒོ་དྲུག་སྐལ་བཟང་ཕུན་ཚོགས་ལ་དངོས་གནས་བརྗེད་བརྗེད་སོང་། ངས་དངོས་གནས་ཁྱད་གསོད་མེད་དེ། ཡིན་ན་ཡང་ཁྱེད་རང་དངོས་གནས་ལོ་ཡ་རྒས་ཤག་དངོས་གནས་ཁ་སང་རང་ངེད་ཀྱི་བི་ཌི་ཡོ་ལྟ་དུས་སྒང་ལ་མི་ཡིན་མདོག་ཁ་པོ་འདུག་རོ། ད་ད་རིང་ཁ་སང་ལྟ་དུས་སྒང་ལ་དངོས་གནས་ལོ་ཡག་ཙམ་སླེབས་དུས་སྒང་ལ་ཨ་ཙི་ཕངས་ང་ལ་ལས་ཀྱི་ང་དངོས་གནས་ཕངས་སོང་། ད་སྒོ་དྲུག་སྐལ་བཟང་ཕུན་ཚོགས་ལགས་ཁྱེད་རང་གི་ཁ་སང་ཁ་ཉིན་པོར་ཊི་ལེན་ལ་སྐད་ཆ་བཤད་རྒྱུ་དེ་མཐོང་རོགས། ང་དངོས་གནས་ཧ་ལས་པའི་གི་ཕངས་སོང་ལས། ཨོ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨོ། ཁྱེད་རང་གིས་ཡང་དེ་ནང་ལོགས་ལ་སྐད་ཆ་ཁ་ཤས་ཅིག་བཤད་རྒྱུ་དེ་ནང་ལོགས་ལ་ཨ་ནི་སྤྱི་འཐུས་ཁ་ཤས་ཀྱིས་སྤྱི་འཐུས་ལ་སླེབས་སོང་ན་ང་འདི་བྱེད་ཀྱི་འདི་བྱེད་ཀྱི་ལབ་ཡོད་རེད། ལས་སླ་པོ་ཡོད་མ་རེད་ད། ཕ་གི་ལ་མི་45ཡོད་རེད། 45ལ་གདོང་ལེན་བྱེད་དགོས་རེད་ས། དེ་ག་རང་ད་ངས་ཤོད་ཀྱི་ཡོད་རེད། འདི་འདས་པའི་ལོ་བཞི་ལྔ་འདི་ནང་ལོགས་ལ་ངས་མི་མང་ལ་ག་རེ་ལབ་ཀྱི་ཡོད་ལབ་ན། ང་ཚོ་སྤྱི་འཐུས་གཅིག་གཉིས་ཡག་པོ་བདམས་ནས་འགྲིག་གི་ཡོད་མ་རེད། མི་མང་ང་ཚོ་སྤྱི་འཐུས་45གང་ག་ཧྲ་ཏག་ཏག་ཡག་པོ་དེ་འདྲ་བདམས་དགོས་རེད་མ་གཏོགས་ཕ་གིའི་ནང་ལོགས་ལ་ཡིན་དང་མེད་སྒང་ལ་རྙོག་དྲ་ཆགས་ཀྱི་ཡོད་རེད། ཡིན་དང་མེད་དེ་སུའི་དོན་དག་ལ། ང་ལ་མ་ཤོང་ནི་རེད་བས། ང་སྒེར་ལ་མ་འགྲིག་ནི་དང་ཁོ་སྒེར་ལ་མ་འགྲིག་ནི་ག་ལབ་དགོས་རེད། རྙོག་དྲ་བཤད་བསྡད་ས་མ་རེད་བ། གྲོས་ཚོགས་ནང་ལ། གྲོས་ཚོགས་ནང་ལ་དུས་སྒང་ལ་བོད་མི་མང་ལ་རེད། སྤྱི་ཡོངས་ལ་རེད། སྤྱི་ཡོངས་ལ་ཕན་པ་ཅིག་ཡིན་པ་ཡིན་ན་ཚང་མས་ཀྱི་ཡིན་དང་ཡིན་ལ་བླུག་དགོས་ཡ་ཅིག་རེད་བ། དེ་ལ་བགྲོ་གླེང་བྱེད་དགོས་འདུག་ན་བགྲོ་གླེང་ལ་བབ་ཡ་རེད་མ་གཏོགས་དེ་ལ་ཡིན་དང་མེད་ཀྱི་སྐད་ཆ་ཁོ་རང་མེད་བ། ད་དེ་འདྲས་ཀྱི་དོན་དག་ལ་ཡང་མི་གི་གདོང་དཀྲུག་ནས་འགྲོ་དགོས་རེད། མི་གི་ངོ་སོ་ནས་འགྲོ་དགོས་རེད་ལབ་ན་ཧ་ལས་པའི་གི་ཐབས་སྐྱོ་པོ་རེད། དེ་བྱས་ནས་ངས་ལབ་དགོས་རེད། དེ་མི་རེ་རེ་གཉིས་གཉིས་ཀྱི་གདོང་དཀྲུག་མ་དགོས་པ་བྱས། ང་རང་ཚོ་མི་མང་གི་བོད་མི་མང་གི་ཨ་ནི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་མི་བསམ་བློ་བཏང་ནས་བཞག་པ་ཡིན་ན། ང་ཚོ་སྤྱི་འཐུས་ནང་ལ་བསྡད་མཁན་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཕར་དཔེ་ལེགས་བཤད་ཚུར་དཔེ་ལེགས་བཤད། ཨ་ནི་གཅིག་གིས་གཅིག་ལ་རྒྱུ་མ་སྦྱར་ནས་འགྲོ་དགོས་ཡ་དང་རྐུབ་སྦྱར་ནས་འགྲོ་དགོས་ཡ་གི་སྐད་ཆ་གནས་སྟངས་དེ་ཆགས་ཀྱི་མ་རེད་བ་ལབ་ནས་ངས་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད་རེད་ད། ངས་ལབ་ཡ་དེ་དབང་ཐང་དང་རང་དབང་གི་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། མི་གི་འོག་ལ་རྐང་བཙུགས་ནས་གཡོག་པོ་ཁྲིད་དགོས་ཡ་འདྲ་བོ་དེ་འདྲ་བྱེད་དགོས་ཀྱི་ཡོད་མ་རེད། མི་གི་ཤོག་ལབ་ས་ལ་འགྲོ་ཡ་དང་མི་གི་བསྡད་ལབ་ས་ལ་བསྡད་ཡ་དང་ཟ་ལབ་ས་ལ་ཟ་ཡ་དེ་འདྲ་ང་ཚོ་བྱེད་དགོས་ཀྱི་ཡོད་མ་རེད། རྐང་བཙུགས་ནས་ང་ད་རིང་ལངས་ཀྱི་ལབ་ཡ་དེ་ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་སུ་དང་སུ་ལངས་པ་ཡིན་ནའི་སོ་སོ་གི་ཡོན་ཏན་དཔག་ཚོད་སོ་སོ་གི་མཐོང་རྒྱ་འདི་སྒང་ལ་བགྲོ་གླེང་བྱས་ནས་རྩོད་པ་བྱས་ནས་ཨ་ནི་ཤེས་ཡོན་ཡོན་ཏན་སྒང་ལ་བབས་ཐུབ་མཁན་དེ་འདྲ་ ལ་ལམ་ཁ་བཟོ་ཡས་ཀྱི་ངས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས། ཚང་མ་དཔུང་བསྒྲིགས་ནས་ཡོང་ཡ་དང་རྒྱབ་རུམ་ནས་ཡོང་ཡ་དང་དེ་འདྲས་བྱས་ཡོང་དུས་སྒང་ལ་ང་རང་ཚོ་གི་སྤུ་གུ་གྲ་སྒྲིག་གྲ་ཚེ་ཡག་རེད་ཡག་ཚེ་དེ་ཚོ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཨ་མ་རྗེ་བཙུན་པད་མ་ལགས་ཀྱི་སྤུ་གུ་5053་54་ལབ་ཡིན་ལབ་ཀྱི་ཡོད་རེད། ཨིན་ཇི་ནི་ཡར་དང་ཌོག་ཊར་རྐྱང་རྐྱང་ཡོད་ལབ་ཀྱི་ཡོད་རེད། ད་དེ་ཚོ་འདྲ་བོ་ཅིག་ན་ལངས་ཕོད་ཀྱི་ཡོད་མ་རེད། ད་རིང་སྲིད་སྐྱོང་གི་འོས་མི་སྒང་ལ་ལངས་ཕོད་ཀྱི་ཡོད་མ་རེད། ཨ་ནི་སྤྱི་འཐུས་ཀྱི་འོས་མི་སྒང་ལ་ལངས་ཕོད་ཀྱི་ཡོད་མ་རེད། ག་རེ་བྱས་ནས་ག་ལབ་ན། ག་བ་ག་ས་ལ་རྒྱུ་མ་སྦྱར་ནས་འགྲོ་དགོས་ཀྱི་ཡོད་རེད། གྲོགས་བསྒྲིགས་ནས་འགྲོ་དགོས་ཀྱི་ཡོད་རེད། གདོང་པ་བསྲུང་དགོས་ཀྱི་ཡོད་རེད། དེ་ཡིན་ཙང་། དེ་ཚོ་ཚང་མ་མེད་པ་ཡིན་པ་ཡིན་ན་ང་རང་ཚོ་གི་སྤུ་གུ་དེ་ཚོ་སུ་དང་སུ་ཡིན་པ་ཡིན་ན་ཧྲ་ཐག་ཐག་ཡོད་རེད། ཧ་གོ་སོང་ཨ། ང་ཚོ་བཙན་བྱོལ་ནང་ལོགས་ལ་སྤུ་གུ་དེ་ཚོ་གང་ག་སློབ་སྦྱོང་སྦྱངས་ནས་མ་སི་ཊར་ཌི་གི་རི་ཅན་མཁན་རྐྱང་རྐྱང་ཡོད་དུས་སྒང་ལ་སུ་དང་སུ་ཡིན་ནའི་ལངས་ཀྱི་རེད་བ། ད་རིང་ལངས་ཡག་གི་སྤོབས་པ་མེད་པ་དེ་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཚང་མ་རྒྱབ་དང་དཔུང་རེ་ནས་གྲོད་ཁོག་རྒྱུ་མ་སྦྱར་ནས་འགྲོ་གི་ཡོད་ཡིན་ཙང་། ཨ་ནི་དེ་འདྲའི་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་བྱས་ནས་མི་མང་ཁྱེད་རང་ཚོ་གི་ལག་པ་ལ་ཡོད་རེད་ད། ཡར་ཁྲིད་ན་ཁྲིད། མར་ཁྲིད་ན་ཁྲིད། དེ་ཁྱོད་རང་ཚོ་གི་ལག་པ་ལ་ཡོད་རེད། སྤྱི་འཐུས་ཡག་པོ་དེ་འདྲས་གྲོས་ཚོགས་ནང་ལ་བཞག་དགོས་ཀྱི་རེད། དེ་སྤྱི་འཐུས་གྲོས་ཚོགས་ནང་སླེབས་མཁན་དེ་ཚོ་གིས་བོད་མི་མང་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། སྤྱི་པའི་སྒང་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་མ་གཏོགས། རང་གི་སྒེར་དང་རང་གི་ཁམས་དང་མི་རིགས། ཁམས་དང་ཨ་ནི་དེ་ལབ་ཀྱི་འདུག་ཨ། དེ་སོ་སོ་གི་ག་རེ་ཟ། རྒྱབ་ལྗོངས་རྐྱང་རྐྱང་འཚོལ་ནས་ཨ་ནི་སྒེར་དོན་རྐྱང་རྐྱང་བཤད་ནས་ཡོང་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་བར་དུ་ང་ཚོ་གི་མཐོང་ཡ་དེ་དེ་ག་རང་མཐོང་རོགས། ཕྱོགས་ཀྱི་ཁམས་པ་གི་ལབ་ན་ང་ཁམས་པ་ཡིན་ལབ། དབུས་གཙང་གི་ལབ་ན་ང་དབུས་གཙང་ཡིན་ལབ། ཨ་ནི་དེ་འདྲའི་དེ་འདྲའི་བར་ལ་འཁྲུག་པ་རྒྱབ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ང་ཚོ་སྤྱི་པ་སྒང་ལ་བསམ་བློ་གཏོང་དགོས་རེད། བོད་མི་མང་སྒང་ལ་བསམ་བློ་གཏོང་དགོས་རེད། ང་ཚོ་བོད་པ་ཡིན་ལབ་ཡ་དེ་བོད་པ་སྒང་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད། དེ་གཏོང་དགོས་དུས་སྒང་ལ་ང་ཚོ་དཔྱད་པ་བྱས་ནས་བགྲོ་གླེང་བྱས་ནས་ག་བ་ལ་བབ་དགོས་ཀྱི་འདུག་དེ་ལ་བབ་ནས་ང་ཚོ་གི་འོས་ཅིག་བླུག་དགོས་ཀྱི་འདུག་ན་བླུག་དགོས་ཀྱི་ཡོད་རེད། མཉམ་ཞུགས་ཅིག་བྱེད་དགོས་ན་བྱེད་དགོས་ཀྱི་ཡོད་རེད། སུ་དང་སུ་ཡིན་པ་ཡིན་ན་འོ་དེ་འདྲས་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས། རྟག་པར་རེ་ཞིག་དེ་འདྲས་དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ད་ངས་ལབ་ཡ་དེ་ད་ག་རང་ཡིན། ད་རིང་ཨ་ནི་དེ་ག་ས་འགོ་ཁྲིད་སྐལ་བཟང་ཕུན་ཚོགས་ཀྱིས་བཤད་ཡ་དེ་འོ་དེ་བཤད་ས། ཨ་ཕས་ང་བྱེད་ཀྱི་ཡིན་ལབ་ནས་ལས་སླ་པོ་ཡོད་མ་རེད། ཕ་གི་ལ་འགྲོ་ནས་མི་གི་གདོང་བཀྲུ་དགོས་རེད་ས། ཐབས་སྐྱོ་བ་ལ་ལས་ཅོ། No, no. See? ངས་ལབ་སོང་ཨ་མི་མང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཡོད་ཡིན་ཙང་ད་མི་གི་སྐད་ཆ་དེ་འདྲས་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ང་ཚོ་གིས་ང་རང་ཚོ་སོ་སོ་ག་ལབ་དགོས་རེད། མི་ཕར་ཕྱོགས་ཀྱིས་དེ་འདྲས་བྱེད་ཀྱི་འདུག་ལབ་ནས་མ་ལབ་པ་བྱས། སོ་སོ་རང་རང་གཉིས་གཉིས་ཀྱི་ལ་ཡིན་ན་ཡང་དབང་ཐང་ཅིག་བཞག་ནས། དེ་བྱེད་དགོས་ན་ད་བྱེད་དགོས་ཡ་རང་རེད་བ་ལབ་ཅིག་དེ་སྐད་ཆ་དྲི་ཡ་ཡ་རེད་པས་ལབ་ཅིག་དེ་འདྲའི་འདྲ་བོ་ཅིག་གི་བསམ་བློ་དང་ཨ་ནི་ལྟ་བ་དང་དེ་འདྲས་ཅིག་ཁྱེར་ནས་འགྲོ་བ་ཡིན་ན་ཨ་ནི་ཁ་བཟང་ན་ལམ་བཟང་ལབ་ཀྱི་འདུག་ཨ། ཁ་ཨ་ནི་དེ་འདྲས་རེད་བ། དེ་ཡིན་དུས་སྒང་སོ་སོ་གི་ཀུན་སློང་དེ་འདྲས་འདྲ་བོ་ཅིག་ཁྱེར་ནས་འགྲོ་བ་ཡིན་ན་དེ་དེ་ཡོང་ཡ་ཡིན་ག་རེད་བ། དང་པོ་ནས་རང་ཀུན་སློང་ཕུན་སུམ་ཚོགས་པོ་ཅིག་བསམ་བློ་བཏང་ནས་ཡོང་པ་ཡིན་ན་ཨ་ནི་ཕར་ཕྱོགས་ལ་དཀའ་ལས་ཁག་པོ་ཆགས་ཚར་གི་རེད་བ། མི་ལ་ཡིན་ནའི་སྐད་ཆ་བཤད་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། ངས་འོ་དེ་བཤད་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། རང་བཙན་ཁ་ལ་འཁྱེར་ནས་སྤྱི་ཚོགས་བརྡབ་ད་ཡ་ད་ཅི་ཞིག་དཀྲུག་ང་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་ཆ་བཤད་རྒྱུ་འདི་ཡང་ཅེ། སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནང་ལ་དཀྲུག་ནས་ང་ཧ་ལམ་སོང་ན་དར་ནག་ཚོགས་པ་ཡིན་ན་ཅིག་རེད། ཨ་ནི་ང་ག་རེ་ཆབ་སྲིད་ནང་ལོགས་ལ་ཅིག་ཕྱོགས་རིས་དང་དཔུང་རིས་ཅིག་གི་བཟོ་ལྟ་འདྲ་བོ་ཅིག་རེད་ལབ་ནས་བཤད་བཞག་རྒྱུ་དེ་དེ་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད་ད། དེ་འདྲས་བྱས་པ་ཡིན་པ་ཡིན་ན། ང་རང་ཚོ་གི་བོད་མི་མང་སུ་ཡིན་ནའི་སེཕ་ཡོད་མ་རེད། མ་འོངས་པ་ལ་ང་རང་ཚོ་གི་ན་གཞོན་དེ་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་ཡིན་ནའི་སེཕ་ཕིལ་བྱེད་ཀྱི་མ་རེད། ཁོ་རང་ཚོ་ཡིན་ནའི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མཉམ་ཞུགས་བྱེད་ཡ་དང་སྤྱི་འཐུས་དང་སྲིད་སྐྱོང་གི་འོས་མི་ལ་ལངས་ཡ་ལ་སྐྲག་འགྲོ་གི་རེད། དེ་འདྲས་བྱས་པ་ཡིན་པ་ཡིན་ན། ཨ་ནི་ག་རེ་མི་ཚེ་གང་སྲིད་སྐྱོང་སྤེན་པ་ཚེ་རིང་གི་སྲིད་སྐྱོང་ཡ་རེད་པས། མི་ཚེ་གང་ག་རེ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་དང་སུ་དེ་བློ་བཟང་སེང་གེ་གི་གཅིག་པོ་སྲིད་སྐྱོང་བྱེད་ཡ་རེད་པས། འོ་དེ་འདྲས་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད་ད། དེ་སུ་དང་སུ་ཡིན་ནའི་སླེབས་དགོས་ཀྱི་ཡོད་རེད། སུ་དང་སུ་ཡིན་ནའི་སླེབས་ནས་འགྲོ་ནས་བྱེད་དགོས་ཀྱི་ཡོད་དུས་སྒང་ལ་ང་རང་ཚོ་གི་དེའི་སྒང་ལ་གུ་ཡངས་བཞག་དགོས་ཡ་དང་དེ་ལ་བསམ་ཤེས་རྒྱ་ཆེན་པོ་བཏང་དགོས་ཀྱི་ཡོད་རེད། ད་རིང་སྐལ་རྡོར་ཨོ་དཀར་ཚང་ལངས་ཡ་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད། བསྡད་མི་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ད་རིང་མདང་དགོང་དགོང་དག་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་བཀྲ་ཤིས་སྟོབས་རྒྱལ་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱེད་ཡ་དང་སྤྱི་ཚོགས་ནང་ལ་བརྡབ་གསིག་དཀྲུག་ཡ་གི་སྐད་ཆ་ཅིག་བཤད་སོང་ལབ་ནས་ལབ་པ་རེད། དེ་སྤྱི་ཚོགས་ནང་ལ་བརྡབ་གསིག་དཀྲུག་ཡ་དང་མ་ཉེས་ཁ་གཡོག་བྱེད་ཡ་དེ་སྐལ་རྡོར་ཨོ་དཀར་ཚང་གིས་བྱས་སོང་བ། དཀྲུག་ཤིང་རང་རྒྱབ་རེད་ད། ཁོ་གིས་ལྡི་ལི་མ་ཇི་ནུ་ཀ་ཊི་ལགས་ལ་དཀྲུག་ཤིང་རང་རྒྱབ་རེད་ད། ཁོ་གིས་ད་ལྟ་བར་དུ་ག་ས་དགེ་རྒན་དེ་ཚོ་ལ་སྒོར་མོ་15000་གཅིག་པོ་འདུག་ཁོ་སྒོར་མོ་15000་ཡོད་རྒྱུ་དགེ་རྒན་དེ་ཁོ་ང་ཚོ་ལ་དཔང་རྟགས་སྟོན་དགོས་ཀྱི་ཡོད་རེད་ད་ཅིག་ཧ་གོ་སོང་ཨ། ཡང་མིན་ན་ཁོས་སྐྱག་རྫུན་བཤད་ཀྱི་ཡོད་རེད། ཡང་མིན་ན་གྲོས་ཚོགས་ནང་ལོགས་ལ་ཨ་ནི་ཁ་སང་མེ་ཌམ་ཐར་ལམ་ལགས་ཀྱིས་བཤད་ཀྱི་ཡོད་དང་ཨ་ནི་ཡང་ད་སྤྱི་འཐུས་གཞན་པ་ཞིག་འདུག་ཨ། ཁོ་རང་གིས་བཤད་བཞག་རྒྱུ་དེ་སྐྱག་རྫུན་ཆགས་ཀྱི་ཡོད་རེད་བ། ང་ཚོ་ལ་སུ་མགོ་སྐོར་གཏོང་གི་ཡོད་རེད། ཡང་མིན་ན་ཁོ་མགོ་སྐོར་གཏོང་གི་ཡོད་རེད་པས། ཡང་མིན་ན་གྲོས་ཚོགས་ནང་མགོ་སྐོར་གཏོང་གི་ཡོད་རེད་པས་ལབ་ཅིག་ཆགས་ཀྱི་ཡོད་རེད་བ། དེ་དཔང་རྟགས་དེ་ང་ཚོ་ལ་དགོས་ཀྱི་ཡོད་རེད་ད། སྒོར་མོ་15000་བྱེད་རྒྱུ་དགེ་རྒན་དེ་ང་ཚོ་ལ་སྟོན་དགོས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་གིས་སྐལ་རྡོར་ཨོ་དཀར་ཚང་གིས་ཁ་ནས་ག་རེ་ག་རེ་བཤད་པ་དེ་གང་ག་སྤྱི་ཚོགས་ནང་དཀྲུག་ཤིང་རྐྱང་རྐྱང་རེད་འདུག་ཨ། ཁོ་སྲིད་སྐྱོང་གི་འོས་མི་ལ་ལངས་ཀྱི་ཡོད་ལབ་ནས་ཁོས་ཀྱིས་བཤད་བཞག་རྒྱུ་ཁ་ནས་བཤད་བཞག་རྒྱུ་གང་ག་དཀྲུག་ཤིང་རྐྱང་རྐྱང་ཆགས་ཡོད་དུས་སྒང་ལ་དེ་མ་ཉེས་ཁ་གཡོག་རང་རེད། དེ་ང་ཚོ་སྤྱི་ཚོགས་དཀྲུག་ཤིང་རང་རེད་ད། དེ་སྤྱི་ཚོགས་བརྡབ་གསིག་དཀྲུག་ཡས་ཀྱི་སྐད་ཆ་རང་ཆགས་ཡོད་དུས་སྒང་ལ་ཁོ་ཌིས་ཀོ་ལི་ཕའི་ཆགས་དགོས་ཀྱི་ཡོད། མ་རྩ་ནས་ཁོ་ལངས་པ་ཡིན་པ་ཡིན་ནའི་ཐོབ་ཡས་ཀྱི་ཅན་སི་དེ་ཡོད་མ་རེད། ད་ལྟ་བཀྲ་ཤིས་སྟོབས་རྒྱལ་ལུག་རྫི་ལབ་ན་ཡང་རེད། ཁོ་རང་ཡིན་ནའི་ལངས་པ་ཡིན་པ་ཡིན་ན་ཡང་ཐོབ་ཡས་ཀྱི་ཅན་སི་ཡོད་མ་རེད། ཡིན་ན་ཡང་ལངས་ཀྱི་ཡོད། ལངས་ངེས་འདུག་ལབ་དུས་སྒང་ལ་དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཨོ། མི་སྣ་ཁ་ཨོ་སི་འདུག་ད་ལབ་ཅིག་གི་མཐོང་ཅིག་སྤྲད་ཀྱི་ཡོད་རེད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ར། ཡིན་ན་ཡང་ད་ཌིས་ཀོ་ལི་ཕའི་ཆགས་རེད་ལབ་དུས་སྒང་ལ་ཁོ་བཀྲ་ཤིས་སྟོབས་རྒྱལ་ལ་ཌིས་ཀོ་ལི་ཕའི་བྱས་པ་རེད་ལབ་ནས་ཧ་ལས་ལས་ཧང་སང་སང་འདྲ་བོ་བྱས་ནས་འགྲིག་གི་ཡོད་མ་རེད། ད་ཌིས་ཀོ་ལི་ཕའི་བྱས་ཚར་བའི་རྗེས་ལ་བྱེད་དགོས་ཀྱི་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཡང་ཌིས་ཀོ་ལི་ཕའི་བྱེད་དགོས་ཀྱི་ཡོད་རེད། སྐལ་རྡོར་ཨོ་དཀར་ཚང་ཡང་ཌིས་ཀོ་ལི་ཕའི་བྱེད་དགོས་ཀྱི་ཡོད་རེད། ཀུན་དགའ་འཕྲིན་ལས་བྱེད་དགོས་ཀྱི་ཡོད་རེད། མགོན་པོ་དོན་གྲུབ་པས་བྱེད་དགོས་ཀྱི་ཡོད་རེད། བྱེད་དགོས་ཀྱི་ཡོད་རེད་མ་གཏོགས་འགྲིག་གི་ཡོད་མ་རེད་ད། ནེ་པཱལ་གྱི་ཇེན་ཛི་གི་ནང་ལོགས་ལ་རྙོག་དྲ་བྱུང་དུས་སྒང་ལ་དེ་ནས་མ་སྐད་རྒྱག་མཁན་ང་མ་གཏོགས་བྱུང་མེད་ད། ཧ་གོ་སོང་ཨ། སྤྱི་ཚོགས་རྒྱལ་བ་རིན་པོ་ཆེ་གི་མཚན་སྒང་ལ་ཡིན་པ་ཡིན་ནའི་ནེ་པ་ལི་དེ་ཚོ་ལ་ནེ་པ་ལི་སྐད་རྒྱབ་ནས་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་ལོག་པ་བཏང་ཆོག་གི་མེད་ད། དགུང་ལོ་90་ཟིན་པའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་རེད། ཨ་ནི་ད་ལྟ་བར་དུ་འཛམ་བུ་གླིང་ལ་བྱམས་དང་སྙིང་རྗེ་གི་སྒང་ལ་གོ་བ་སྤེལ་ནས་ཕེབས་བསྡད་མཁན་དང་། བྱམས་དང་སྙིང་རྗེ་སྒང་ལ་སློབ་སྦྱོང་བསླབ་ནས་ཕེབས་བསྡད་མཁན་ཅིག་རེད་ད། ཁྱེད་རང་ཚོ་དེ་འདྲའི་སངས་རྒྱས་སྐུ་ཤ་ལེན་པ་ལ་དེ་འདྲའི་བཤད་ནས་འགྲིག་གི་མ་རེད་ད་ལབ་ནས་བཤད་མཁན་ང་ཡིན། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ནེ་པཱལ་ནང་ལོགས་ལ་ཁྱེད་རང་ཚོ་བོད་ག་རེ་ཟ། བོད་ཀྱི་རྒྱལ་དར་བླངས་ནས་ཨ་ནི་རང་བཙན་དགོས་ལབ་མཁན་ཅིག་འདུག་ན་ཁྱེད་རང་ཚོ་ད་ག་རང་ལ་ཟིན་ནས་དམ་ལ་ག་རེ་བྱེད་དགོས་ཀྱི་འདུག་ན་བྱེད་ཤོག་ཊི་ཨོ་བི་གི་བསྟན་འཛིན་ཟླ་བ་ལ་ཁྱེད་རང་ཚོ་ག་རེ་བྱེད་ཡས་ཡོད་ན་བྱེད་ཤོག་དེ་ག་གཅིག་པུ་ཚད་ཀྱི་མ་རེད། ག་རེ་ཡིན་ན་ཅིག་བུ་མོ་ཅིག་གི་མིང་ཅིག་བཏོན་དེ་ལ་ཡང་ཁྱེད་རང་ཚོ་ག་རེ་བྱེད་ཡས་ཡོད་ན་བྱེད་ཤོག་མ་གཏོགས་དེ་ང་ཚོ་ག་རེ་བོད་པའི་གི་མིང་འདྲ་བོ་ཅིག་འདུག་ལབ་ནས་བོད་པ་ཡིན་པའི་གི་ཆགས་ཀྱི་ཡོད་མ་རེད། དེ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཨིན་ཌི་པེན་ཌེན་སི་རྩོད་ཀྱི་ཡོད་མ་རེད། དེ་ཡིན་ཚར་བའི་རྗེས་ལ་བལ་ཡུལ་ནང་ལོགས་ལ་ཡོང་ནས་བལ་ཡུལ་ཟ་ཡས་ཀྱི་ཆ་ཤས་ཅིག་ད་རྩ་བ་ཉིད་ནས་ཡོད་མ་རེད་ལབ་ནས་ཁ་སང་ནས་བཤད་མཁན་ང་གཅིག་པུ་བྱུང་ཡོད་ད། ང་གཅིག་པུ་བྱུང་ཡོད། དེ་གཞོན་ནུ་གི་རྙོག་དྲ་བཙོང་རྒྱུ་རེད། ཨེས་ཨེཕ་ཊི་གི་རྙོག་དྲ་བཙོང་རྒྱུ་རེད། སུ་གང་ཅིག་གི་ཁ་གྲག་ཕོད་མ་སོང་ད། ཁ་གྲག་ཤོག་གྲག་ཤོག་ལབ་ནས་མིང་སྐོར་བོས། བསྟན་རྡོར་དང་ལྷ་གདོང་བཀྲས་མཐོང་དང་སུ་དང་སུ་ངས་ཧ་གོ་རྒྱུ་དེ་ཚོ་གང་ག་ངས་མིང་སྐོར་བོས། ད་དུང་ཡིན་ནའི་སུ་གས་ཁ་གདངས་མ་སོང་། དེ་ཚང་མ་ཡིན་དུས་གང་ལ། སྤྱི་ཚོགས་དེ་ཕྱི་ལོགས་ཀྱི་སྤྱི་ཚོགས་ནང་ལོགས་ལ་འགྲོ་ནས་འདམ་རྙོག་ནང་ལ་ཏག་ཏག་བཏང་། ཨ་ནི་དེ་སྒང་ལ་འགན་ཅི་ཡང་མ་ཤེས་པ་བྱས། ད་འདོད་ཞེ་པོ་ཅིག་སྤྱི་པའི་ནང་ལ་ལས་ཀ་བྱས་ཡིན། ལོ་10་དང་20་ལས་ཀ་བྱས་ཡིན་ན་ནི། དེ་འདྲའི་གི་ཡུལ་རྐྱང་རྐྱང་ཁྱེར་ནས་ཡོང་པ་ཡིན་ན་དེ་འདྲའི་གི་ཡུལ་དེ་ང་ཚོ་ལ་དགོས་ཡ་མི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་ག་ཡོང་གི་ལབ་དུས་སྒང་ལ་ང་ཚོ་བྱེད་བཅུག་གི་ཡོད་པས། ཁྱོད་རང་ཚོ་ཕ་རྒྱུ་མ་རྒྱུ་པོ། ཨ་ཁུ་ཡིན་ད། ཨ་ཞང་ཡིན་ད། སྤུ་གུ་ཡིན་ད། སྐྱེ་དམན་ཡིན་ད། སྤུན་ཀྱག་ཡིན་ད་ལབ་ཡ་དེ་ཚོ་རྐྱང་རྐྱང་ཁྱོད་རང་ཚོ་རྒྱུ་མ་སྦྱར་ནས་ཁྲིད་ཡོང་གི་ཡོད་པ། ཁྱོད་རང་ཚོ་སོ་སོ་རྐྱང་རྐྱང་སྤྲད་ཀྱི་ཡོད་པ། ད་ལྟ་བར་དུ་ལོ་བཞི་ལྔ་འདི་ནང་ལོགས་ལ། ག་རེ་ཟ། སྐུ་དྲག་རིང་ལུགས་ཡིན་ན་ཅིག་ལབ་ནས་མང་པོ་ཅིག་བཤད་སོང་། འདི་གཏོར་མ་གཏམ་ཚེ་ལུང་རྟོགས་ཀྱི། འདི་སྐུ་དྲག་རིང་ལུགས་ཁོང་ཚོ་གི་བཤད་བསྡད་ས་གི་འགྲེལ་བཤད་འདི་ཁོ་རང་ཚོ་ལ་ཏག་ཏག་བསྡད་ཀྱི་འདུག་མི་འདུག་ཁོ་རང་ཚོ་ནང་མི་གང་ག་བྲུས་ནས་ཡོང་གི་འདུག་བ། འོ་འདི་ཡིན་ཚ་འདི་གང་ལ་ད་ག་རང་སྐུ་དྲག་རིང་ལུགས་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ད་ག་རང་སྐུ་དྲག་རིང་ལུགས་ཁོ་རང་ཚོ་རང་རྩོད་ཀྱི་ཡོད་རེད། ཁོ་རང་ཚོ་རང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཡང་སང་ཉིན་གནངས་ཉིན་འགྲིག་མ་སོང་། སྤྱི་ཚོགས་ནང་རྙོག་དྲ་ད་ག་ནང་བཞིན་ག་རེ་རྟག་པར་རེ་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཤད་ས་རེད་པས། བཙན་བྱོལ་ནང་ལོགས་ལ་སྐྱེས་ནས་བཟུང་བ་ད་ལྟ་བར་དུ་ང་རང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་གཡས་གཡོན་ལ་ང་ཚོ་འཁོར་ནས། ད་ག་ནང་བཞིན་གྱི་ང་ཚོ་མཉམ་ཞུགས་བྱས་པ་ཡིན། ད་རིང་ཉིན་མོ་ལ་མི་གསར་པ་ཁ་ཤས་ཤིག་སླེབས་ནས་སོ་བཏང་ཡ་དང་བཙན་བྱོལ་བོད་མི་སྒྲིག་འཛུགས་ལ་ཁ་བཏང་ཡ་དང་ཁ་སྐད་རྒྱག་པ་བཤད་ཡ་དང་། དེ་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅི་ཅི་ཅི་ཚོགས་པ་ཡིན། ཅི་ཅི་ཅི་གི་ཚོགས་གཙོ་ཡིན་ལབ་ནས་ཨ་ནི་ཁོ་རང་ཚོ་གི་འགན་ཅི་ཡང་མ་ཤེས་པའི་བྱེད་འགྲོ་བསྡད་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་རྙོག་པ་སྤུངས་ས་རེད་པས། ཁྱོད་རང་ཚོ་གི་བྱེད་སྟངས་ཀྱི་བྱས་ནས་ང་ཚོ་མི་སྒེར་རེ་རེ་གཉིས་གཉིས་ལ་དཀའ་ལས་ག་ཚོད་ཆགས་ཀྱི་འདུག་ཁྱོད་རང་ཚོ་ཧ་གོ་གི་ཡོད་པས། ང་མི་རྒན་པ་དེ་ཚོ་ཁ་ཚིག་ང་རྡ་རམ་ས་ལ་འགྲོ་དུས་སྒང་ལ་ང་གི་མི་རྒན་པ་ཕ་རྒན་པ་དང་མ་རྒན་པ་དེ་ཚོ་ལ་ཨིན་ཊར་བིའུ་བྱེད་རྒྱུ་དེ་ནང་ལོགས་ལ་མཐོང་སོང་བས། ལོ་ག་ཚོད་ཆེན་པོ་འདུག་ཁོང་ཚོ། ཁོང་ཚོ་གང་ག་ཕྱི་རྒྱལ་ཡོ་རོབ་ཁག་ནས་ད་འདོད་ཡིན་ན་ཡང་འགྲོ་སོང་བཏང་ནས་ཡོང་ནས་ག་རེ་བྱས་ནས་ཡོང་གི་ཡོད་རེད། ལ་རྒྱ་རིང་གི་ཡོད་རེད། ཡིན་ན་ཡང་བོད་མི་སྒྲིག་འཛུགས་ལ་དཀའ་ངལ་ཞིག་འདུག་བོད་ཀྱི་བདེན་མཐའ་གསལ་ཡོད་མ་རེད། བོད་མི་སྒྲིག་འཛུགས་ནང་ལོགས་ལ་ང་རང་ཚོ་ནང་སྒོ་ནང་སྒོ་ལ་མ་ཐུག་བསྡད་ཤག་དེ་འདྲའི་བྱེད་མཁན་དེ་ཚོ་ཨ་ཙི་ཐབས་སྡུག་ག་ལ་བསམ་ནས་ད་སྐད་ཤོར་ནས་མ་ཐོན་ཡོང་གི་ཡོད་རེད་བ། སྙིང་རྗེ་གི་མི་འདུག་པས། ལ་ཡོད་རྒྱག་གི་རེད་ད་ལ་ཡོད། བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་དེ་ཚོ་གང་ག་དེ་ཡིན་དུས་གང་ལ་དངོས་གནས། ད་རིང་དབུས་འོས་བསྡུ་ལྷན་ཁང་གིས་བསམ་བློ་བཏང་རོགས་བྱས། ད་རིང་ཐེངས་དང་པོ་མ་རེད་ད་ངས་ཀྱི་འདུག་ཞུ་བ་རྒྱག་ཡ། ངས་དེའི་ཞུ་བ་དེ་ངས་ས་ཁ་སང་སྔན་མ་ནས་བརྒྱབ་ཚར་ཡིན། ཁྱོད་རང་ཚོ་གི་ས་ཁ་སང་སྔན་མ་ནས་ལན་འདུག་རྒྱག་ཡོད་ན། ད་རིང་འདི་གང་ག་རྙོག་དྲ་ཡོང་གི་ཁོ་རང་མ་རེད། ཧ་གོ་སོང་ཨ། ད་རིང་འདི་གང་ག་པ་ར་ལ་འདི་སྐལ་རྡོར་ཨོ་དཀར་ཚང་གི་ཁ་ནས་འདྲ་མ་འདྲ་དེ་འདྲ་ཐོན་གི་ཡས་མ་རེད། སྐལ་རྡོར་ཨོ་དཀར་ཚང་ལ་ད་ལྟ་ཏིས་ཙི་ཨི་ཛད་ལབ་ཀྱི་འདུག་ཨ། ཨི་ཛད་འདྲ་བོ་ཅིག་ལྷག་ཡོད་ན་དེ་ཨིན་ཊེག་བསྡད་ཀྱི་རེད་བ། དོན་དག་མེད་སར་ཁོ་ག་བ་ག་སར་འགྲོ་ནས་གྲབས་ཆག་འཁྲབ་ནས་ད་འདོད་ཡིན་ནས་མ་ཚ་ལི་བི་ལི་བཟོས་སོང་བ། ཨོ་དེ་ཚོ་ཆགས་ཀྱི་མ་རེད་བ། བསམ་བློ་བཏང་དགོས་ཡ་རེད་ད། དབུས་འོས་བསྡུ་ལྷན་ཁང་ཁོ་རང་ཚོ་གི་བསམ་བློ་བཏང་དགོས་ཡ་རེད། ངས་ལབ་སོང་བ། དང་པོ་དེ་བསོད་ནམས་ཧོབ་ཕློ་ཊི་ལ་ཡི་གེ་ཅིག་སླེབས་ཤག་ལབ་ཀྱི་འདུག་ལམ་སང་ང་གི་ཨི་མེལ་གང་ག་ཅེག་བྱས་ང་ལ་ནི་སླེབས་མི་འདུག་དེ་ཡིན་དུས་གང་ལ། ང་ལ་ནི་སླེབས་མི་འདུག་ཁོ་ལ་སླེབས་ཤག་ད་ད་རིང་ད་ད་ལྟ་དང་པོ་དགོང་དག་ད་ཅི་ད་ན་ཞོགས་ཀས་རེད། ད་ང་ཚོ་ཨ་རི་གི་ཞོགས་ཀས་རེད། དེ་བ་ལ་ཨ་ནི་ག་རེ་ཟ་བཀྲ་ཤིས་སྟོབས་རྒྱལ་ལ་ཨ་ནི་འཕོ་འགྱུར་བཏང་ཤག་ལབ་དུས་གང་ལ་ཨ་ནི། Why just simple people, you know? Why not others? Why not others? ཨ་ནི་མི་མང་གལ་སྲིད་ཁྱོད་རང་ཚོ་གི་ཧ་གོ་གི་མི་འདུག་ན་བཀྲ་ཤིས་སྟོབས་རྒྱལ་གྱི་ཁ་ནས་ད་བཟོ་རིག་བཟོ་རིག་ལབ་ནས་ཅིག་ལབ་བསྡད་ཀྱི་འདུག་བ། དེ་ལ་དོ་སྣང་བྱེད་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད་ད་མི་མང་། ཧ་གོ་སོང་ཨ། ད་ལྟ་བསྡད་བཞག་པའི་གི་སྤྱི་འཐུས་འདི་ཚོ་གི་བྱེད་སྟངས་མ་ཤེས། འཇོན་ཐང་མེད་ནས་ཡོན་ཏན་མེད་ནས་ང་ཚོ་གི་བཟོ་རིག་འདྲ་བོ་འདི་ཤོར་བ་རེད་ད། ཧ་གོ་སོང་ཨ། འོ་དེ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ངས་ཁ་སང་འདི་སྒང་ལ་བཤད་དགོས་བཤད་དགོས་བཤད་དགོས་ལབ་ནས་ང་རང་ལྷག་སོང་། འོ་དེ་ཡང་ད་བཀྲ་ཤིས་སྟོབས་རྒྱལ་གྱིས་བཤད་བསྡད་ཀྱི་འདུག་བ། དེ་ལ་ཨམ་ཅོག་བཙུགས་ནས་ཉན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། ཧ་གོ་སོང་ཨ། ངས་ལབ་སོང་ཨ། གནམ་གྲུ་ཐང་ག་དེ་བ་ལ་ཨ་ནི་ང་ཚོ་གི་རླུང་རྟ་དེ་གང་ག་བཙོང་ཡོང་གི་འདུག་དངོས་གནས་བྱས་ན་རླུང་རྟ་ལབ་ཡ་དེ་ད་ཀོ་པི་རའིཊ་འདྲ་བོ་ཅིག་ཡིན་པ་ཡིན་ན་བོད་པའི་གི་ཆགས་དགོས་ཀྱི་ཡོད་རེད་བ། ཡང་མིན་ན་བོད་པའི་གི་རེད་བ། དངོས་གནས་བྱས་ན། དེ་ཕྱིས་སུ་བོ་དར་རྒྱུ་རེད་མ་གཏོགས་ཕྱིས་སུ་ཚང་མས་གི་དར་རྒྱུ་རེད་མ་གཏོགས་དངོས་གནས་ཚུལ་ལ་དེ་རླུང་རྟ་དེ་དང་པོ་དང་པོ་དེ་ཀ་ལིམ་པོང་དེ་བ་ནས་སླེབས་རྒྱུ་རེད་བ། ཨ་ནི་གཞུག་གུ་གཞུག་གུ་ལ་རྡ་རམ་ས་ལ་དེ་བ་ལ་མཐོང་ཡ་བྱུང་པ་རེད། དེ་ནས་ཨ་ནི་ལ་དྭགས་དེ་བ་ལ་མཐོང་ཡ་བྱུང་པ་རེད། དེ་ནས་རྒྱ་གར་གི་སྦག་སྦག་བཏང་མཁན་དང་མོ་ཊ་བཏང་མཁན་དང་གང་ག་གི་རླུང་རྟ་དེ་ག་བ་ག་སར་བཏགས་བཞག་གི་འདུག་བ། དེ་ཨོ་རི་ཇི་ནལ་དེ་བོད་པའི་གི་རེད་བ། དེ་བོད་པའི་གི་ཀོ་པི་རའིཊ་རེད་བ། དེ་འདྲའི་འདྲ་བོ་གི་ཀོ་པི་རའིཊ་ཡན་ཆད་ང་ཚོ་མི་ལ་ཤོར་འགྲོ་གི་ཡོད་རེད། ད་ད་འདོད་ཡིན་ནའི་ཕྱི་རྒྱལ་ཡོ་རོབ་ཁག་ལ་ཨ་ནི་ག་རེ་ཟ་སྤྱི་འཐུས་ཀྱི་མིང་ལ་མེ་ཕུང་གི་ཨང་གྲངས་ལ་དཔག་པའི་ཨ་ནི་སྤྱི་འཐུས་སྤར་གི་ཡིན་ལབ་དུས་སྒང་ལ་དེ་འདྲའི་འདྲ་བོ་སྤྱི་འཐུས་རེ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 ་སྤར་བྱས་བྱེད་དུས་སྒང་ལ་ཨ་ནི་ངས་ལབ་སོང་ཨ། རྡ་རམ་ས་ལ་ནི་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་མཐོང་དེ་འདུག་ཁྱེར་ནས་ཕྱི་ལོགས་ལ་ཁྱེར་ནས་ཚོང་རྒྱབ་ས་གི་ལམ་ཁ་དང་མི་སྒེར་རེ་རེ་གཉིས་གཉིས་ཀྱི་ཨ་ནི་སྒེར་གྱི་ག་ལབ་དགོས་རེད། བོད་ག་རེ་ཟ་རྒྱུ་ནོར་ལོངས་སྤྱོད་ཡིན་པ་ནང་བཞིན་བྱས་ནས་བེད་སྤྱོད་བཏང་ས་བཟོ་གི་ཡོད་རེད་ད་ལབ་ནས། དེ་ཁོ་ཚོ་ཐོབ་ཐང་དང་གོ་སྐབས་རྐྱང་རྐྱང་འཚོལ་གྱི་ཡོད་རེད་མ་གཏོགས་དངོས་གནས་བོད་མི་སྒྲིག་འཛུགས་ལ་ཤ་ཚ་དང་སྙིང་རྗེ་ཡོད་པའི་གི་གནས་སྟངས་མ་རེད་ད། བསམ་བློ་བཏང་ཤེས་མཁན་ཅིག་ཡིན་པ་ཡིན་ན་ང་ཚོ་ག་བ་ག་ས་ནས་ཡར་བསྡུས་ནས་ཡོང་ནས་ཕར་རྡ་རམ་ས་ལ་ལ་སྤུངས་དགོས་ཡ་དང་རྒྱ་གར་ལ་སྤུངས་དགོས་ཡ་ཆགས་ཡོད་རེད། ག་ལབ་ན་ང་ཚོ་གཞིས་ཆགས་དེ་དང་པོ་དེ་རྒྱ་གར་རེད། ང་ཚོ་ཨ་རི་ང་ཚོ་གི་གཞིས་ཆགས་མ་རེད་ད། ཨ་རིའི་ནང་ལོགས་ལ་སི་ཊི་ཛན་ཆགས་ཚར་བ་ཡིན་ན་རེད། གི་རིན་ཀཱཌ་འཁྱེར་ནས་བསྡད་པ་ཡིན་ན་རེད། ཁྱེད་རང་ཚོ་ཨ་རི་གི་མི་སེར་ཡིན་པ། རྒྱ་གར་ནང་ལོགས་ལ་ང་ཚོ་ད་ལྟ་ཡིན་ན་ཡང་བོད་པ་རེད། རེ་ཕུ་ཇི་རེད་ལབ་ནས་བཞག་བཞག་དུས་སྒང་ལ་ང་ཚོ་དེབ་སེར་པོ་ཡོད་བ། འོ་འདི་དེབ་སེར་པོ་དེ་ཚོ་འོ་འདི་ང་ཚོ་གི་དངོས་ཡོད་གནས་ཚུལ་དེ་འོ་འདི་ཆགས་ཀྱི་ཡོད་རེད་མ་གཏོགས་ཨ་རི་ལ་ཡོང་དུས་སྒང་ལ་ང་ཚོ་ཚང་མ་རང་མགོ་ཐོན་གྱི་ཡོད་ལབ་ནས་སླེབས་ཀྱི་ཡོད་རེད་བ། ད་རིང་ཨ་རི་ལ་བསྡད་མཁན་དེ་ཚོ་ཟ་ཡ་བཏུང་ཡ་དཀོན་པོ་ཡོད་འདི་མི་འདུག་ཨ། ད་ལྟ་ཡིན་ནའི་ང་ཚོ་སྡེ་བ་ལ་ཨ་རི་གི་གཞུང་རྩ་ནས་ཁེ་བཟང་ག་རེ་རག་གི་འདུག་ཨ་ནི་རྒྱ་གར་ལ་ཡོད་དུས་སྒང་ལ་རྒྱ་གར་གི་གཞུང་རྩ་ནས་ཁེ་བཟང་ག་རེ་རག་གི་འདུག་ར་ཤན་ཀཱཌ་ག་རེ་རག་གི་འདུག་ད་ཨ་རི་སླེབས་དུས་སྒང་ལ་ཨ་རི་ལ་འདི་འདྲའི་འདྲ་བོ་ཁེ་བཟང་ལྟ་ཕྱིན་བསྡད་པ་ཡིན་ན་ཨ་ནི་ག་རེ་ང་ཚོ་བོད་ལ་ག་རེ་ཁ་ལག་དང་ལྟོ་མ་རག་ནས་ང་ཚོ་སླེབས་དགོས་ཁེལ་རེད་པས། དེ་འདྲ་བྱས་པ་ཡིན་ན་ཁྱོད་རང་ཚོ་གི་རང་བཙན་ལ་ནི་རྩོད་ནས་འགྲོ་བསྡད་ས་དེ་ལོག་པ་ཆགས་ཀྱི་ཡོད་རེད་ད། གལ་སྲིད་རང་བཙན་ལ་ནི་རྩོད་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་ན་དེ་ལ་གནས་ཀྱི་ཡིན་པ་ཡིན་ན། ཀམ་སེ་ཀམ་ད་རིང་ང་ཚོ་ཕྱི་རྒྱལ་ཡོ་རོབ་ཁག་སླེབས་ཡོང་དུས་སྒང་ལ་སྤྱི་འཐུས་ཐོད་པ་དགོས་འདུག་ང་ཚོ་ལ་ཁང་པ་དགོས་འདུག་སྤྱི་ཁང་དགོས་འདུག་སློབ་གྲྭ་དགོས་འདུག་ལབ་རྒྱུ་བཞག་དགོས་རེད། ང་རང་ཚོ་ལ་ག་རེ་ཡོད་པ་དེ་དང་པོ་ཕ་གིར་རྒྱ་གར་ལ་ཡོད་རེད། འོ་འདི་ང་ཚོ་གི་ཧ་ཏག་ཏག་ཅིག་བཟོས་ཐུབ་པ་དགོས་རེད། ཧ་གོ་སོང་ཨ། དེ་ཚོ་ཧ་མ་གོ་ནས་གང་བྱུང་མང་བྱུང་བཤད་ནས་འགྲོ་བསྡད་མཁན་ཚོ་ངས་ལབ་སོང་ཨ། སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་ལངས་ཀྱི་ཡིན་ལབ་མཁན་དང་དེ་སྲིད་སྐྱོང་ལངས་ཀྱི་ཡིན་ལབ་མཁན་དེ་ཚོ་ཁ་ཤས་ཤིག་མི་འདུག་གནས་སྟངས་ཅི་ཡང་མགོ་མ་ཚོས་ནས་ད་ག་ཅིག་རྒྱུགས་འགྲོ་བསྡད་ད་ཨ། ལོ་ལྔ་ད་རེད་བ་བསམ་ནས་ལོ་ལྔ་ད་ང་ག་འདྲ་ཡིན་ནའི་ཅིག་བྱེད་འདྲི་ཐར་གྱི་ཡིན་ལབ་བཞག་ཡང་བུ་ཅེ་ས་ཀོ་ཡི་ལ་འཁྲབ་བསྡད་བཞག་དེ་འདྲ་བྱེད་འགྲིག་གི་ཡོད་མ་རེད། ང་ཚོ་ཛ་དྲག་ལ་སླེབས་འདུག་ལབ་ཀྱི་ཡོད་རེད། དུས་ཚོད་དཀོན་པོ་འདུག་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ང་ཚོ་དངོས་གནས་མི་ལུས་རིན་ཆེན་གསེར་དེ་འཕྲོ་བརླག་འགྲོ་གི་འདུག་མི་རྒན་པ་གང་ག་ལ་རྒྱག་འགྲོ་གི་འདུག་ད་ལོ་དེ། ལོ་གཅིག་འདི་ནང་ལོགས་ལ། སྐུ་ངོ་རྒན་པ་དེ་ག་ཚོད་གྲོངས་སོང་ཨ། གཉིས་གསུམ་ད་ག་རང་གྲོངས་སོང་ཨ། སྐུ་ངོ་རྒན་པ་དེ། དེ་འདྲས་ཡིན་དུས་སྒང་ལ། ཁོ་རང་ཚོ་ལ་ཡོད་པའི་གི་རྣམ་དཔྱོད་འདྲ་བོ་ཅིག་ན་དངོས་གནས་བྱས་ན་ཟམ་པ་བཙུགས་ནས་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་ཤ་ཤ་ཤ་སྤྲད་དགོས་ཡ་ཅིག་རེད་བ། ད་ཡོད་མ་རེད། ཚང་མ་ནང་མི་གི་སྤུན་ཀྱག་དང་རྒྱུ་མ་བསྒྲིགས་ནས་ཡོང་རྒྱུ་དེ་ཚོ་གང་ག་ཁྲིད་ནས་ཡོང་གི་རེད། ཁོ་རང་ཚོ་གིས་བྱེད་ཀྱི་མ་རེད། ང་ཚོ་ལ་ཡང་བྱེད་བཅུག་གི་མ་རེད། དེ་འདྲས་བྱས་ནས་དུས་ཚོད་བསྐྱངས་བཞག་ཡ་ཅིག་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད་ད། ད་རིང་སྤྱི་འཐུས་ཀྱི་འོས་མི་སྒང་སླེབས་དགོས་མཁན་དེ་ཚོ་གང་ག་བྱེད་ཀྱི་ཡིན། བྱེད་ཐུབ་ཀྱི་ཡོད་ལབ་མཁན་རྐྱང་རྐྱང་སླེབས་དགོས་རེད་མ་གཏོགས་ཅི་ཡང་འཇོན་ཐང་ཡོན་ཏན་མེད་ནས་ད་ག་དུས་ཚོད་བཀང་རྐུབ་བཀྱག་བཀང་ཨ་ནི་ག་དེའི་ནང་ནས་ག་རེ་སྦྱང་ཐུབ་ཀྱི་འདུག་ལབ་ནས་སྦྱང་ག་སླེབས་ཡ་མ་རེད་ད། འདི་ག་ས་པྲེག་ཊིས་བྱེད་ས་མ་རེད་ད། དེ་ང་ཚོ་བོད་པའི་གི་བོད་མི་སྒྲིག་འཛུགས་དེ་པྲེག་ཊིས་བྱེད་ས་མ་རེད་ད། ང་ཚོ་མགྱོགས་པོ་མགྱོགས་པོ་ཟམ་པ་བཙུགས་ནས་ཕར་མི་ལ་པཱས་བཏང་དགོས་ཀྱི་རེད། ང་ཚོ་གི་བོད་པའི་སྤུ་གུ་ག་ཚོད་འདུག་ད་རིང་། དེ་རིང་ཁ་སང་སུ་སྔོན་ལ་འགྲོ་གི་ཡོད་སུ་རྗེས་ལ་འགྲོ་གི་ཡོད་ལབ་ཤེས་ཀྱི་ཡོད་མ་རེད། དེ་བྱས་ནས་ཡོད་པའི་རྩ་ནས་ཡོན་ཏན་སྦྱང་རྐྱང་བྱས་ཕར་གཞན་པ་ལ་པཱས་བཏང་རྐྱང་བྱས་སྦྱང་རྐྱང་བྱས་གཞན་པ་ལ་པཱས་བཏང་རྐྱང་བྱས། མི། ང་རང་ཚོ་གི་བོད་མི་རིགས་དེ་100ཡོད་ན་100གི་100གང་ག་མི་དེ། མེ་མདའ་གི་མདེའུ་ནང་བཞིན་རྣོ་པོ་དང་གྲུང་པོ་དགོས་ཀྱི་རེད། ཧ་གོ་གི་ཡོད་ན། དེ་འདྲས་མེད་ཡིན་ཙང་། ཚང་མ་ར་ལང་བྱ་ལང་ཉལ་བསྡད་ཡོད་རེད། ཟ་བསྡད་ཡོད་རེད། རྐང་པ་བརྐྱངས་བསྡད་ཡོད་རེད། སྐོར་གྱི་ཚོད་ཡོད་རེད་ལབ་ལབ་ཡ་རྒྱུ་མཚན་འདི་རེད་བ། བསམ་བློ་བཏང་ཡ་སྐད་ཆ་རེད་ད། བསམ་བློ་བཏང་ཡ་སྐད་ཆ་རེད། དངོས་གནས། ཧ་ལས་པའི་བློ་ཕམ་གྱི་འདུག་སྒྲིག་གཞི་སྒང་ལ་འདི་སྒང་ལ་ག་དུས་ཡིན་ནའི་ཉམ་ཆུང་སྒང་ལ་པད་སྐོར་ཐོབ་ད་ཡ་ས། དེ་འདྲའི་སྐོར་རང་། གཅིག་གི་སྒང་གཅིག་ལ་ནས་བླུགས་བཞག་གི་རེད། ཉམ་ཆུང་སྒང་ལ། ཨ་ནི་རྒྱབ་ཏུ་དཔུང་ཡོད་རྒྱུ་དང་དཔལ་འབྱོར་ཡོད་རྒྱུ་དང་འདུག་ལབ་ན་ཨ་ནི་དེ་ཚོ་ལ་གུ་ཡངས་ལྷོད་ཡངས། དེ་འདྲའི་རྐྱང་རྐྱང་བྱས་རྗེས་ཉིད་ཀྱི་ད་རིང་བོད་མི་སྒྲིག་འཛུགས་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ཁོ་རང་ཚོ་སྐད་ཤོར་གྱི་འདུག་བ། ཁྱོད་རང་དེ་འདྲ་ཡིན་པ་དང་ཁྱོད་རང་དེ་འདྲ་ཡིན་པ། ད་ཁོ་རང་ཚོ་ཁོ་རང་ཚོ་ག་འདྲ་ཡིན་པ་དེ་ཁོ་རང་ཚོ་གི་ཁྲོམ་བཀྲམ་ནས་ང་ཚོ་ལ་སྟོན་གྱི་འདུག་བ། ང་ཚོ་འདི་བཏང་འདོད་མེད། ང་ཚོ་འདི་དགོས་ཡ་མེད། ང་ཚོ་བོད་པའི་གི་བོད་ཀྱི་བདེན་མཐའ་དེ་ག་འདྲས་གསལ་གྱི་ཡིན་པ། ད་ལྟ་ཡོད་བཞག་པའི་གི་བོད་ཀྱི་བོད་མི་རིགས་གཞི་རིམ་མི་མང་དེ་ཚོ་གཞིས་ལུས་མི་མང་གི་སྐུ་ཚབ་ཡིན་པ་ཡིན་ན་དེ་གཞིས་ལུས་གཞི་རིམ་མི་མང་དེ་ལ་ཧ་ཏག་ཏག་བཟོ་དགོས་ཀྱི་ཡོད་རེད། གཞི་རིམ་མི་མང་དེ་པད་ཁོ་ར་བོད་གཞིས་ལུས་མི་མང་གི་ཆེད་དུ་རེད་ད་ལབ། གཞིས་ལུས་མི་མང་དེ་མཐོང་ཡ་མེད་སྐྱོ་ལ་རྒྱ་ལ་ཕ་ཕྱོགས་ལ་བྱས། ཨ་ནི་གཞི་རིམ་མི་མང་དེ་ལ་པད་སྣུམ་བཙིར་ཡ་ནང་བཞིན་བཙིར་བེད་སྤྱོད་བཏང་རྐྱང་རྐྱང་བྱས་པ་ཡིན་ན་དེ་ཕྱི་ནི་ཆབ་སྲིད་ཁྲིད་སྟངས་ཤེས་ཀྱི་མི་འདུག་ལབ་ནས་ལབ་དགོས་ཡ་རྒྱུ་མཚན་འདི་རེད། ཧ་གོ་སོང་ན། ཕ་གི་དེ་ལ། སྐྱབས་བཅོལ་ཡ་ལ་ང་ཚོ་གཞི་རིམ་མི་མང་གཞིས་ལུས་མི་མང་ལ་གཞིས་ལུས་མི་མང་གི་དོན་དག་ལ་ང་ཚོ་གཞི་རིམ་མི་མང་འདུག་ན་དེ་གཞི་རིམ་མི་མང་དེ་ཚོ་ལ་ང་ཚོ་གི་སུན་བཅུག་དགོས་ཀྱི་ཡོད་རེད། མེ་ཏོག་ནང་བཞིན་ཤར་བཅུག་དགོས་ཀྱི་ཡོད་རེད། རོགས་པ་བྱེད་དགོས་ཀྱི་ཡོད་རེད། ག་འདྲས་བྱས་ནས་སྐྱོར་དགོས་ཀྱི་འདུག་སྐྱབས་དགོས་ཀྱི་འདུག་ག་འདྲས་བྱས་ནས་ཁྲིད་དགོས་ཀྱི་འདུག་ཁ་ཕྱོགས་ག་འདྲས་ཅིག་ལ་བསྟན་དགོས་ཀྱི་འདུག་ག་འདྲས་གནས་དགོས་ཀྱི་འདུག་རྒྱ་ཆེ་ས་ག་བ་ལྟ་དགོས་ཀྱི་འདུག་ཕུགས་རྒྱང་རིང་པོ་ག་འདྲས་མཐོང་དགོས་ཀྱི་འདུག་ང་ཚོ་འདི་ལྟ་དགོས་ཀྱི་ཡོད་རེད། ཡོད་མ་རེད། ཁ་ཤས་ཀྱི་ནང་མི་གཅིག་པོ་ཁོ་ཚོ་གསོད་དགོས་ཀྱི་ཡོད་པ་ནང་བཞིན་བྱས་ནས་ནང་མི་རྐྱང་རྐྱང་ནང་མི་རྐྱང་རྐྱང་བང་བསྒྲིགས་བསྡད་ནས་ཨ་ནི་ཨ་ཁུ་དང་ཨ་ཞང་དང་བུ་དང་བུ་མོ་དང་གང་ག་ཁྲིད་ནས་ཡོང་དུས་གང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། དེ་འདྲས་བྱས་ཡིན་ཙང་འགྲིག་གི་མི་འདུག་དེ་བ་ལ་དྲི་བ་ག་རེ་འདུག་ཅེས་ལྟའོ། མཐོང་གི་མི་འདུག་མཐོང་གི་མི་འདུག་མི་མང་སོ་རི། འོ་དེ་འདྲས་རེད། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་དངོས་གནས་བསམ་བློ་བཏང་རོགས་གྱིས་ཁྱེད་རང་ཚོ་གི། ཐུགས་རྗེ་གཟིགས། ཨོ། མི་མང་ཁྱེད་རང་ཚོ་གི་འགན་ཆགས་ཀྱི་ཡོད་རེད་ད། དབུས་འོས་བསྡུ་ལས་ཁང་ལ་སྐད་ཆ་དྲིས་ཡ། ཨོ་ཡང་བསྐྱར་ཅིག་ངས་ག་རེ་ལབ་སྙིང་བྲོ་སོང་ལབ་ན། དབུས་འོས་བསྡུ་ལས་ཁང་གིས། གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་ཆོག་གི་མ་རེད། རོགས་པ་བྱེད་ཆོག་གི་མ་རེད། མང་པོ་ཅིག་ལབ་ཀྱི་འདུག་ཨ། དྲང་པོ་བཤད་པ་ཡིན་ན། ང་རང་ཚོ་སྦ་ར་སྒང་གི་མི་རེད་བ། སྦ་ར་སྒང་གི་མི་དེ་ད། སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་དུས་སྒང་ལ་ཨ་ནི་རོགས་པ་བྱེད་ཆོག་གི་མ་རེད་ལབ་དུས་སྒང་ལ་ང་དང་ང་འདྲ་བོ་ལ་ད་རོགས་པ་ཁོ་རང་རག་ཡ་རེད་མི་འདུག་ཨ། ག་ལབ་ན་ང་མི་གཅིག་གིས་མི་མང་མཉམ་དུ་དྲི་བ་དྲིས་ལན་བྱེད་དགོས་རེད་པས། མི་གཅིག་གིས་པར་རྒྱག་དགོས་རེད་པས། མི་གཅིག་གིས་ག་ས། གཡས་གཡོན་ལ་སྐོར་ར་བརྒྱབ་ནས་ཁང་པ་དེ་ཚོ་འཚོལ་ནས་ཨ་ནི་འགྲོ་དགོས་རེད་པས། ག་རེ་བྱེད་དགོས་རེད་པས། ག་ལབ་ན་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་རྩེ་མཁན་དེ་ཚོ་དཔུང་བསྒྲིགས་ནས་ག་པར་འགྲོ་ནའི་གུ་རུབ་གུ་རུབ་ཡོད་ཡོད་ག་རེད་འདུག་བ། ང་དང་ང་འདྲ་བོ་དེ་ཚོ་ག་རེ་བྱེད་ཀྱི་རེད། ཧང་སང་ཡ་རེད་བ། ཨ་ནི་གང་ག་ལ་བད་ཀོ་ར་དམ་ར་བསྐུར་ནས་ཨ་ནི་བད་ཀོ་ར་འདི་ཡས་བྱེད་ཆོག་གི་མ་རེད། ཕ་ཡས་བྱེད་ཆོག་གི་མ་རེད། དེ་ཡས་བྱེད་ཆོག་གི་མ་རེད། ཁྱེད་རང་ཚོ་གི་ཀློ་སི་གང་ག་ཨོ་པན་དེ་དང་ཚང་མ་དེ་སྤྱི་ཚོགས་ནང་ལ་ཆབ་སྲིད་ནག་པོ་འཁྲབ་ནས་འགྲོ་བསྡད་མཁན་རྐྱང་རྐྱང་ལ་རེད་འདུག་བ། དེ་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་ལབ་བོར་ངས་ཀྱི། ཧ་གོ་སོང་བ། ད། རོགས་པ་བྱེད་ཆོག་གི་མི་འདུག་ལབ་དུས་གང་ལ་ཨ་ནི་མི་མང་ཁྱེད་རང་ཚོས་མི་མང་ནང་ལོགས་ནས་སུ་དང་སུ་ཡིན་པ་ཡིན་ན་ཁྱེད་རང་ཚོ་ད་རིང་འོས་བསྡུ་ག་རེ། སྲིད་སྤྱི་གཉིས་ཀྱི་འོས་བསྡུ་ལ་ཨ་ནི་རྒྱུན་ལས་བྱེད་མཁན་མེད་པ་ཡིན་པ་ཡིན་ན་སུ་དང་སུ་གིས་ནས་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་ཡིན་ན་རྒྱབ་སྐྱོར་བྱེད་ཆོག་གི་རེད་བསམ་གྱི་འདུག་རོགས་པ་བྱས་པ་ཡིན་ན་བྱེད་ཆོག་གི་རེད་བསམ་གྱི་འདུག་དེ་བྱེད་མ་ཆོག་ཡ་ཅི་ཡོད་མ་རེད། བསོད་ནམས་ག་རེ། བསོད་ནམས་དགེ་འདུན་ཁྱོད་རང་ཁྱི་ག་རེ་བྱས་ནས་སྟོན་གྱི་ཡོད། བོང་གུ་ག་རེ་བྱས་ནས་སྟོན་གྱི་ཡོད། དེ་ཁྱོད་རང་ཡིན་ལབ་ཀྱི་ཡོད་རེད་པས། ཁྱོད་རང་ཡིན་ལབ་ཀྱི་ཡོད་ས་རེད་བ། མ་གཏོགས། ཁྱོད་རང་དེ་ལ་དགོས་པ་ཅི་ཡང་མི་འདུག་ཁྱོད་རང་ལ་ཨམ་ཅོག་གོ་ཡ་ནི་མི་འདུག་ག་རེ་ག་རེ་ཅི་ག་ཡོང་གི་ཡོད། འོ་དེ་འདྲས་རེད། དེ་འདྲས་ཡིན་དུས་གང་ལ་ད་མཐོང་གི་འདུག་བ། ཁོ་རང་ཚོ་དེ་ཨབ་ཏུ་དེ་འདྲས་བཏང་ཡོང་གི་ཡོད་རེད་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁ་སང་ཡང་ང་ལ་བཀྲ་ཤིས་ན་ལབ་མཁན་ཅིག་གིས་ངས་རྩ་ནས་དེ་ན། ག་རེ་ཁྱོད་རང་གི་ནང་གི་ཁ་བྱང་འཁྱེར་ཤོག་ལབ་སོང་ཨ། འོ་དེ་ཚང་མ་ལབ་ཚར་དུས་གང་ལ་ངས་ད། སྲིད་སྤྱི་ག་ས་དེ། དབུས་འོས་བསྡུ་ལྷན་ཁང་ལ་ངས་ག་རེ་ཅིག་ལབ་ཡ་ཡོད་ཡིན་ལབ་ཡིན་ན། ཨོ་སི་ཀྲེ་ལི་ཡ་ནས་ཚེ་རིང་ལྷ་མོ། ཨོ་མོས་ཀྱིས་ངའི་སྒང་ལ་སྡུག་རུས་ངན་ཚད་བཤད་ནས་སྡུག་རུས་ངན་ཚད་ལབ་ནས་ཁྱབ་བསྒྲགས་བཏང་འགྲོ་གི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། ད། དེ་ལ་ལྷག་བསམ་མི་ཆུང་ཏིག་ལེ་ལབ་ནས་རྡོ་རྗེ་ཚེ་རིང་ལབ་ནས་ཁོ་གིས་ནིའུ་ཡོག་ནས་དེ་འདྲའི་བྱས་ནས་བཤད་འགྲོ་གི་འདུག་གཉིས། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་དེ་ལ་ད་འདི་ཚོ་ད་གདོང་མེད་སྐྱོ་རེད། གང་ལྟར་མེད་འདི་དང་འདི་འདྲ་བོ་དེ་འདྲའི་མང་པོ་ཅིག་ཡོད་རེད། ཨོ་ཁྱེད་རང་ཚོ་གི་དེ་ལས་བཀར་དགོས་ཀྱི་རེད་ད། ཨོ་རྡ་རམ་ས་ལ་ནས་དེ་བཀྲ་ཤིས་ནག་ཏྲེ་ལབ་ནས་མི་ཏི་རི་ཀུ་རི་རྡོག་རྡོག་གདོང་ཉལ་པོ་དེ་ཁོ་གིས་ངའི་སྒང་ལ། ཧ་ལས་པའི་གི་ཚབས་ཆེན་པོ་བཤད་ཡོད་རེད་ད། ཁོ་གི་ཚབས་ཆེན་པོ་བཤད་ཡོད་རེད། ཨོ་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁེ་ན་ཌ་ནས་འཇིང་པ་མེ་སྒྱོགས་ལུང་རྟོགས་ལབ་མཁན་དེ་གི་ཁོ་ང་ལ་ག་རེ་ལབ་ལབ་ན་ང་གི་བོད་ཡིག་ཤེས་ཀྱི་རེད་པས་ལབ་ན་ད་རིང་ངས་དྲི་བ་ཡིན། ཁྱེད་རང་སྐལ་རྡོར་ལགས་བོད་ཡིག་ཤེས་ཀྱི་འདུག་པས། རྒྱལ་བ་རིན་པོ་ཆེ་གཙོས་པའི་ད་རྒྱལ་བ་རིན་པོ་ཆེ་ཕུད་པས་ལབ་ནས་ཁོ་གི་བཤད་ཡིན་ལབ་ཀྱི་ཡོད་རེད། ཁོ་ཡི་བོད་ཡིག་སྦྱང་དགོས་འདུག་ཨོ་དེ་ཡིན་དུས་གང་ལ། ཨོ་སི་ཀྲེ་ལི་ཡ་ནས་བསྟན་འཛིན་ལུང་རྟོགས་ལབ་ནས་དེ་ཚོ་གང་ག་བཀར་དགོས་ཀྱི་ཡོད་ད། དེ་ག་གཅིག་པུ་ཚད་མ་བསྟན་འཛིན་ཡེ་ཤེས་ཀྱིས་ད་ལྟ་ཡིན་ན་ཡང་ཁོས་ཀྱི་སྔོན་མ་རིལ་བཟོས་བསྡད་རྒྱུ་དེ་ཚོ་ད་ལྟ་ཡིན་ན་ཡང་བཀྲམ་གྱི་འདུག་ད། ང་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། འདི་ནང་ལོགས་ལ་ངས་ཀྱི་བཟའ་ཚང་མ་སྤྱི་ཚོགས་ནང་ལ་བྲུས་ཡ་དང་ཨ་ནི་དེ་ནས་ག་རེ་ང་ལ་མ་ཉེས་ཁ་གཡོགས་བྱེད་ཡ་དང་དེ་ཚོ་གང་ག་ཏག་ཏག་བསྡད་ཀྱི་མེད་ད། དེ་ཚོ་གང་ག་ཞིབ་འཇུག་བྱེད་ཀྱི་རེད་པས། ད་རིང་སྲིད་སྐྱོང་འོས་མི་བཀྲ་ཤིས་སྟོབས་རྒྱལ་ལ་ཕུལ་གྱི་བྱས་པ་ནང་བཞིན་བྱེད་ཀྱི་རེད་པས། སྔོན་མ་གོ་ཡ་ལ་ག་ལ་གོ་གི་འདུག་ལབ་ན་མི་ལ་རང་བཙན་ལ་འདུག་སེ་བཀག་པ་རེད་ས། དེ་དུས་སྒང་ལ་མི་ལ་རང་བཙན་ལ་བཀག་བཞག་ཡིན་ན་ཡང་སྤྱི་ཚོགས་ནང་ལོགས་དེ་འདྲ་བཤད་མཁན་ཁེངས་བསྡད་ཤག་དེ་ཚོ་ལ་བཀག་མི་འདུག་ད་ལྟ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ལ་བྱེད་ཁ་ཤས་ལ་མ་བྱེད་བྱས་པ་ཡིན་ན་དེ་འདྲའི་བྱས་ནས་ཨ་ནི་ཁ་ཤས་ཀྱིས་ལབ་དགོས་བསམ་ན་ལབ་མ་ཕོད། ཨ་ནི་ཁོག་པ་ནང་ལ་བཞག་ཁོག་པ་ནང་ལ་བཞག་ཨ་ནི་གང་འཚམ་ཅིག་ལ་ལོ་ཁ་ཤས་ཅིག་གི་རྗེས་ལ་ཡང་མར་ཐོན་ཡོང་གི་རེད། རི་མོ་གང་ག་མར་ཐོན་ཡོང་གི་རེད། ད་ག་རང་ཆགས་པ་རེད་པ། ང་ཚོ་ལོ་བཞི་ལྔ་དེ་ནང་ལོགས་ལ་གནས་སྟངས་ད་ག་རང་ཆགས་པ་རེད་ད། སྔོན་མ་སྔོན་མ་གི་གནས་སྟངས་དེ་ཚོ་གང་ག་མི་འདས། ང་ཚོ་དེ་སྤྱི་མཐུན་ཚོགས་པ་གི་གནས་སྟངས་སྐབས་18དང་སྐབས་17དང་སྐབས་12བར་དུ་འཐེན་པ་རེད་ད། སྐབས་12ནས་བྱས་ནས་གནས་སྟངས་གང་ག་བྲུས་ནས་ཡོང་ནས་ཨ་ནི་དེ་སྐབས་19ལ་དཀའ་ལས་ག་ཚོད་བཏང་སོང་། དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ངས་བཤད་ཡ་དེ་ང་རང་གཅིག་པུ་གང་ལ་བཤད་ཀྱི་ཡོད་མ་རེད་ད། ངས་བཤད་ཡ་དེ་ང་ཚོ་སྤྱི་པའི་ནང་ལ་བཤད་ཀྱི་ཡོད་རེད། འགའ་ཤས་ཀྱིས་ང་ལ་ལབ་ཀྱི་འདུག་ཁྱེད་རང་ག་རེ་གང་ག་ལ་ལག་པ་བཙུགས་ནས་ཨ་ནི་ཁྱེད་རང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱེད་རང་ཕོ་ཀ་སི་བྱེད་དགོས་རེད། ཁྱེད་རང་སྤྱི་འཐུས་ལངས་ཡ་ཕོ་ཀ་སི། ང་སྤྱི་འཐུས་ལངས་ཡ་གཅིག་པུ་མ་རེད་ད། ང་སྤྱི་འཐུས་ལངས་ཐུབ་ཀྱི་ཡོད། སྤྱི་འཐུས་ལ་ལངས་ནས་ང་གི་ལས་ཀ་ཧ་ལས་པ་ཡག་པོ་བྱེད་ཐུབ་ཀྱི་ཡོད། ཡིན་ནའི་ང་སྤྱི་འཐུས་ལངས་ནས་གཅིག་པུ་འགྲིག་གི་མི་འདུག་ངས་ཀྱི་ལབ་ཡ་དེ་མི་མང་གི་གོ་བ་གོ་དགོས་ཀྱི་འདུག་མི་མང་གི་མགོ་ཚོས་དགོས་ཀྱི་འདུག་ད་ག་གཅིག་པུ་ཚིག་མ་སྤྱི་འཐུས་ནང་ལ་སོ་སོ་ཡོང་ངེས་རང་རང་གཉིས་གཉིས་སུ་དང་སུ་ཡིན་པ་ཡིན་ན་ཁོ་རང་ཚོ་གིས་མགོ་ཚོས་དགོས་ཀྱི་འདུག་འདི་འགན་རེད་མ་གཏོགས་ད་ག་སེ་རྐུབ་བཀྱག་གང་ག་ལས་ང་ཚོ་རྐུབ་བཀྱག་ཚ་པོ་བྱེད་མཁན་མགོ་དུ་ལོག་གི་ཡོད་མ་རེད་ད། ང་ཚོ་ཞལ་འདེབས་སློང་མཁན་མགོ་དུ་ལོག་གི་ཡོད་མ་རེད། དེ་རྐུབ་བཀྱག་སྒང་ལ་སླེབས་ཚར་བ་རྗེས་ལ་འགན་ཆེན་པོ་ཅིག་ཡོད་རེད་ད། དེ་གནས་སྐབས་རིང་ང་ལོ་ལྔ་དང་ལོ་10གི་སྦུག་ལ་ག་རེ་བྱེད་ཀྱི་གཅིག་པུ་མ་རེད་ད། ཁྱེད་རང་གིས་བྱས་བཞག་རྒྱུ་འདི་གི་ཕུགས་རྒྱང་རིང་པོ་ལ་བལྟས་ནས་ལོ་10 15 20རྗེས་ལ། སྤུ་གུ་ཆུང་བ་དེ་ཚོ་ལ་མིག་དཔེ་ག་རེ་བཞག་གི་ཡིན་པས། གོ་བ་ག་རེ་བླུག་གི་ཡིན་པས། ལམ་ཁ་གི་ད་ལྟ་ནས་རང་ལམ་ཁ་འདྲ་བོ་ཅིག་ཡིན་པ་ན་ལམ་ཁ་ཁ་ཕྱོགས་ག་བ་ལ་ཁྲིད་ཀྱི་ཡིན་པས། འདི་གང་ག་གི་རིག་པ་སྒྲིམ་ནས་སླེབས་དགོས་ཀྱི་ཡོད་རེད་ལ། ངས་འདི་བཤད་ཀྱི་ཡོད་རེད། རྐང་བཙུགས་ནས་ངས་རྟག་པར་ཞིག་དུས་ཚོད་བཏང་ནས་མི་མང་བཤད་ཀྱི་འདུག་ཨ། ངས་བཤད་དེ་ག་རེ་བཤད་ཀྱི་ཡོད་རེད་ལབ་ན། ཨོ་ང་ལས་ཀ་བྱེད་ག་འགྲོ་བ་ལས་ད་འདི་ལས་ཀ་འདི་ལས་རྩ་ཆེ་ཡ་ལས་ཀ་མི་འདུག་ཨ་བསམ་ནས་ངས་འདི་བྱེད་ཀྱི་ཡོད་རེད་ད། ཁ་ཤས་ཀྱིས་ད་དུང་ལས་ཀ་ལ་ཚོད་ལྟ་རྒྱག་གི་འདུག་ཨ། རྡོ་རྗེ་དམ་ཕྲུག་ཁྱེད་རང་ཧང་སང་ཡ་གི་རྫབ་ཆེན་རེད་ད། ད་ཅི་བཀྲ་ཤིས་སྟོབས་རྒྱལ་ལ་ཁྱེད་རང་སྐད་ཆ་དྲིས་ཀྱི་འདུག་བ། ཁྱོད་ལས་ཀ་ག་རེ་བྱེད་ཀྱི་ཡོད། ཁྱོད་དབྱིན་ཇི་སྐད་རྒྱབ་ནས་བཏང་ད་ལ་བསྟན་ད་ལ་ས། ཁོ་གིས་ལ་ས། ང་སྤྲེའུ་མ་རེད་ལ་ས། ང་སྤྲེའུ་འཁྲབ་སྟོན་མེད་ལ་ས། དཔེ་ཡག་པོ་བྱུང་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ད་མི་ལ་མི་གིས་མི་ལ་མི་དྲན་ན་ཞིག་མ་བཞག་པ་བྱས་མི་ལ་མཐོང་ཆུང་བྱེད་ཀྱི་འདུག་ཨ། ཁོ་དབྱིན་ཇི་སྐད་ཤེས་ན་ཤེས། མ་ཤེས་ན་མ་ཤེས། ཧ་གོ་སོང་ཨ། ཁོ་སྲིད་སྐྱོང་ལངས་ན་ང་ཚོ་ལྟ་རྒྱུ་རེད། ག་འདྲ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་ནས་མི་མང་གིས་བླངས་ཚར་བའི་རྗེས་ལ་ཁོ་དབྱིན་ཇི་ཤེས་ན་ཤེས། མ་ཤེས་ན་མ་ཤེས། ཧང་སང་ཡ་ཡོད་མ་རེད། ཁྱེད་རང་མི་ལ་མེད་ཕོ་ག་རེ་ཟ། ཨིན་ཊར་བིའུ་བྱས་པའི་གི་སྐད་ཆ་ནས་ཨ་ནི་མི་ལ་བད་ཁོ་ར་ཁྱོད་རང་དབྱིན་ཇི་ཤེས་ཀྱི་ཡོད་དེ་ཤེས་ཀྱི་མེད། དབྱིན་ཇི་སྐད་ཅིག་རྒྱབ་ནས་སྟོན་ད་ལབ་དེ་ཁྱོད་རང་ཁྱོད་ག་རེ་ཟ་སུ་གི་པེན་སིལ་རིང་པོ་ལབ་དེ་ད་ག་རང་ལབ་ཀྱི་ཡོད་རེད། ངེད་ཀྱིས་ཁྱོད་རང་མི་ལ་ཁྱད་གསོད་བྱེད་ཀྱི་ཡོད་རེད་ད། ཨིན་ཊར་བིའུ་ལ་སྐད་བཏང་ནས་མཐོང་ཆུང་བྱེད་ཀྱི་ཡོད་རེད། དེ་འདྲས་བྱས་ཡོང་དུས་སྒང་ལ་དེ་ཁོ་ལ་གཅིག་པུ་ཆགས་ཀྱི་ཡོད་མ་རེད་ད། དེ་འདྲ་བོ་ཨིན་ཊར་བིའུ་ལྟ་བསྡད་མཁན་མི་དེ་ཚོ་གང་ག་ཁ་ཤས་བྷི་རེན་ཝོཤ་ཆགས་ཀྱི་ཡོད་རེད། དེ་ཡག་པོ་རེད་དྲན་གྱི་ཡོད་རེད། ཁ་ཤས་དེ་ཚོ་ལྟ་ཐུབ་ཀྱི་ཡོད་མ་རེད། ང་ཡིན་ན་ལྟ་ཐུབ་མ་སོང་། ད་ཅིག་རླུང་ལངས་སོང་ང་། ཧ་གོ་སོང་ཨ། འོ་དེ་འདྲས་ཡིན་དུས་སྒང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོ་གང་ག་བྱེད་སྟངས་མ་ཤེས་ན་ནི་ངས་རྟག་པར་རེ་ཞིག་བྱེད་སྟངས་ཤེས་ཀྱི་མི་འདུག་ཁྱོད་རང་ཚོ་གི་བྱེད་སྟངས་འགྲིག་གི་མི་འདུག་ལབ་ཡ་དེ་ངས་ད་ག་རང་ལབ་ཀྱི་ཡོད་རེད། མི་གཅིག་ལ་ཁྱེད་རང་གིས་མཐོང་ཆུང་བཏང་བ་གཅིག་པུ་མ་རེད་ད། དེ་ལ་མཐོང་མཁན་དེ་ཚོ་ལ་ཡིན་ནའང། We are not comfortable seeing it, witnessing it. ཧ་གོ་སོང་ཨ། We are not comfortable. འོ་འདི་ཡིན་དུས་སྒང་ཏག་ཏག་བསྡད་ཀྱི་མི་འདུག་ལབ་ཡ་དེ། དེ་ཚོ་ཡག་རྟགས་མ་རེད་ད། དེ་ཚོ་མཐོང་ཆུང་རེད། ཁྱད་གསོད་རེད། ཧ་གོ་གི་ཡོད་ན། ཁྱོད་རང་ལ་བཟང་སྤྱོད་མི་འདུག་ལབ་དེ། འོ་དེ་བཟང་སྤྱོད་མི་འདུག་ལབ་ཀྱི་ཡོད་རེད། གཞན་ངས་ཀྱི་དེ་ནི་མ་ཤེས་དེ་བཟང་སྤྱོད་མེད་པ་མ་རེད་ད། ང་སྤྱི་ཚོགས་ལ་ཤ་ཚ་ཡོད་ཙང་ངས་མི་མང་གི་དོན་དག་སེལ་ཡ་དང་མི་མང་གི་གནས་སྟངས་དེ་ངས་ཤེས་བསྡད་ཀྱི་ཡོད་ཡིན་ཙང་དེ་བཟང་སྤྱོད་རང་རེད་ད། ངས་བཀའ་བཀྱོན་བཏང་གི་ཡོད་ནའི་ངས་བཟང་སྤྱོད་རེད། ག་ལབ་ན་ཁྱེད་རང་ཚོ་གི་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱས་ཡོང་དུས་སྒང་ལ་ངས་དེ་ནི་མ་དཔྱད་པ་བྱེད་ཀྱི་ཡོད། འོ་དཔྱད་པ་བྱས་ཡོང་དུས་སྒང་ལ་དཔྱད་པ་དེ་ལ་ནོར་ཡོད་མ་རེད། ཁྱེད་རང་ཚོ་ང་ནོར་འདུག་ལབ་ན་ནོར་འདུག་ལབ་ནས་ལབ་ད། ཁྱེད་རང་ཚོ་གི་ཚིག་ལ་ངས་ཡང་བསྐྱར་ལན་རྒྱག་གི་རེད། ཧ་གོ་སོང་ཨ། དེ་འདྲས་བྱས་ནས་ཨ་ནི་གཞི་ནས་ང་ཚོ་གོ་བརྡ་སད་ཀྱི་རེད་མ་གཏོགས། ཨ་ནི་ང་རང་ཚོ་གི་སྡེ་བ་ལ་ཨ་ནི་གང་ག་སྤྱི་འཐུས་ལངས་ཀྱི་ཡིན་ལབ་ནས་ཨ་ནི་གབ་ཀྱི་གབ་ཀྱི་འགྲོ་གི་ཡོད་པ་ནང་བཞིན་ག་བ་འགྲོ་ག་བ་འགྲོ་ག་རེ་བཤད་ག་རེ་བཤད་ཧ་གོ་ར་གོ་ཡ་གོ་ཡ་མེད་རྒྱུ་འདྲ་བོ་བྱས་པ་ཡིན་ན། དེ་འདྲས་སྤྱི་འཐུས་ལངས་ནས་ག་རེ་ཆོ་ཡོད་རེད། དེ་འདྲས་ཀེམ་པེན་བྱས་ནས་ཆོ་ག་རེ་ཡོད་རེད་ལབ་ཡ་ཅོ། དེ་མི་མང་གི་དུས་ཚོད་འཕྲོ་བརླག་བཏང་རོགས་རེད། ད་ཡིན་གྱི་རེད། ཁྱོད་རང་ཚོ་ལ་དཔལ་འབྱོར་མང་པོ་ཡོད་ཀྱི་རེད་ཨ། ཨ་ནི་ཁྱོད་རང་ཚོ་ཡར་ཡར་རྒྱུག་ན་རེད། མར་མར་རྒྱུག་ན་རེད། རྒྱུག་པ་རེད་དེ། ཡིན་ན་ཡང་དེ་འདྲས་བྱས་ནས་ཕན་གྱི་ཡོད་རེད་པས། ད་ལྟ་བར་དུ་ཁྱོད་རང་ཚོ་འདས་པའི་རིང་འདི་ལ་བུད་མེད་ཚོགས་པ་ནིའུ་ཡོག་ནིའུ་ཇེར་སི་གི་བུད་མེད་ཚོགས་པ་གི་གནས་སྟངས་འདྲ་པོ་ཅིག་མེད་རེད། བུད་མེད་ཚོགས་པ་གི་གནས་སྟངས་འདི་ལ་རྙོག་དྲ་བཤད་རྙོག་དྲ་བཤད་མཐའ་མ་མཐའ་ཤུལ་ལ་གཉའ་ན་ད་ཁྱོད་རང་ཚོ་ལ་སྤྲད་བཞག་དུས་གང་ལ་འཇོན་སོང་། འཇོན་མ་སོང་ཨ། མཐའ་མ་མཐའ་ཤུལ་ལ་ཡང་བསྐྱར་སྐབས་19སྤྲད་ག་འགྲོ་ཡ་ལ་ཡང་སུ་ལ་སྤྲད་ག་སུ་ལ་སྤྲད་གོ་ལབ་ནས་ཨ་ནི་གླེང་ངེས་མ་རག་ནས་ཐེངས་གསུམ་གསུམ་པར་ཊི་བཏང་ནས་གླེང་ངེས་མ་རག་ནས་མཐའ་མ་མཐའ་ཤུལ་ལ་ཁྱོད་རང་ཚོ་ནང་ལོགས་ནས་འགའ་ཤས་ཅིག་ཐོན་ནས་ལག་པ་ཟིམ་ནས་ལེན་པ་རེད་བ། མ་གཏོགས་ལེན་ངེས་མེད་བ། བསམ་བློ་བཏང་དང་ཁྱོད་རང་ཚོ་གསེར་ལ་རྡོ་བསྒྱུར་བཞག་མཁན་དེ་རེད། ཧ་གོ་སོང་། ང་ཚོ་རྡོ་ལ་གསེར་བཟོ་གི་ཡིན་ལབ་ཡོད་རེད། ཁྱོད་རང་ཚོ་གསེར་ཡག་པོ་རང་སྤྲད་པ་ཡིན་ན་ཡང་མ་རྩ་སྤྲད་པ་ཡིན་ན་པུ་ར་སྟོང་ཙི་རི་བཟོས་ནས་སྤྲད་མཁན་རང་གི་རེད། ཧ་གོ་སོང་ཨ། འདི་བྱས་ནས་འགྲིག་གི་མི་འདུག་ལབ་ཡོད་རེད། ཁྱེད་རང་ཚོ་གཅིག་པོ་དོན་དག་ལ་རེད་པས། ཁྱེད་རང་ཚོ་གཅིག་པོ་དོན་དག་ལ་གནས་ཡ་དོན་དག་ལ་རེད་པས། ང་རང་ཚོ་མ་འོངས་པ་ལ་ཕུགས་རྒྱང་རིང་པོ་ལྟ་དགོས་ཀྱི་ཡོད་རེད། མ་འོངས་པ་སྤུ་གུ་ན་ཆུང་དེ་ཚོ་ལ་ལྟ་དགོས་ཀྱི་ཡོད་རེད། ག་རེ། ང་ཚོ་བོད་མི་སྒྲིག་འཛུགས་དེ་ཁྱེད་རང་ཚོ་ད་ལྟ་འདས་པའི་གི་མི་ཁ་ཤས་ཀྱི་ཆེད་དུ་གཅིག་པོ་མ་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་ཀྱི་འདུག་ལབ་དུས་གང་ལ་ང་ཚོ་གཅིག་པོ་གི་ཆེད་དུ་ཡིན་པ་ནང་བཞིན། ང་རང་ཚོ་གི་མ་འོངས་པར་སྤུ་གུ་ཆུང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 ་ན་གཞོན་དེ་ཚོ་གང་ག་ཡར་ལ་འཚར་ལོངས་བྱུང་ཡོང་དུས་གང་ལ་ཁོ་རང་ཚོ་ལ་དགོས་ཀྱི་ཡོད་རེད་བ། བོད་ཀྱི་བདེན་མཐའ་མ་གསལ་བར་དུ་དེ་གནས་དགོས་ཀྱི་ཡོད་རེད་བ། ཁྱེད་རང་ཚོ་དེ་བད་ཁོ་ར་ཐབ་ཐབ་བཏང་ནས་རྐུབ་བརྡབ་བརྡབ་བཏང་ནས་འགྲོ་ཆོག་ཆོག་འདྲ་བོ་རྐྱང་རྐྱང་བྱས་ཡོང་དུས་གང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། མི་མང་སུ་དང་སུ་ཡིན་པ་ཡིན་ནའི་ངས་ད་ག་རང་ལབ། ཁྱེད་རང་ཚོ་གི་ཨ་རི་ཡོ་རོབ་ཁག་ལ་སྤྱི་འཐུས་ཐོབ་པ་དགོས་ཡ་གི་སྐད་ཆ་དེ་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད། ང་ཚོ་ནིའུ་ཡོག་ང་ཚོ་བྱང་ཨ་མེ་རི་ཀ་ལ་སྤྱི་འཐུས་གཉིས་ཡོད་རེད། འདས་པའི་གི་ལོ་ལྔ་དེ་ནང་ལོགས་ལ་དེ་སྤྱི་འཐུས་གཉིས་ཀྱི་པུ་རུབ་ག་རེ་བྱས་རེད་ལབ་ན། སྤྱི་འཐུས་གཉིས་མང་དྲགས་ཤག་ལབ་ཀྱི་ཡོད་རེད། ཧ་གོ་སོང་། ལས་ཀ་ཅི་བྱེད་ཀྱི་མེད་ན་སྤྱི་འཐུས་གཉིས་མང་དྲགས་ཤག་ལབ་ཀྱི་ཡོད་རེད། ལས་ཀ་བྱེད་མཁན་ཅིག་ཡིན་ན། སྤྱི་འཐུས་གཉིས་འགྲིག་ཐག་ཆོད་ཡོད་རེད། སྤྱི་འཐུས་གཉིས་དེ་ག་འདྲས་དགོས་ཀྱི་ཡོད་རེད་ལབ་ན། སྤྱི་འཐུས་ལངས་ཚར་བའི་རྗེས་ལ་བྱང་ཨ་མེ་རི་ཀ་ནས་སྤྱི་འཐུས་ལངས་ཀྱི་ཡོད་ལབ་དུས་གང་དེ་སྤྱི་འཐུས་གཉིས་དེ་སྐད་ཆ་བཤད་ན་བཤད་ཐུབ་ས་ཡོད་རྒྱུ། ཀོ་མུ་ནི་ཀེ་ཤན་གེབ་མ་རེད་ད། སྐད་ཆ་བཤད་ན་བཤད་ཡ་ཡོད་རྒྱུ། ཁྱོད་རང་གིས་འདི་བྱེད་ཨ་ངས་འདི་བྱེད་དགོས་ལབ་ནས་ཊིམ་ཝོག་བྱེད་མཁན་ཅིག་དགོས་ཀྱི་ཡོད་རེད། ཨ་ནི་གཞི་ནས་ལས་ཀ་འགྲུབ་ཀྱི་ཡོད་རེད། དེ་སྤྱི་འཐུས་གཉིས་ཀྱི་བར་ལ་བད་ཁོ་རང་ང་རྒྱལ་ཆེན་པོ་འདྲ་བོ་ཅིག་ཁྱེར་ནས་དེ་ཀོ་མུ་ནི་ཀེ་ཤན་གེབ་དེ་ལ་རང་ཆགས་ཚར་ན། མེ་གའི་གྲོས་ཚོགས་ནང་ལོགས་ལ་ཀོ་མུ་ནི་ཀེ་ཤན་གེབ་ཆགས་དང་ཆགས། འགོ་ཚུགས་དེ་མི་མང་། དེ་བྱང་ཨ་མེ་རི་ཀ་ལ་སྤྱི་འཐུས་ལངས་ཀྱི་ལངས་ཀྱི་དེ་ཚོ་གང་ག་སོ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 ་ཁ་རྩང་ཨེ་འདྲས་ལྟ་ལ་དེ་གོན་གོན་འགྲོ་གི་འདུག་བ། དེ་ནང་བཞིན་ཅིག་འགྲོ་གི་འདུག་བ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། སྤྱི་འཐུས་སུ་དང་སུ་ལངས་ཀྱི་ཡོད་ན་ད་ལྟ་ནས་ཁ་བསྒྲིལ་ནས་སྐད་ཆ་བཤད་ཤེས་ཀྱི་མི་འདུག་ཕར་ཚུར་ཁ་གསང་ཐུབ་ཀྱི་མི་འདུག་ལབ་ན་མེ་གའི་གྲོས་ཚོགས་ནང་ལོགས་ལ་ལས་ཀ་གནད་འགག་ཆེན་པོ་དེ་བ་སླེབས་དུས་གང་ལ་ག་འདྲས་བྱས་ནས་ལག་པ་བརྐྱང་ཐུབ་ཀྱི་རེད། ག་འདྲས་བྱས་ནས་མཉམ་ཞུགས་བྱེད་ཐུབ་ཀྱི་རེད། ཀོ་མུ་ནི་ཀེ་ཤན་གེབ་དེ་བ་ན་རང་ཆགས་ཚར་རེད། ཧ་གོ་སོང་ཨ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་བད་ཁོ་ར་པར་ཊི་གཉིས་ཡོད་མདོག་མདོག་ག་རེ་ཟ་ང་ཚོ་གི་གྲོས་ཚོགས་དེ་ཡུ་ནི་ཀེ་མེ་རལ་རེད་ད། ཡུ་ནི་པར་ཊི་རེད། ཧ་གོ་སོང་ཨ། ཡུ་ནི་ཀེ་མེ་རལ་པར་ཊི་རེད། དེ་འདྲས་ཡིན་གྱི་ཡིན་གྱི་ལ་ཧ་ལམ་མ་སོང་ན་བའི་པར་ཊི་ཡིན་པ་ནང་བཞིན་ཨོ་པོ་ཟི་ཤན་པར་ཊི་ཡོད་པ་ནང་བཞིན་བྱས་ནས་ཨ་ནི་བད་ཁོ་ར་ག་འཇུ་མ་འཇུ་བཤད་ཡོང་དུས་ག་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་ད་ལྟ་བོད་སྤྱི་ཡོངས་དང་བོད་མི་མང་ལ་གནས་སྐབས་རིང་ང་ག་རེ་ལ་ཡག་པོ་ཕན་ཐོགས་ས་རེད་ཨ་བསམ་ན་དེ་ལ་དྲི་བ་དྲིས་ལན་གྱིས་དོགས་པ་འདུག་ན་ད་འདོད་དྲི་བ་དྲིས། དྲི་བ་ལ་ལན་རྒྱབ། དེ་འདྲས་བྱས་ནས་འགོ་ཚུགས་ནས་དངོས་གནས་རང་ཡག་པོ་འདུག་ཨ་ལབ་ནས་མང་མོས་ཀྱི་ངང་ནས་ཨ་ནི་འོས་རག་སོང་ན་ཨ་ནི་ང་ཚོ་ཡིན་ད་ཡིན་སུ་གི་ཡིན་ནས་བྱེད་དགོས་ཀྱི་རེད་བ། བྱེད་ཀྱི་མེད་ལབ་པ་ཡིན་ན་དེ་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་བཀག་འགོག་ཡོང་མི་དགོས་ལབ་ནས་ངས་ཁ་སང་སྔོན་མ་ལབ་ཡིན་པ། ཁྱེད་རང་ཚོ་སྤྱི་འཐུས་45ད་རིང་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ཕ་གིའི་ནང་ལོགས་ལ་འོས་བླུག་དུས་སྒང་ལ་ང་ཧ་གོ་གི་མེད། གཉིས་ཀ་ལ་མེད་ལབ་འགྲོ། ཨ་ནི་ཁ་ཤས་སྟོང་པ་རེད་ལབ་འགྲོ། དེ་འདྲའི་འདྲ་བོ་བྱེད་མཁན་སྤྱི་འཐུས་དེ་ཚོ་ངོ་ཚ་རྒྱུ་མེད་མཁན་དེ་ཚོ་རེད་ད། བྲེལ་རྒྱག་རྒྱུ་དེ་ཚོ་རེད། ཧ་གོ་སོང་ཨ། ཡང་མིན་ན་ཡིན་ཡང་མིན་ན་མེད་ལབ་ནས་འོས་བླུག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་མི་མང་གི་སྐུ་ཚབ་ཡིན་ལབ་ནས་ཕ་གིར་འགྲོ་ནས་ལག་པ་སྟོང་པ་ལོག་ཡོང་མཁན་དང་། གྲོས་ཚོགས་ནང་ལོགས་ལ་དོན་སྣང་ཅི་ཡང་མེད་རྒྱུ་གི་རྟགས་སྟོན་གྱི་ཡོད་རེད་བ། སྟོང་པ་ཤོག་གུ་སྟོང་པ་སྤྲད་པ་ཡིན་ན། དེ་ཚོ་ཚང་མ་ག་རེ་ལབ་པ་ཡིན་ན་དངོས་གནས་མི་མང་གི་དཀོར་ལ་སོ་བརྒྱབ་བསྡད་ཡོད་རེད་ལབ་ནས་དཀོར་བཟུང་དཀོར་རང་རེད་ད། དཀོར་བཟུང་བསྡད་ཡོད་དེ་ཚོ། ལས་ཀ་མ་ནུས་མཁན་རྐྱང་རྐྱང་རེད། ཧ་གོ་སོང་ཨ། དེ་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་འཐུས་ཤོར་ཆེན་པོ་དེ་འགྲོ་གི་ཡོད་རེད། ང་ཚོ་རྗེས་ལུས་ཆེན་པོ་ཅིག་དེ་ལ་ཐེབས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། མགོ་ཚོས་དགོས་ཡ་མི་མང་གི་འོ་དེ་རེད་སྐད་ཆ། དེ་ཚོ་ཡག་པོ་བྱས་ནས་མགོ་ཚོས་དགོས་ཀྱི་ཡོད་རེད། དེ་འདྲས་མ་བྱེད་དུས་སྒང་ལ་ཨ་ནི་ང་ཚོ་དངོས་གནས་ཐབས་ལོག་འགྲོ་གི་འདུག་བ། སྤྱི་ཚོགས་ནང་ལོགས་ལ་ཧ་ལས་པའི་གི་བློ་ཕམ་པོ་རེད་བ། བསམ་བློ་བཏང་ཡ་ད་བསམ་བློ་བཏང་ཡ། ད་རིང་དབུས་འོས་བསྡུ་ལྷན་ཁང་གིས་དངོས་གནས་བསམ་བློ་བཏང་རོགས་བྱེད། I'm very serious about whatever I'm saying. ང་ད་ག་སེ་བཤད་ཀྱི་མེད་ད། ངས་ལོ་བཞི་ལྔ་དེ་ངས་ད་ག་སེ་དུས་ཚོད་འཕྲོ་བརླག་བཏང་མེད་ད། ན་ནིང་ལོ་གསར་ལ་ཡ་ངས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཞོགས་ཀས་སྔ་པོ་ཁོ་རང་ཕོན་བཏང་ནས་སྲིད་སྐྱོང་ལ་ I'm very serious about suing them ལབ་ནས་ལབ་ཡིན། ལོ་གསར་ཚེས་པ་དང་པོ་རེད་ས་ཚུགས་གང་ལ་ཧ་གོ་སོང་། ཁྱེད་རང་ཚོ་ཨི་མེ་ཇིན་བྱེད་ཐུབ་ཀྱི་རེད། མི་ལོ་གསར་ཚེས་པ་དང་པོ་ལ་ཕོན་དང་ཞོགས་ཀས་སྔ་པོ་སླེབས་ནས་ང་ལངས་ཚར་ཟིན་ལོ་གསར་ཚེས་པ་དང་པོ་རེད་ལབ་དུས་སྒང་ལ་ག་འདྲ་ཕིལ་སླེབས་འགྲོ། ང་རང་ཡང་ཨོག་ཝར་དཔེ་ཕིལ་བྱས་སོང་། ཧ་གོ་སོང་ཨ། ང་འུ་ཐུག་ནས་བཤད་ཀྱི་ཡོད་རེད། ངས་ག་ཅི་ལབ་རེད་ལབ་ན། ད་ཁྱེད་རང་ཚོ་གི་ཡི་གེ་སྒང་ནས་བྱེད་ཀྱི་ཡིན་པས་བྱེད་ཀྱི་མེད་པས། བྱེད་ཀྱི་མེད་ན། ད་ངས་གཏུག་གི་ཡོད་ད། ངས་ཕྱི་ལོགས་ལ་ཁྲིམས་ལ་གཏུག་གི་ཡོད་ད་ལབ་ནས་ངས་འོ་དེ་ལབ་རེད། ཧ་གོ་སོང་ཨ། མི་ལོ་གསར་ཚེས་པ་དང་པོ་ཞོགས་ཀས་ཉལ་ས་ལངས་ཚར་ཟིན་ལ་ང་ལངས་ཚར་ཟིན་ལོ་གསར་ཚེས་པ་དང་པོ་རེད་ལབ་དུས་སྒང་ལ་ངས་ཁྲིམས་ལ་གཏུག་གི་ཡིན་ད་ལབ་དུས་སྒང་ལ་ཨམ་ཅོག་ག་ཚོད་ཚ་ཡོད་འགྲོ། སེམས་ལ་ག་ཚོད་ཕོག་ཡོད་འགྲོ། བཀྲ་ཤིས་བདེ་ལེགས་བྱས་མི་འདུག་ལམ་སང་ང་ཆུ་གི་ཡིན་ཁྲིམས་ལ་གཏུག་གི་ཡིན་ལབ་ཀྱི་འདུག་ལབ་དུས་སྒང་ལ་ག་ཚོད་ཕོག་ཡོད་འགྲོ། བསམ་བློ་གཏོང་ཡ་རེད་ད། ཧ་གོ་སོང་ཨ། I'm very serious. ཁྱེད་རང་ཚོ་ཡག་པོ་བྱེད་ན་བྱེད་མ་གཏོགས་ངས་ཁྱོད་རང་ཚོ་ལ་ངས་ཁྲིམས་གཏུག་ཡ་ཡིན། ཧ་གོ་སོང་ཨ། ངས་ད་ག་ཤེས་ཀྱི་མེད་ད། མི་སྤུ་གུ་ད་ག་དུས་ཚོད་འཕྲོ་བརླག་བཏང་གི་འདུག་ཁྱེད་རང་ཚོ་གིས། ཅིག་སྤྱི་པའི་ལ་ཅིག་ཕན་ཐོགས་ན་ཡག་པོ་ཅིག་བྱུང་ན་བསམ་ནས་ང་ཚོ་གིས་དེ་དུས་ཚོད་བཏང་ནས་ང་ཚོ་མི་མང་ལ་གོ་བ་སྤེལ་གོ་བ་བླུག་སོ་སོ་དཔེ་ཆ་འགྲོ་སོང་བཏང་ནས་ཡར་རྒྱུག་གི་འདུག་དང་མར་རྒྱུག་གི་འདུག་ཁྲིམས་ལ་ཕར་གཏུག་གི་འདུག་དང་ཚུར་གཏུག་གི་འདུག་བྱེད་ཀྱི་ཡོད་རེད། ཁྱོད་རང་ཚོ་གཏུག་མ་ཐུབ་ཡ་ག་རེ་ཡོད་རེད། ཡག་པོ་བྱེད་ན་བྱས་མ་གཏོགས་དངོས་གནས་ལ་ཡོད་ད། ཡག་པོ་བྱེད་ན་བྱས་མ་གཏོགས་གཏུག་དགོས་ཡ། གཏུག་གི་ཡིན་ད། ཧ་གོ་སོང་ཨ། ད་རིང་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཀུན་དགའ་འཕྲིན་ལས་དང་། མགོན་པོ་དོན་གྲུབ་དང་དེ་ག་རེ་ཟ། སྐལ་རྡོར་ཨོ་དཀར་ཚང་དང་དེ་ཚོ་གང་ག་རྩ་བ་ཉིད་ཏག་ཏག་བསྡད་ཀྱི་མེད་ད། དེ་མ་ཟད་པ་སུ་སུ་ལངས་ཀྱི་ཡོད་ན་ང་ལ་དགག་པ་ཅི་ཡང་མེད། ཁྱེད་རང་ཚོ་སྐད་ཆ་བཤད་སྟངས་ཤེས་ན་རེད་མ་ཤེས་ན་རེད། འདི་སོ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 ་གང་ན་རེད། གང་ལྟར་མ་ལྟར་ཨི་ལེག་ཤན་ཕེར་འགྲོ་དགོས་ཀྱི་ཡོད་ལབ་དེ་ངས་འོ་དེ་ལབ་ཡོད་རེད་ད། དེ་ཚོ་བཞག་ནས། དེ་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་བསླངས་བསྡད་མཁན་ཅིག་ཡིན་པ་ཡིན་ན་སུ་སུ་ཡིན་ནའི་ལངས་ཆོག་གི་མེད། ཨ་ནི་འོ་ཨ་ནུ་ཐང་། ཨ་ནུ་ཐང་བྱས་ཨོ་སི་ཀྲེ་ལི་ཡ་ནས་ཨ་ད་དེ་ཞྭ་མོ་གོན་མཁན་ལྷོ་ཁ་ལ་ཡོད་ཅིག་འདུག་ལྷོ་ཁ་སོ་ཏོ་ཡིན་ནའི་ཅིག་ལབ་ཀྱི་འདུག་ཨ། དེ་ཉ་ལི་སྒྲོལ་དཀར་གྱི་ཨ་མ་གི་བོའི་ཕྲེན་ཌི། འོ་འདི་འདྲ་བོ་དེ་ཚོ་ཡིན་པ་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མེད་ད། དེ་ཚོ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མེད། དེ་ཚོ་དྲན་ཏེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་ལོ་འདི་ག་ཙམ་མང་པོ། ལོ་འདི་ག་ཙམ་མང་པོ་ནང་ལོགས་ལ་ཁོ་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་རྐྱང་རྐྱང་བཤད་རེད་ད། དཔང་རྟགས་དང་མཉམ་དུ་ཡོད། ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ཀྱི་བྱེད་ཀྱི་ལ་ད་དུང་ཡིན་ནའི་གོ་བ་ལོག་པ་རྐྱང་རྐྱང་སྤེལ་འདས་དེ་ཚོ་དྲན་གི། ཧ་གོ་སོང་ཨ། ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མེད། ཕ་གི་རྡ་རམ་ས་ལ་ལ་བཀྲ་ཤིས་ནག་ཏོ་ལབ་མཁན་དེ་ཁོ་ལ་འོས་བླུག་ཡ་གི་ཆོག་ཤེས་མེད་ད། ཁོ་གི་འོས་དེ་ཕར་འཐེན་དགོས་ཀྱི་ཡོད་ད། ངས་ཞུ་བ་རྒྱག་གི་ཡོད་དེ་ནས་མ། འོ་དེ་མ་གཏོགས་མི་སྤུ་གུ་གཅིག་ལ་འགྲོ་ས་རེད། ཧོ་ཕུ་ལོར་བསོད་ནམས་ལ་འགྲོ་ས་རེད། དེ་ནས་མ་ག་རེ་དེ། བཀྲ་ཤིས་སྟོབས་རྒྱལ་ལ་འགྲོ་ས་རེད་ལབ་ནས། འགྲོ་མ་རེད་ད། ཚང་མར་གཅིག་པ་གཅིག་པ་བྱེད་དགོས་རེད། འདྲ་མཉམ་བྱེད་དགོས་རེད་ད། རྐང་བཙུན་སྤྱི་འཐུས་ལ་འོས་མི་ལངས་མཁན་དང་སྲིད་སྐྱོང་ལ་འོས་མི་ལངས་མཁན་དང་འདྲ་མཉམ་གཅིག་སྒྲིལ་ལབ་ཅིག་རེད། ག་བ་གི་འདྲ་མཉམ་ག་བ་གི་གཅིག་སྒྲིལ། མི་འདུག་ཨ། དེ་འདྲ་བྱེད་ཀྱི་ཡོད་ཡིན་ཙང་བསྡད་ཀྱི་ཡོད་མ་རེད། ད་རིང་མི་མང་ཁྱེད་རང་ཚོ་ར་མགོ་སྐོར་ཐེབས་ནས་ད་ཅིག་པི་སོ་གཉིས་པི་སོ་ཏག་ཏག་རེད། འདི་ག་ས་བཀྲ་ཤིས་སྟོབས་རྒྱལ་པི་སོ་མ་གཞི་ནས་ཁོ་ཁ་ཏག་པ་རེ་ཞིག་ཅིག་ལབ་བསྡད་ཀྱི་འདུག་ལབ་ནས་ཁོ་ཁ་ག་ཚོད་ལབ་ན་ལབ་མ་ལབ་ན་མ་ལབ། ཁོ་འོས་མི་ལ་ལངས་ན་ཡང་ད་རིང་ཁོ་ལ་མ་པི་ན་ཡང་། ཐོབ་ཀྱི་རེད་ཐོབ་ཀྱི་མ་རེད་དེ་སུ་གས་ལབ་ཤེས་ཀྱི་མ་རེད། ཐོབ་ཀྱི་ད་མ་རེད་མ་རེད། ཡིན་ན་ཡང་ག་ཚ་མ་ད་ཁོ་ལངས་པ་ཙམ་གྱིས་ང་ཚོ་ལ་ད་དུང་ཡིན་ནའི་མཐོང་རེད་ད། ང་རང་ཚོ་གི་སྲིད་སྐྱོང་གི་ཞབས་བཀྱག་ལ་མཐོང་རེད་ད། ཨ་ཙེ་མི་ལངས་མཁན་བཞི་ལྔ་ཙམ་འདུག་ལབ་དེ་མཐོང་རེད། ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་རྟག་པར་རེ་ཞིག་སྤྱི་ཚོགས་དཀྲུག་མཁན་ཅིག་འདུག་ལབ་པ་ཡིན་ན། དེ་དང་པོ་ནས་ཌིས་ཀོ་ལི་ཕའི་བྱེད་དགོས་ཀྱི་རེད། དེ་དང་པོ་ནས་ལངས་དགོས་ར་ག་རེ་བྱས་ནས་བྱུང་ཡིན་ལབ་ཀྱི། དེ་ལས་ཀ་དེ་འོས་བསྡུ་ལས་ཁང་གི་ཆགས་ཀྱི་ཡོད་རེད་བ། དེ་དབུས་འོས་བསྡུ་ལས་ཁང་གིས་དང་པོ་ནས་བདག་པོ་རྒྱག་དགོས་ཀྱི་ཡོད་རེད། དེ་ཚོ་སྐད་ཆ་དེ་ཚོ། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ག་རེ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ང་ལ་ཁ་གསང་ཤོག་ཨ། དེ་ལ་དཔག་པའི་ང་བྱེད་ཀྱི་ཡིན་ལབ་ངས་སྔོན་མ་ནས་ལབ་བསྡད་ཡིན་པ། ད་གལ་སྲིད་ཁྱེད་རང་ཚོ་གིས་ཡ་མ་བྱས་པ་ཡིན་ན་དེ་ཁྱེད་རང་ཚོ་གིས་ཡང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་དཀའ་ངལ་དེ་ཁྱེད་རང་ཚོ་གིས་ཨ་ནི་འབོ་མ་ལེན་རོགས། དེ་དབུས་འོས་བསྡུ་ལས་ཁང་གིས་འབོ་མ་ལེན་གྱི་ཡོད་རེད་ད། ངས་དབུས་འོས་བསྡུ་ལས་ཁང་ལ་ད་ལྟ་ནས་ད་ག་རང་འབོད་སྐུལ་ཞུ་གི་ཡོད། ཁྱེད་རང་ཚོ་འདི་གང་ག་ལ་གནས་སྟངས་འདི་ཚོ་ལ་ཡག་པོ་ཅིག་ལྟ་རོགས་བྱེད་མ་གཏོགས། ང་སྲོག་བཅད་འགྲོ་ཡིན་ད་ད་རིང་this time ཧ་གོ་སོང་ཨ། ན་ངས་རྡ་རམ་ས་ལ་ལ་ཡོང་ནས་སྤྱི་འཐུས་ཀྱི་གདོང་པ་ཐུག་ཤ་རྒྱག་སོང་ལབ་ནས་ཁོ་རང་ཚོ་གིས་ག་ཚོད་བིག་ཌིལ་བཟོས་སོང་། དེ་ཐུག་ཤ་རྒྱག་ཡ་དེ་སྐད་ཀུ་ཅིག་མ་རེད། ཧ་གོ་སོང་ཨ། ང་དེ་སྲོག་འགྲོ་འགྲོ་བྱས་པ་རེད། ངའི་ནང་མི་གི་སྲོག་འགྲོ་འགྲོ་བྱས་པ་རེད། ཧ་གོ་སོང་ཨ། དཀའ་ལས་ཁག་པོ་འདི་ག་ནང་བཞིན་བཟོས་ཡོད་རེད། ལོ་4 5་ཨ་རི་གི་ལུང་པ་འདྲ་བོ་ལ་དེ་ནང་ལ་དམ་བཏགས་དམ་ལ་བཏགས་ནས་དེ་ཀམ་པུ་ཊར་གྱི་མདུན་ལ་བཞག་ནས་རྟག་པར་རེ་ཞིག་བཤད་བསྡད་ཅིག་བཟོས་བཞག་དུས་སྒང་ལ་ཁྱོད་རང་ཚོ་དངོས་གནས་ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྤུ་གུ་འདི་ཚོ་བཙིར་གནོན་ཤུགས་སྤྲད། དེ་འདྲས་བཙིར་ནས་ཆུ་ག་རེ་མར་བཏོན་དགོས་འདུག་དང་སྣུམ་བཙིར་དགོས་འདུག་ལབ་ནས་བཙིར་བཙིར་བཙིར་ནས་ཨ་ནི་བོད་ལ་རྐྱང་རྐྱང་བོད་དེ་མཐོང་ཡ་ནི་མེད། ལག་པ་བརྙབ་ཡ་ནི་མེད། བོད་ལ་བོད་ལ་ལབ་ནས་ང་རང་ཚོ་དེ་ལ་སྣུམ་བཙིར་ཡ་བཙིར་དུས་སྒང་ལ་དེ་སི་ཀེམ་ཆེན་པོ་ཅིག་རེད་ད། སི་ཀེམ་ཆེན་པོ་ཅིག་རེད་ལབ་ནས་ངས་འོ་དེ་ལབ་ཡ་ཡིན། ཧ་གོ་སོང་ཨ། བསམ་བློ་ཡག་པོ་བཏང་དགོས་ཡ་རེད། དེ་ཚོ་གང་ག་དེ་ཚོ་གང་ག་ཡག་ད་མ་རེད་ད། ངས་ད་དང་པོ་ད་རིང་གི་སྐད་ཆ་བཤད་ཀྱི་མེད། ངས་ཁ་སང་སྔོན་མ་ནས་ལབ་ཚར་ཡིན། ང་ལོ་2 3་ནས་བྱས་ནས་ང་སྐད་འབོད་རྒྱབ་དང་རྒྱབ་བཞིན་པ་ཡིན། བོད་ནང་ལོགས་ལ་ཡོད་པའི་གི་དཀའ་ངལ་སྡུག་བསྔལ་གང་ག་སྒང་ལ་ངས་སྐད་རྒྱབ་པ་ཡིན། ད་ག་གཅིག་པུ་ཚིག་གི་མ་རེད། 2008་ལ་ང་སྐད་འབོད་རྒྱབ་ནས་བཙོན་ཁང་ནང་ལ་བསྡད་པ་རེད། བཙོན་ཁང་ནང་ལ་བསྡད་ནས་མར་ཐོན་ཡོང་དུས་སྒང་ལ་བདག་པོ་རྒྱག་མཁན་ཡོད་མ་རེད། དང་པོ་ད་རིང་སྡེ་བ་ལ་གནམ་གྱི་སླེབས་སོང་། བོད་ནས་བོད་ལ་དཀའ་ལས་མྱངས་རེད། རྒྱ་མི་གི་བཙོན་ཁང་ནང་ལ་འཛུལ་རེད་ལབ་དུས་སྒང་ལ་ཁྱོད་ཚོ་རྒྱ་གྲགས་བོད་གྲགས་བྱས་ནས་ག་བ་ག་ས་ལ་ཁྲོམ་བཀྲམ་ག་འགྲོ་གི་ཡོད་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་བོད་མིག་གིས་མཐོང་མ་མྱོང་། ལྷགས་པ་སྒམ་མ་མྱོང་། ཆུ་བཏུང་མ་མྱོང་། ཧ་གོ་སོང་ཨ། དེ་འདྲས་ཀྱི་བོད་ཀྱི་དོན་དག་ལ་ཤ་ཞེན་རེད། ང་རང་ཚོ་གི་ཕ་རྒྱུད་མ་རྒྱུད་རིགས་རྒྱུད་མྱངས་རེད་ལབ་ནས་བོད་ནང་ལོགས་ལ་ང་རང་ཚོ་གི་ཕ་ཡུལ་གཅིག་པ་དང་སྤུན་ཀྱག་གཅིག་པ་དང་ཤ་ཁྲག་གཅིག་པ་གང་ག་ཡོད་རེད། དེ་ཚོ་ད་ལྟ་ཡིན་ནའི་དཀའ་ལས་མྱངས་ཀྱི་ཡོད་རེད་ལབ་ནས་ང་ཚོ་དེ་བཙོན་ཁང་ནང་ལོགས་ལ་འགྲོ་སྐད་རྒྱབ་དེ་ག་དཀའ་ལས་མྱངས། ང་ཚོ་སྤྱི་ཚོགས་ནང་ལ་བདག་པོ་སྤྲད་མཁན་མེད། མི་ཚེ་འཕྲོ་བརླག་འགྲོ་བྱེད་དུས་སྒང་ལ་དེ་བཤད་བཞག་དུས་སྒང་ལ་ཁྱོད་རང་ཚོ་གིས་ང་ཚོ་ང་ལ་སྨད་འཚོང་མ་ལབ་ཀྱི་ཡོད་རེད། སྨྱོན་པ་ལབ་ཀྱི་ཡོད་རེད། བོད་ནང་ལོགས་ནས་གནམ་གྱི་སླེབས་ཤག་རྒྱ་མིའི་འོག་ལ་མྱངས་རེད་ལབ་དུས་སྒང་ལ་རེད། ང་ཧ་གོ་གི་ཡོད། ང་ཡང་མྱངས་སོང་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་མ་གཏོགས་མྱངས་ཡོད་མ་རེད་པས། ང་ཚོ་བཙན་བྱོལ་ནང་ལ་ཡོད་པའི་སྤུ་གུ་ལེགས་སུ་བྱས་པ་གང་ག་བཙོན་ཁང་ནང་ལ་འགྲོ་ཡོད་རེད། ཧ་གོ་སོང་ཨ། དེ་སྐད་འབོད་རྒྱབ་ད་སྐད་འབོད་རྒྱབ་ས་ལ་སྐད་འབོད་རྒྱབ་སྟངས་རེ་རེ་ལ་རེ་རེ་གཉིས་གཉིས་ལ་འགོ་ཁྲིད་དེ་ཚོ་ག་ཚོད་ག་ཚོད་སླེབས་ཡོད་རེད་བཙོན་ཁང་ནང་ལ། བཙོན་ཁང་ནང་སླེབས་མཁན་གང་ག་མི་གེ་མི་མང་གི་སྤུ་གུ་ཤ་སྟག་རྐྱང་རྐྱང་རེད། ཧ་གོ་སོང་ཨ། འདི་འགོ་ཁྲིད་དེ་ཚོ་ག་དུས་སླེབས་ཡོད། ག་པར་སླེབས་ཡོད། འདི་དཀོན་མཆོག་ཡར་འཕེལ་གྱི་གཟི་བརྗིད་ངོ་རྒོལ་བྱེད་ཡ་དེ་ཡང་ང་ཚོ་གི་རྗེས་ལ་རེད་བ། མ་གཏོགས་འདི་ཡི་སྔོན་ལ་མ་རེད་ད། ཨོ་དེ་འདྲས་བྱས་ན། སྤྱི་འཐུས་ཀྱི་འོས་མི་ལ་ཅན་སི་འདུག་ཨ་བསམ་ནས་ཁོ་གཟི་བརྗིད་ངོ་རྒོལ་བསྡད་པ་རེད་བ། བཤད་མ་དགོས་ན་ཡག་པོ་ཡོད་རེད་ད། ཧ་གོ་སོང་ཨ། དེ་བཙོན་ཁང་ནང་འགྲོ་མཁན་དང་། སྐད་འབོད་རྒྱག་ག་འགྲོ་མཁན་དང་ཉེས་རྡུང་ཟ་མཁན་དང་མི་ཚེ་འཕྲོ་བརླག་འགྲོ་མཁན་དང་གང་ག་ང་རང་ཚོ་གི་སྤུ་གུ་སྐྱོ་མ་རྐྱང་རྐྱང་རེད་མ་གཏོགས་དེ་ཚོགས་གཙོ་དང་ག་རེ། གཞུང་འབྲེལ་མེད་པའི་གི་ཚོགས་པ་གི་ཚོགས་གཙོ་དང་ཚོགས་མི་དང་འདི་ཚོ་མ་རེད་ད། དེ་འོག་ལ་ཤོག་ལབ་ཀྱི་འདུག་ལབ་དུས་སྒང་ལ་ཡིན་ཤག་ཤག་ལ་འགྲོ་མཁན་དེ་ཚོ་ཁོ་ཚོ་སླེབས་ཡོད་རེད་བཙོན་ཁང་ནང་ལ། ཧ་གོ་གི་ཡོད་ན། རྩ་བ་ཉིད་ནས་ཡག་པོ་བསྡད་ཀྱི་མེད། དྲང་པོ་ཅི་ཡང་མི་འདུག་གཅིག་པ་ཅི་ཡང་མི་འདུག་འདྲ་མཉམ་ཅི་ཡང་མི་འདུག་ད། སྤྱི་ཚོགས་འདི་ནང་ལོགས་ལ་ཡག་པོ་བྱེད་ན་བྱེད། ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་དངོས་གནས་2026་དེ་ཧ་ལས་པའི་གི་གལ་ཆེན་པོ་ཡིན་ལབ་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ཡག་པོ་བྱེད་ན་བྱེད་མ་གཏོགས་རྒྱལ་བ་རིན་པོ་ཆེ་ལགས་ལ་ཡི་གེ་ང་བྲིས་ཀྱི་ཡིན་ད། ཧ་གོ་སོང་ཨ། བཙན་བྱོལ་འདི་ནང་ལ་སྐྱེས་ནས་སོང་བ་ལོ་འདི་ག་ཕྱིན་སོང་། དཀའ་ལས་འདི་འདྲའི་འདྲ་པོ་ཅིག་རྒྱག་ཡིན། ད་དཀའ་ལས་བརྒྱབ་ནས་ཁོ་རང་ཚོ་ལ་མ་བཤད་ན་བཤད་མ་སོང་ལབ་ཀྱི་རེད་བ། སྐད་གྲགས་བོད་གྲགས་བརྒྱབ་ནས་ངས་བཤད་པ་ཡིན། ད་དུང་ཡིན་ནའི་ཁོ་ཚོ་གི་ཡ་ཅིག་བྱེད་ཀྱི་མི་འདུག་ད་དུང་མཐོང་ཆུང་བཏང་གི་འདུག་ད་དུང་རྫི་རྫི་བསྐུར་གི་འདུག་ལབ་ནས་ཡི་གེ་བྲིས་ཀྱི་ཡིན་ད། དེ་ག་གཅིག་པོ་ཚད་ཀྱི་མ་རེད་དེ། མཉམ་འབྲེལ་རྒྱལ་ཚོགས་ལ་ཡང་ངས་བྲིས་ཀྱི་ཡིན། ཧ་གོ་སོང་ཨ། དེ་ནས་ཁྱོད་རང་ཚོ་ལྟ་ཤོག་ཧ་གོ་སོང་ཨ། བསམ་བློ་ཡག་པོ་བཏང་ཨ། ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ལ་འདྲ་མཉམ་མ་ཆགས་དུས་སྒང་ལ་གནས་སྐབས་རིང་ང་ཁྱོད་རང་ཚོ་ཐར་གྱི་རེད། ཡིན་ནའི་ཕུགས་རྒྱང་རིང་པོ་ལ་འདི་ན་ཚ་འདི་རང་འཇགས་ལངས་ཡོང་གི་རེད། མཐོང་མ་སོང་ཨེ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་ལོ་50་དང་60་65་ཟིན་རྒྱུ་འདི་ཚོ་གང་ག་ན་ཚ་རྙིང་པ་གང་ག་ཡར་བཏོན་ནས་སྐད་ཆ་བཤད་ཡོང་གི་འདུག་ཨ། ག་རེ་བྱས་ནས། འདི་མ་ནེམ་ནེམ་གཉིས་ཀྱི་ནེམ་ནེམ་གཉིས་ཀྱི་རེད་ད། ནེམ་རྒྱུ་ཡོད་མ་རེད། ག་རེ་ཡིན་པ་དེ་ཡིན་པ་རེད། བཞག་དགོས་ཀྱི་ཡོད་རེད། ད་རིང་ངེད་ཀྱི་འབོད་སྐུལ་ག་རེ་ཞུ་གི་ཡོད་ལབ་ན་བཀྲ་ཤིས་སྟོབས་རྒྱལ་དང་མཉམ་དུ། སྤྱི་ཚོགས་ནང་ལོགས་ལ། མ་ཉེས་ཁ་གཡོག་བྱས་ནས་འགྲོ་བསྡད་མཁན་དང་སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་དང་དགག་བྱ་རྒྱག་མཁན་དེ་ཚོ་གང་ག་མེད་པ་བཟོ་རོགས་བྱེད། Fair election ཆགས་བཅུག་རོགས་བྱེད་ལབ་ནས་ངས་འདི་ཞུ་བ་རྒྱག་གི་ཡོད་རེད། ག་ཚོད་དཀའ་ལས་ཁག་པོ་འདུག་གོ་ཡ་ལ། Fair election ཆགས་དགོས་ཀྱི་ཡོད་རེད། མ་གཏོགས་འགྲིག་གི་ཡོད་མ་རེད། དེ་fair election དེ་ག་དུས་ཆགས་ཀྱི་རེད་ལབ་པ་ཡིན་ན། དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་བརྡབ་གསིག་དཀྲུགས་ནས་ཡོང་བསྡད་མཁན་དེ་ཚོ་མར་ཟུར་ལ་བཞག་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་fair election ཆགས་ཀྱི་རེད། དེ་ལོ་5་དེ་ཡག་པོ་འགྲོ་བཅུག་དེ་གི་རྗེས་ལ་ཨ་ནི་ག་རེ་ཡོང་གི་འདུག་ངས་ཡང་ང་ཚོ་ལྟ་ཆོག་གི་རེད་ལབ་ནས་མ་གཏོགས་གཞན་དེ་འདྲས་རྐྱང་རྐྱང་དེ་འདྲས་རྐྱང་རྐྱང་བྱས་པ་ཡིན་ན་གནས་སྐབས་ལ་ཕན་ཐོགས་ནས་ཨ་ནི། ཡང་ལོ་2་ཀྱི་རྗེས་ལ་ཡང་རྙོག་དྲ་དེ་ཟིང་ཆ་རང་འཇགས་རེད། ཡང་ཟིང་ཆ་རང་འཇགས་རེད། དེ་འདྲས་བྱས་པ་ཡིན་ན་ཐང་ཆད་རོགས་རེད། ཨ་ནི་གཅིག་བྱས་ན། གཅིག་བྱས་ན། འདི་གི་རྗེས་ལ་ད་རིང་ཁྱོད་རང་ཚོ་གི་མི་ཨུ་ཚུགས་བརྒྱབ་ནས་བླངས་ཐུབ་པ་ཡིན་པ་ཡིན་ན་ཡང་འདི་གི་རྗེས་ལ་སྤྱི་ཚོགས་བདག་པོ་རྒྱག་མཁན་རག་གི་མ་རེད། ད་ལྟ་ང་ཚོ་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ཚོགས་པ་བདག་པོ་རྒྱག་མཁན་མ་རག་རྒྱུ་འདྲ་བོ་ཨེ་འདྲས་རང་ཆགས་ཀྱི་རེད། ཨ་ནི་ག་ལེ་ག་ལེ་དེ་ལ་མེད། ཨ་ནི་བོད་མི་སྒྲིག་འཛུགས་དེ་གསེར་འདྲ་བོ་དེ་ལ་ཨ་ནི་རྡོ་བཟོས་ནས་བཞག་ཡ་བྱས་པ། འོ་དེ་ལས་ཀ་ཁོ་ཚོ་བྱེད་ཀྱི་རེད། སྟོང་པ་བཟོས་ནས་འགྲིག་གི་རེད། ཡང་བསྐྱར་སྟོང་པ་བཟོས་ནས་འགྲིག་གི་རེད། བསམ་བློ་བཏང་ཡ་སྐད་ཆ་རེད་ད། ད་ཡང་མིན་ན་སྲིད་སྐྱོང་སྤེན་པ་ཚེ་རིང་གིས་སྐྱག་རྫུན་བཤད་ཀྱི་ཡོད་རེད། ཡང་མིན་ན་སྐལ་རྡོར་ཨོ་དཀར་ཚང་གིས་དཀྲུག་ཤིང་སྤེལ་གྱི་ཡོད་རེད། དེ་གཉིས་གཉིས་གཅིག་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུངས་སོང་ཨ། དེ་སྐལ་རྡོར་ཨོ་དཀར་ཚང་གིས་ལབ་ཀྱི་འདུག་ཨ། སྐལ་རྡོར་ཨོ་དཀར་ཚང་གིས་ཀམ་པུ་ཊར་སྟོང་པ་སྤྲད་ནས་འགྲོ་སོང་ལབ་ཀྱི་འདུག་ཨ། སྲིད་སྐྱོང་སྤེན་པ་ཚེ་རིང་གིས་ལབ་ཀྱི་འདུག་ཨ། ད་ག་རེ་རེད། ངོ་མ་ག་རེ་རེད། གལ་སྲིད་ཀམ་པུ་ཊར་སྟོང་པ་སྤྲད་ནས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ཀམ་པུ་ཊར་ཡན་ཆད་སྟོང་པ་བཏོན་ནས་སྤྲད་ཀྱི་འདུག་ལབ་དུས་སྒང་ལ་ང་ཚོ་གོ་བ་གོ་ཤེས་དགོས་རེད་བ། དེ་འདྲའི་མི་ལ་ང་ཚོ་ཡང་བསྐྱར་སྲིད་སྐྱོང་རེད་ལབ་ནས་ཨ་ནི་ཐོབ་ཐང་འདྲ་མཉམ་རེད། སུ་ལངས་ན་འགྲིག་གི་རེད་ལབ་ནས་སྤྲད་ན་འགྲིག་གི་རེད་པས། དེ་འདྲས་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ནོར་འཁྲུལ་དེ་ནོར་འཁྲུལ་རེད་ལབ་ནས་དེ་འདྲས་ཅིག་ཡོད་ཚར་བ་རྗེས་ལ་ནག་ཐིག་དེ་འདྲས་འདྲ་བོ་ཅིག་ཐེབས་ཚར་བའི་རྗེས་ལ་ལངས་ཆོག་གི་ཡོད་མ་རེད། ལངས་ཁོ་ར་ཆོག་གི་ཡོད་མ་རེད། འདི་ངས་དང་པོ་ད་རིང་གཅིག་པོ་བཤད་པ་མེད། ང་ས་ཁ་སང་སྔོན་མ་ནས་ཟླ་བ་གཅིག་གི་སྔོན་ནས་བྱས་ནས་ངས་འོས་བསྡུ་ལྷན་ཁང་ལ་ལབ་ནས་ངས་ཐེངས་མང་པོ་ངས་སྐད་རྒྱབ་ཚར་ཡིན། ཁྱེད་རང་ཚོ་ཕ་གིར་ལ་བེད་ཁོ་ར་པི་རེ་སི་ཀོན་ཕ་རེན་སི་བྱེད་ཡིན་ལབ་ནས་ཁྱེད་རང་ཚོ་གི་བཤད་རྒྱུ་དེ་བཤད་རྒྱུ་བྱས་ང་ཚོ་གི་བཤད་རྒྱུ་དེ་བཤད་རྒྱུ་མ་རེད་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད་ད། ཕན་ཚུན་གཉིས་རེད་ད། ལག་པ་གཉིས་ཀྱིས་རྡོག་པ་རྒྱག་གི་རེད་མ་གཏོགས་ལག་པ་གཅིག་གིས་རྡོག་པ་རྒྱབ་ཐུབ་ཀྱི་མ་རེད། ཧ་གོ་གི་ཡོད་ན། ང་ཚོ་ག་རེ་མི་ཚེ་གང་བོད་མིའི་སྒྲིག་འཛུགས་རེད། ང་རང་ཚོ་གི་སྤྱི་པའི་གི་རེད་ལབ་ནས་ང་ཚོ་མཉམ་ཞུགས་བྱེད་ཡ་དང་འཛུལ་ཞུགས་བྱེད་ཡ་དང་གང་ག་ཁྱེད་རང་ཚོ་ག་རེ་བྱེད་ཀྱི་རེད་ལབ་ནི་མ་རེད་ད། ང་རང་ཚོ་ཚང་མ་མཉམ་དུ་བསྡོམས་ནས་གཅིག་བྱས་ན་བྱེད་ཐུབ་ཀྱི་རེད་ཨ་བསམ་ནས་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་གཅིག་པུ་ཡིན་བསམ་གྱི་འདུག་ན། ང་ཚོ་དགོས་ཡ་མི་འདུག་ཨ་ལབ་ཀྱི་ཡོད་ཨ། དེ་གང་ལ་ང་ཚོ་ཁ་མཆུ་རྒྱག་གི་རེད། ཧ་གོ་སོང་ཨ། སྐད་ཆ་ད་ག་རང་ཡིན། ཐུགས་རྗེ་གནང་།